ཐོག་མ་འདི་ལ་ངེད་ཀྱི་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་ཚབ་ཞུས་བྱས། དེ་རིང་ང་ཚོའི་འགྲེམས་སྟོན་གྱི་ད་རེས་བོད་དོན་གོ་རྟོགས་གཏམ་གླེང་གི་ལས་རིམ་ལ་ཡ་ཨ་ནི་འདུག་སེ་བྱས་ནས་ཕེབས་པ་ཚང་མ་ལ་ངེད་ཀྱི་འཚམས་འདྲི་སྙིང་ཁུང་བདེ་ལེགས་ལན་ཞུ་ཡ་ཡིན། དེ་རིང་ང་ཚོའི་གི་བོད་དོན་གོ་རྟོགས་ཀྱི་གཏམ་གླེང་གི་ལས་རིམ་ནང་ལོགས་ལ་འདི་འདྲ་ཞིག་ང་ཚོའི་གཏམ་བཤད་པ་ལྷ་མོ་སྐྱབས་ལགས་འདི་འདྲ་ཞིག་ང་ཚོས་མགྲོན་འབོད་ཞུས་ཡོད། ཨ་ནི་ངེད་ཀྱི་དང་པོ་ངེད་ལ་ལྷ་མོ་སྐྱབས་ལགས་ཀྱི་མ་གཏམ་བཤད་འདི་དངོས་གཞི་འདི་མ་དབུ་འཛུགས་མ་ཞུས་སྔོན་ལ་ངེད་ཀྱི་ལྷ་མོ་སྐྱབས་ཀྱི་སྐོར་ལ་ངོ་སྤྲོད་བིག་ཅིག་མ་ཞུས་ན་རྣམ་པ་ཚོ་གི་མཁྱེན་རྟོགས་རང་ཆེད་དུ་མ་ཅིག་ཞུས་ན་བསམ་སོང་། ལྷ་མོ་སྐྱབས་ལགས་ཅིག་2007་ལོ་ལ་ཅིག་རྒྱ་གར་དུ་སླེབས་ནས་ཨ་ནི་བོད་ཁྱིམ་ད་ལྟ་སུ་ཇཱ་སློབ་གྲྭ་ལ་ཡ་ཨ་ནི་འདི་འདྲ་བྱས་ནས་སློབ་གྲྭ་འགྲིམས་ཤག་ཨ་ནི་འདི་ནས་ཕྱི་ལོ་2012་ལོ་ལ་ཨ་ནི་ཝཱ་ཎ་བོད་ཀྱི་གཙུག་ལག་ཁང་སློབ་གཉེར་ཁང་ལ་ཡ་སློབ་གཉེར་བྱས་ནས་ཨ་ནི་ཉེ་བའི་གཙུག་ལག་རབ་འབྱམས་དང་གཙུག་ལག་རབ་འབྱམས་ཐོན་ཤག་ཨ་ནི་ད་ལྟ་སླར་ཡང་ཁོང་གིས་ཡང་ཝཱ་ར་ཎ་སི་ད་ལྟ་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་བོད་ཀྱི་གདོད་མའི་ལོ་རྒྱུས་དང་འབྲེལ་བའི་ཐོག་ལ་ཡང་ཨ་ནི་འབུམ་རམས་པའི་ཞིབ་འཇུག་བྱེད་དང་བྱེད་མུས་རེད་ཤག་ཨ་ནི་ཁོང་གིས་ད་ཅིག་སྔ་ཕྱི་བར་གསུམ་ལ་ཡང་ཅིག་དེ་འདྲས་བཞིན་དཔེ་དེབ་དང་དེ་འདྲས་ཅིག་མང་པོ་ཞེ་པོ་ཅིག་དེ་འདྲས་བཞིན་མང་བརྩམས་གནང་ཤག་ད་ལྟ་ལྷ་མོ་སྐྱབས་ཁོ་རང་གིས་ཨ་ནི་ཅིག་ཨ་ནི་དཔྱད་རྩོམ་ཅིག་མང་པོ་ཞེ་པོ་ཅིག་དེ་འདྲས་བཞིན་མང་སྤེལ་གནང་ཤག་ཨ་ནི་དེ་བཞིན་ཨ་ནི་ཕྱི་ལོ་2021་ལོ་ལ་ལོ་རྒྱུས་རིག་པ་ཞེས་པའི་ཅིག་དབྱིན་ཡིག་ཐོག་ནས་ཨ་ནི་བོད་ཡིག་ཏུ་ཨ་ནི་བསྒྱུར་ཡ་འདི་འདྲས་བྱས་ནས་ཡང་ཁོ་རང་ཅིག་བསྒྱུར་ཡ་ཅིག་གནང་ཤག་འདི་འདྲས་བྱས་ནས་ངེད་ཀྱིས་ད་ཅིག་ལྷ་མོ་སྐྱབས་སྐོར་ལ་ངོ་སྤྲོད་བིག་ཅིག་འདི་འདྲས་ཞུས་ན་འདི་འདྲས་རོ་ཅིག་ཆགས་བསྡད་ཡོད། ལྷ་མོ་སྐྱབས་ལགས་ཀྱིས་འདི་འདྲས་བྱས་ནས་མ་ད་དེ་རིང་བརྗོད་གཞི་བོད་མཐོ་སྒང་གི་ཆུ་བོ་ལ་ནི་ཁོ་རང་གིས་དེའི་སྐོར་ལ་དེབ་ཅིག་བཏོན་གནང་ཡོད་རེད། ཨ་ནི་ཅིག་དང་དེ་གི་ཞིབ་འཇུག་ཞེ་པོ་མཐིལ་ཕྱིན་པ་དེ་འདྲ་གནང་ཡིན་ས་རེད། ཨ་ནི་འདི་འདྲས་ཀྱི་ཁྱོན་ཡོངས་ཀྱི་ཅིག་བོད་མཐོ་སྒང་ཆུ་བོ་དེ་ག་འདྲ་ག་འདྲ་གལ་གནད་ཆེ་ག་འདྲ་ཡོང་ཁུངས་དང་དེ་འདྲའི་ཐོག་ལ་མང་ཅིག་གནང་གི་རེད། ཨ་ནི་ངེད་ཀྱིས་ད་དུས་ཚོད་མང་པོ་བཀག་མ་དགོས་ད་ནས་ལྷ་མོ་སྐྱབས་ལགས་ལ་ཨ་ནི་དེ་རིང་གི་བརྗོད་གཞི་ཕྱོགས་ལ་མང་གཏམ་བཤད་དེ་དབུ་འཛུགས་གནང་རོགས་གནང་ཟེར་ལབ་ནས་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་གནང་། ཐོག་མ་དེ་བཀྲ་ཤིས་བདེ་ལེགས་ཞུ་ཡ་ཅིག་ར། ཨ་ནི་ད་ལྟ་བོད་ཀྱི་འགྲེམས་སྟོན་ཁང་གི་ཨ་ནི་གཏམ་བཤད་ཀྱི་ལས་རིམ་དེ་ལ་ཡ་གོ་སྐབས་གནང་བ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ལྟ་ངའི་བརྗོད་གཞི་དེ་ན་ར། བརྗོད་གཞི་དེ་ད་དེ་ཆགས་བསྡད་ཡོད་ར། བོད་མདོ་དབུས་མཐོ་སྒང་གི་གཙང་པོ་ཆུ་ཟེར་ན་དེ་ཆགས་བསྡད་ཡོད་ར། བོད་མདོ་དབུས་མཐོ་སྒང་གི་ཆུ་བོ་ལ་དེ་ད་ཅིག་རྒྱ་ཆེན་པོ་འདྲ་བོ་ཅིག་ཆགས་བསྡད་ཡོད་ར། ད་ལྟ་དེ་ཆེད་དུ་ཡིན་ན་ཡང་ད་ངས་འདི་སྐོར་ལ་ངས་དཔེ་ཆ་ཅིག་དེབ་ཅིག་བྲིས་ཁ་བྱས་ཡོད་རེད། ཨ་ནི་དེའི་བརྗོད་གཞི་དང་དེ་གཉིས་གཅིག་པ་འདྲ་ཆགས་བསྡད་ཡོད། དེ་ཆེད་དུ་ད་ལྟ་ང་ཚོ་འདི་ནང་ལོགས་ལ་སྤྱིར་བཏང་གི་གཙང་པོ་རེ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 ་བྱས་བྱས་ངོ་སྤྲོད་བྱེད་དགོས་དེ་འདྲ་མིན་པ་བྱས་ནས་ཨ་ནི་སྤྱིར་བཏང་ནས་གཙང་པོ་བོད་མདོ་དབུས་མཐོ་སྒང་གི་གཙང་པོ་དང་འབྲེལ་ནས་ད་དེ་དང་འབྲེལ་ནས་ཨ་ནི་གལ་ཆེན་པོ་དང་ཨ་ནི་ད་ཅིག་ང་ཚོ་གཙང་པོ་དེ་གལ་ཆེན་པོ་ཡིན་སྟངས་དང་དེ་ནས་གཙང་པོ་དང་འབྲེལ་ནས་ཡང་ཅིག་ང་ཚོ་དོ་སྣང་བྱེད་དགོས་ཡ་དང་ང་ཚོ་ཡང་ཞིབ་འཇུག་བྱེད་དགོས་ཡ་ཅིག་ག་འདྲ་ཡོད་མེད་དང་ཨ་ནི་ངས་ལྟ་ན་ང་ཚོ་གཙང་པོ་གི་སྐོར་ལ་ཅིག་ཡང་གནད་འགག་ཆེན་པོ་དང་ཅིག་འགལ་བ་དེ་འདྲ་ཡོད་ར། འོ་དེ་འདྲ་ག་རེ་ཡོད་མེད། Contradiction ཡོད་ར། འོ་དེ་འདྲ་ག་རེ་ཡོད་མེད་དང་ད་དེ་ཚོ་འབྲེལ་ནས་ངས་དེ་ཚིག་མ་ཞུ་དགོས་བསམ་སོང་། དེ་ཆེད་དུ་ཨ་ནི་ད་ལྟ་ང་ཚོ་བོད་ཀྱི་གཙང་པོ་གལ་ཆེན་རང་བཞིན་ལ་ནི་ད་ལབ་བཞག་ར། འདིའི་ནང་ལོགས་ལ་སྤྱིར་བཏང་ནི་ད་རྒྱ་ཆེན་པོ་འགྲོ་ཤེས་པ་ཡིན་ན། གདོད་མའི་ཤེས་རིག་དཔལ་ཡོན་གྱི་འབྱུང་ཁུངས་ཡིན། བོད་ཀྱི་གཙང་པོ་ཟེར་གོ་ར། དེ་ལབ་དུས་ཚང་མ་སྤྱིར་བཏང་ནི་གདོད་མའི་ཤེས་རིག་ཟེར་ན། གདོད་མའི་ཤེས་རིག་མང་པོ་ཅིག་གིས་ང་ཚོ་ད་ཤེས་རིག་དཔལ་ཡོན་གྱི་འབྱུང་ཁུངས་འདྲ་བོ་བོད་ཀྱི་གཙང་པོ་ཆགས་ཡོད་རེད། ད་དེ་ཟེར་གོ་ར། ད་དེ་ང་ཚོ་ཡང་ད་ག་ཟེ་ཡང་བཤད་རྒྱུ་དེ་འདྲ་མ་ར་ཡང་ཁུངས་ཡོད་པ་དེ་འདྲ་རེད་ཤག་དཔེར་ན། ང་ཚོ་གདོད་མའི་ལབ་དུས་ཚང་མ་ད་སྔོན་མ་ancient civilization ཟེར་གོ་ར། ད་གདོད་མའི་ཤེས་རིག་ཟེར་དུས་ཚང་མ་གདོད་མའི་ཤེས་རིག་དཔལ་ཡོན་ཟེར་དེ་གོ་ཡ་དེ་གོ། དེ་བྱེད་དུས་ང་ཚོ་འཛམ་བུ་གླིང་ནང་ལོགས་ནས་ཤེས་རིག་དཔལ་ཡོན་སྐད་གྲགས་ཆེ་ཤོས་ཞེས་ནམ་རྒྱུན་བཤད་དགོས་རེད། ཨ་ནི་ད་མང་ཆེ་བ་དེ་ཚོ་ཅིག་གཙང་པོ་གི་འགྲམ་ལ་ཨ་ནི་དར་ཁྱབ་བྱུང་བསྡད་ཡ་ཅིག་བཤད་ཀྱི་ཡོད་ར། ཨི་ཇིབ་དང་དེ་ཚོ་ཡིན་ན་ཡང་ང་ཚོ་Nile River གི་འགྲམ་ལ་ནའིལ་གཙང་པོ་ཟེར་དེའི་འགྲམ་ལ་བྱུང་ཡ་དང་དེ་འདྲ་བྱུང་གི་ཡོད་ར། ད་ང་ཚོ་བོད་ཀྱི་གཙང་པོ་འགྲམ་ལ་གདོད་མའི་ཤེས་རིག་བྱུང་རེད་ཟེར་ཡ་དེ་དཔེར་ན་འཛམ་བུ་གླིང་ལ་ཡང་སྐད་གྲགས་ཡོད་མཁན་གྱི་ང་ཚོ་ཤར་ཕྱོགས་ཀྱི་ནང་ལོགས་ནས་རྒྱ་གར་དང་རྒྱ་ནག་ར། རྒྱ་གར་དང་རྒྱ་ནག་གཉིས་ཆ་ཡིན་དུས་རྒྱ་གར་གྱི་ཤེས་རིག་དཔལ་ཡོན་དེ་ང་ཚོ་སིནྡྷུ་གི་འགྲམ་ལ་བྱུང་རེད་ཟེར་དེ་དེ་འདྲ་བྱེད་དགོས་རེད། Indus Civilization ཟེར། ཨིན་དཱས་གི་ཤེས་རིག་དཔལ་ཡོན་ཟེར་དེ་འདྲ་བྱེད་ཀྱི་འདུག་རྒྱ་གར་རྒྱ་ནག་ཡིན་པ་ཡིན་ན་རྨ་ཆུ་གི་འགྲམ་ལ་བྱུང་རེད་ཟེར། ད་དེ་གཉིས་ཆ་གི་གཙང་པོ་དེ་ཕར་ཁུངས་དེ་བ་ཡིན་པ་ན་བོད་ནས་ཚུར་དེ་གཙང་མ་གཙང་རྐྱང་ཕར་བོད་ནས་ག་རེ་ཟེར་དགོས་རེད། འབབ་གི་ཡོད་ར། དེ་གཙང་པོ་གཉིས་ཆ་དེ་རེད། ཨ་ནི་ ང་ཚོ་བོད་དེ་མ་ཡིན་པ་ཅིག་བོད་རང་ལ་ཆ་མཚོན་ན་ཡང་བོད་ཀྱི་ཤེས་རིག་ངོ་མ་གི་གདོད་མའི་ཤེས་རིག་དེ་ཚོ་ཡིན་ན། ད་ག་རང་ང་ཚོ་གཙང་པོ་གི་འགྲམ་ལ་ཅིག་ང་ཚོ་གཙང་པོ་གི་འགྲམ་ལ་དར་ཁྱབ་བྱུང་གི་ཡོད་པ་དེ་དཔེ་དཔང་རྟགས་གསལ་པོ་རག་ཡོད་རེད། དཔེ་ཆ་བཞག་པ་ཡིན་པ་ཡིན་ན་ཆབ་མདོ་ཆབ་མདོ་ནས་ཆབ་མདོ་མཁར་རུ་ཉེ་ཡོད་རེད། དེ་ཕལ་ཆེར་དེང་སང་ཡིན་ན་ལོ་ཚིགས་དེ་ཚོ་བརྟག་དཔྱད་བྱས་བྱས་ལོ་ངོ་4500་བྱེད་དགོས་ར། ད་ག་རང་ཡོངས་གྲགས་ཁས་ལེན་དགོས་རེད། དེ་ནས་མདོ་སྨད་ཕྱོགས་ཡིན་པ་ཡིན་ན་རྫོང་རིའི་རིག་གནས་ཟེར་དེ་རྨ་ཆུའི་འགྲམ་ལ་རག་རེད། དེ་ནས་ང་ཚོ་དབུས་གཙང་ཕྱོགས་ལ་ཡིན་ན་ཨ་ནི་ཉང་ཁྲི་དང་ད་དེ་ནས་མེ་ཏོག་རྫོང་དང་དེ་ཚོ་མང་པོ་རག་ཡོད། དེ་ཚོ་ཚང་མ་ག་རེ་ལབ་ན་གདོད་མའི་ཤེས་རིག་སྤེལ་ཡོད་རེད། དེ་ཚོ་ཚང་མ་ད་ལྟ་དབུས་གཙང་ལ་རག་ཡོད་དེ་ཡར་ཀླུང་གཙང་པོ་གི་འགྲམ་གྱི་ང་ཚོ་གཙང་པོ་གི་འགྲམ་ལ་དེ་འདྲའི་ཤེས་རིག་རག་རེད་ཟེར། བྱས་ཙང་ངས་དང་པོ་དེ་ག་རེ་ལབ་ན་ང་ཚོ་བོད་མདོ་དབུས་མཐོ་སྒང་གི་གཙང་པོ་དེ་ཚོ་གདོད་མ་གི་ཤེས་རིག་སྤེལ་ཡོང་གི་འབྱུང་ཁུངས་རེད་ཟེར་ཅིག་གཉིས་པ་དེ་ད་ད་སྔོན་མ་ཡིན་པ་རེད་བ། ད་སྔོན་མ་ང་ཚོ་ཤེས་རིག་སྤེལ་ཡོང་ད་དེའི་སྐབས་སུ་གཙང་པོ་གི་འགྲམ་ལ་དར་ཡོད་རེད། དེའི་སྐབས་སུ་དར་སྟངས་དེ་ཡང་ད་ཅིག་ཞིང་ཁ་དང་ད་དེ་འདྲ་བེད་སྤྱོད་བཏང་ཡོད་རེད། ད་གཙང་པོ་གི་འགྲམ་ལ་དར་བ་ན་ཡང་དེ་ཚོ་ཁེ་བཟང་ཡོད་རེད་བ། ཨ་འདྲ་འདྲ་བེད་སྤྱོད་བཏང་གི་ཡོད་ཀྱི་རེད། ཡིན་ན་དེང་སང་དང་སྔོན་མ་གི་བར་ལོགས་ལ་ཁྱད་པར་ཆེན་པོ་ར། དེ་བྱེད་དུས་སྔོན་མ་གི་བེད་སྤྱོད་བཏང་ཡས་དེ་ང་ཚོ་དང་བེད་སྤྱོད་བཏང་ལུགས་བཏང་སྟངས་དེ་བསྡད་གི་ཡོད་མ་ར། དེང་སང་ཡིན་ན་ང་ཚོ་གཙང་པོ་ཡང་བེད་སྤྱོད་བཏང་གི་ཡོད་ར། ད་ལྟ་ཡིན་ན་མི་མང་དུང་ཕྱུར་མང་པོ་ཨ་ནི་འཚོ་གནས་ཀྱི་རྟེན་གཞི་རེད། དེ་ལ་ར། དེ་ལ་དུས་མཚམས་ད་ལྟ་ཡིན་ན་ཡང་ང་ཚོ་གཙང་པོ་དེ་བེད་སྤྱོད་ཤུགས་ཅིག་བཏང་དགོས་ར། ད་སྔོན་མ་ནང་བཞིན། ད་ཡིན་ན་བེད་སྤྱོད་བཏང་སྟངས་ག་རེ་འདྲ་གི་ཡོད་མ་རེད་ཟེར་དུས་ཙམ་པ་སྔོན་མ་གཙང་པོ་ཆེན་པོ་དེ་ཚོ་གི་འགྲམ་ལ་བསྡད་ཡོད་རེད། དེ་ཡིན་ན་དེང་སང་ནང་བཞིན་གྱི་ཨ་ནི་ཅིག་ང་ཚོ་ཆུ་མཛོད་ཆགས་ཡ་དང་གློག་གི་གློག་གྲངས་བཟོ་ཡ་དང་དེ་འདྲ་བྱེད་ཡོད་མ་རེད། ད་དེང་སང་མང་ཆེ་བ་དེ་ང་ཚོ་བེད་ཆུ་ཟེར་དུས་ཙམ་པ་རྒྱུག་ཆུ་མང་ཆེ་བ་སྒང་ལ་ཨ་ནི་ཆུ་མཛོད་ཆེན་པོ་བཟོ་ཡ་ད་དེ་སྐད་གྲགས་ཆེན་པོ་བྲིས་ཡོད་ར། ད་དེ་ནས་གློག་བཏང་ཡ་རེད། ད་དེའི་སྒང་ལ་ད་དེ་མ་ཡིན་པ་སྒང་ནས་ཅིག་སྤྱིར་བཏང་གི་ཉ་ཟིན་ཡ་དེ་ཚོ་ད་སྔོན་མ་ནས་ཡོང་གི་ཡོད་རེད། ཞིང་ཁ་ལ་བེད་སྤྱོད་བཏང་ཡ་དང་དེ་ཚོ་རེད། བྱས་ཙང་དེ་བྱེད་དུས་ད་ལྟ་གི་དེ་ལ་མང་ཆེ་བ་ཅིག་ད་བོད་ཀྱི་གཙང་པོ་ལབ་དུས་ཙམ་པ་ཨེ་ཤི་ཡའི་ནང་ལོགས་ནས་གཙང་པོ་སྐད་གྲགས་ཆེ་བ་མང་ཆེ་བ་ནི་བོད་ནས་འབབ་གི་ཡོད་ར། དེའི་འགྲམ་ལ་ཡོད་མི་ཡི་མི་གྲངས་ཆེ་བ་ཡིན་པ་ད་དུང་ཕྱུར་མང་པོ་ཡོད་ར། རྒྱ་གར་དང་རྒྱ་ནག་གཉིས་ཆ་དུང་ཕྱུར་མང་པོ་ཡོད་རེད། དེ་བྱེད་དུས་ད་ལྟ་གི་འདི་ག་རེ་ཟེར་དགོས་རེད། ཨེ་ཤི་ཡ་གི་ནང་ལོགས་རྒྱལ་ཁབ་མང་ཆེ་བ་གི་ནང་ལོགས་ལ་འགྲོ་བའི་གི་མི་དུང་ཕྱུར་མང་པོ་འཚོ་རྟེན་དང་བོད་ཀྱི་མདོ་དབུས་མཐོ་སྒང་གི་དེ་ལ་རག་ལས་རེད། ད་དེ་ང་ཚོ་གཙང་པོ་གལ་ཆེན་ཡང་གལ་ཆེན་པོ་ཡིན་སྟངས་འདྲ་བོ་ཅིག་བཤད་ར་བ། ད་དེ་སྔོན་མ་གི་ང་ཚོ་ཡིག་ཆ་གི་ནང་ལོགས་ལ་ང་ཚོ་གཙང་པོ་དེ་གལ་ཆེན་པོ་ཡིན་ཡས་གི་ད་ཅིག་ག་རེ་ཟེར་དགོས་རེད། ཁུངས་འདྲ་བོ་མ་བྱས་ན་ད་དེ་སྔ་ཤོས་འདྲ་བོ་ཡིན་གྱི་རེད་རོ། གཙང་པོ་དང་འབྲེལ་ཏེ་ཡིན་ན་འདྲ། སྤྱིར་བཏང་ནས་ང་ཚོ་བོད་ཀྱི་ས་ཁམས་ཆགས་ཚུལ་ཡིན་ན་འདྲ། ཅིག་དེའི་སྐོར་ལ་འགྲེལ་བཤད་ཡག་ཤོས་ཅིག་ཏུན་ཧོང་ཡིག་རྙིང་ནས་འདི་འདྲ་ཅིག་ལབ་ཡོད་ར། ད་འདི་ཕལ་ཆེར་སྔ་ཤོས་འདྲ་བོ་རེད། དེའི་སྒང་ལ་སྡོམ་ཡང་བདེ་ཤོས། ཚིག་སྦྱོར་ཡང་ཡག་པོ། ཉ་ར་ཉོ་ར་མེད་ཅིག་དཔེ་སྙིང་རྗེ་བོ་འགྲེལ་བཤད་བྱ་བ་ར། ང་ཚོ་བོད་མདོ་དབུས་མཐོ་སྒང་ཟེར་ཡ་དེ་འགྲེལ་བཤད་ག་འདྲ་བྱ་བ་རེད། བོད་ཀྱི་གཙང་པོ་དང་དེའི་ཁུངས་མགོ་ཁུངས་བོད་ཀྱི་མདོ་དབུས་མཐོ་སྒང་ཡིན་པ་དང་དེ་འདྲ་གི་ཁུངས་དེ་ད་དེ་ཡག་ཤོས་འདྲ་བོ་རེད། ཏུན་ཧོང་ཡིག་རྙིང་གི་ནང་ལོགས་ལ་ཡོད་ཡ་དེ་ག་འདྲ་ཟེར་དུས་འདི། གནམ་གྱི་ནི་དབུས། ས་ཡི་ནི་དཀྱིལ། གླིང་གི་ནི་སྙིང་པོ། གངས་ཀྱི་ནི་ར་བ། ཆུ་བོ་ཀུན་གྱི་ནི་མགོ་ཟེར་གི་འདུག་ང་ཚོ་ཆུ་ཚང་མ་གི་ད་མགོ་དེ་རེད། བྱས་ཙང་རི་མཐོ་ས་གཙང་ཟེར་ཏེ། བྱས་ཙང་ང་ཚོ་རི་མཐོ་ཡོད་རེད་པས། ཆུ་དེ་ཚོ་གི་མགོ་ཆགས་བསྡད་ཡོད་རེད། དེང་སང་ཡིན་ན་water tower of Asia ཟེར། ཨ་ནི་ཨེ་ཤི་ཡ་གི་ད་ཅིག་ཆུ་མཛོད་འདྲ་བོ་དེ་འདྲ་ལབ་དགོས་པ་རེད། དངོས་ཡོད་གནས་ཚུལ་འདྲ་ཆགས་བསྡད་ཡོད་ར། བྱས་ཙང་ད་དེ་ཕལ་ཆེར་སྡོམ་སོ་འདྲ་བོ་ཅིག་ཡིན་ས་རེད། ད་ངོ་མ་གི་ང་ཚོ་བོད་པ་རང་གི་ཡིག་ཆ་གི་སྒང་ལ་ཁུངས་བྱེད་དགོས་ན་དེ་ལས་ལྷག་ཕལ་ཆེར་ཡིག་ཆ་སྔ་ཤོས་གལ་ཆེ་ཤོས་འདྲ་བོ་རེད་བསམ་གི་འདུག་ད་དེ་ད་ད་རང་ང་ཚོ་གཙང་པོ་དེ་ཚོ་གི་མིང་དེ་ས་བཀྲ་དེ་ངོ་མ་ཡོད། དེ་སྒང་ལ་བོད་ཡིག་བྲིས་ནས་ཨ་ནི་དེའི་མདོག་དང་དེ་ཚོ་དེ་ངས་ཅིག་བཟོས་བཞག་ཡོད་ར། འདི་ག་འདྲ་རེད་ཟེར་ན་ད་ད་ལྟ་ནམ་རྒྱུན་ང་ཚོ་ཡོངས་གྲགས་ལ་བོད་ཀྱི་གཙང་པོ་ཟེར་ནས་སྐད་གྲགས་ཆེ་བ་དེ་ཚོ་ད་མང་ཆེ་བ་འདི་ཚོ་ར་བ། འདི་ཚོ་ཆགས་བསྡད་ཡོད་རེད་ད། ཡོངས་གྲགས་ལ་ད་མང་ཆེ་བ་འདི་ད་ཆུ་བོ་འདི་ཚོ་ལབ་བསྡད་ཡོད། འདི་ལ་སྟོད་ཀྱི་ཆུ་ཆེན་བཞི་ཟེར་དབུས་གཙང་ཕྱོགས་ལ་འདི་ཡོད་ར། ཨ་ནི་སྨད་ཀྱི་ཆུ་ཆེན་བཞི་དེ་ཨ་ནི་ཁམས་ཨ་མདོ་ཕྱོགས་ལ་ཡོད་རེད། ད་འདི་ཚོ་ད་རྒྱལ་ཁབ་མང་པོ་གི་ནང་ལ་འགྲོ་གི་ཡོད་རེད། ད་སྐད་གྲགས་ཆེ་ཤོས་ཆུ་བོ་ཆེན་པོ་དེ་ཚོ་རེད། ད་འདི་ས་བཀྲ་སྒང་ལ་ཡི་གེ་མེད་ཡ་ཅིག་སྤྱིར་བཏང་གི་ང་ཚོ་བོད་ཀྱི་གཙང་པོ་དེ་ཚོ་གི་ས་བཀྲ་འདྲ་གཙང་པོ་ཡོད་རེད་ར། གཙང་པོ་ཡོད་པ་ཅིག་འདི་ས་བཀྲ་དེ་འདྲ་ཅིག་རེད། ངས་དེ་ལ་བཞག་བཞག་ཡོད། ད་ལྟ་འདིའི་ནང་ལོགས་ལ་ཡོད་པ་གི་ད་གཙང་པོ་བོད་ཀྱི་གཙང་པོ་ད་འདི་སྒང་ལ་ག་ཚོད་མང་པོ་ཅིག་ཡོད་པ་གང་ཞིག་འདི་སྒང་ལ་མཚོ་ར་བ། མཚོ་དང་མཚེའུ་དེ་ཚོ་ནམ་རྒྱུན་ང་ཚོ་ཡིག་ཆ་གི་ནང་ལོགས་ལ་ཁ་ཤས་ཀྱི་ཡིག་ཆ་ཁ་ཤས་ཀྱི་ནང་ག་རེ་ཟེར་གི་ཡོད་རེད་ཟེར་དུས་འདི་འདྲ་འདུག་ཨ། གཡུ་ཡི་ག་རེ་ཟེར་དགོས་རེད། གཡུ་ཡི་ཕྲ་བཏབ་པ་ནང་བཞིན་མཚོ་མོ་དེ་ཚོ་ལབ་དུས་ཙམ་པ། ང་ཚོ་རྒྱན་ཆ་དང་དེ་ཚོ་བཏགས་ཡོང་དུས་ཚང་མ་རྩེ་ཁོག་དང་དེ་ཚོ་སྒང་ལ་གཡུ་ཡི་ཕྲ་བཏབ་དགོས་ར། དེ་ནང་བཞིན་ང་ཚོ་འདི་པར་འདི་སྒང་ལ་ལྟ་བ་ཡིན་ན་ས་བཀྲ་འདི་སྒང་ལ་ད་དངོས་གནས་གཡུ་ཡི་ཕྲ་བཏབ་པ་ནང་བཞིན་ཡོད། བོད་ཀྱི་ནང་ལོགས་ལ་ར། ཁོ་གི་ག་ས་ག་བ་ལ་དཔེ་ད་གཡུ་ནང་བཞིན་དེ་འདྲ་མང་པོ་འོང་གོ་ར། དེ་གཅིག་རེད། ད་འདི་ས་བཀྲ་གཅིག་བྱས། དེ་ནས་ང་ཚོ་ད་བོད་མདོ་དབུས་མཐོ་སྒང་གི་ཆུ་བོ་དེ་ཚོ་གལ་སྲིད་བཤད་དགོས་ཀྱི་ཡོད་ན་གླེང་དགོས་ཀྱི་ཡོད་པ་ཡིན་པ་ན་ད་འདི་ཚོ་ད་མང་པོ་ཡོད་རེད། ད་ཡིན་ན་ངས་འདི་ལ་ཁ་ཤས་ཤིག་བྲིས་པ་ཡིན་པ་ན་ང་ཚོ་རིག་གཞུང་དང་འབྲེལ་ནས་གླེང་དགོས་ཀྱི་འདུག་རེད་བ། ཨ་ནི་ཤེས་རིག་དཔལ་ཡོན་དང་ཚིག་ངན་ལ་ད་ཤེས་རིག་དཔལ་ཡོན་དང་འབྲེལ་ནས་གླེང་དགོས་ཀྱི་འདུག་ཨ་ནི་ས་ཁམས་དང་འབྲེལ་ནས། ཁོར་ཡུག་དང་འབྲེལ་ནས། དེ་ནས་གཞན་པ་ང་ཚོ་ཆུ་བོ་དེ་ཚོ་གི་མགོ་ཁུངས་དང་མིང་ཐོགས་ཚུལ་དང་ངོས་འཛིན་བྱེད་སྟངས་འོ་དེ་འདྲ་སྒང་ནས་བཤད་དགོས་ཀྱི་འདུག་བྱས་ཙང་རིག་གཞུང་དང་འབྲེལ་ནས་དཔེ་ཆ་བཞག་ན་ད་རིག་གཞུང་ཟེར་དུས་ངས་དེ་རྒྱ་ཆེ་དྲགས་ཟེར། དེ་ག་རེ་ལབ་ན་གདོད་མའི་རིག་གནས་དང་འབྲེལ་ནས་ལབ་ན་ཕལ་ཆེར་ངའི་གོ་ས་དེ་ད་ལྟ་དེ་ལ་དེ་གོ་དགོས་པ་འདྲ་བོ་ཅིག་ཡིན། དཔེར་ན་ལབ་དགོས་ར། གདོད་མའི་དུས་སུ་དེ་ནས་ང་ཚོ་བོད་མི་རྣམས་ཀྱིས་རི་ལ་རི་དང་ཆུ་ལ་བཟུང་བའི་ལྟ་བ། དཔེར་ན་ལྷ་ཀླུ་གཉན་གསུམ་ལ་མཆོད་བཀུར་བྱེད་པའི་རིག་གནས། ད་ཁ་ཐུག་ལྟ་བ་ཡིན་མིན་དེ་གཙང་པོ་དང་འབྲེལ་བ་ག་འདྲ་ཆགས་དགོས་ན་བསམ་དགོས་པ་རེད་ད་ང་ཚོ། ཡིན་ན་ང་ཚོ་འདི་ཡག་པོ་བྱས་ནས་ལྟ་བ་ཡིན་པ་ན་དེ་དཔེ་རི་དང་ཆུ་ལ་དཔེ་འབྲེལ་བ་ཤུགས་ཆེན་པོ་ཆགས་པ་རེད། དཔེར་ན་ང་ཚོ་རི་ལ་བསང་བཏང་གི་ཡོད་རེད། ཆུ་ལ་ཡང་གཏེར་བཅག་གི་ཡོད་རེད། མཚོ་ལ་གཏེར་བཅག་གི་ཡོད་རེད། ཨ་ནི་དེའི་སྒང་ལ་ཆུ་དང་རི་དང་དེ་ཚོ་ལ་བཙོག་པ་བཟོ་གི་མ་རེད། དེ་ལ་ད་ག་ཟེ་གི་བཙོག་པ་དེ་འདྲ་བཟོ་གི་མ། དེ་མ་བཟོ་ཡ་གི་རྒྱབ་ལྗོངས་ལ་ང་ཚོ་ལ་རིག་གནས་ཅིག་ཡོད་ར། དེ་བྱེད་ཡ་ཡོད་མ་རེད་ཟེར་གྱི་ཡོད་ར། ང་ལྟ་ན་དེ་དང་ང་ཚོ་རི་དང་ཆུ་དང་ང་ཚོ་གི་བོད་མི་གི་བར་ལོགས་ལ་དེ་འདྲ་གི་བསམ་བློ་བཏང་སྟངས་ཅིག་ཡོད་པ་དེ་རིག་གཞུང་ཅིག་ར། དེ་ཆོག་གི་མ་རེད་ཟེར། ང་ཚོ་བྱེད་ཀྱི་མ་རེད། གལ་སྲིད་ང་ཚོ་རི་ལ་དེ་ཚོ་གནོད་པ་བྱེད་དང་རི་དང་ཐོག་ལ་ཨ་ནི་བཙོག་པ་བཟོ་ཡ། ཨ་ནི་ཆུ་གི་མགོ་དང་ཐོག་ལ་བཙོག་པ་བཟོ་བ་ཡིན་ན། ང་ཚོ་དེ་ཅིག་གཙང་མ་ཆགས་ཡ་གི་ཆེད་དུ་རི་དང་དེ་ཚོ་ཡིན་ན་བསང་བཏང་ཡ་དང་ཨ་ནི་གསུར་བཏང་ཡ་དང་ད་ཅིག་ཁོ་དེ་འདྲ་ཡོད་ར། དེ་ག་རེ་བྱས་ནས་ཡོང་དགོས་རེད་ཟེར་དུས་ཚང་མ། དེ་ང་ཚོ་རི་ཆུ་གི་རིག་གནས་ཟེར། ད་དེ་ང་ཚོ་བོད་མི་དང་ཨ་ནི་རི་དང་ཆུ་གི་བར་ལོགས་ཀྱི་རིག་གནས་དེ་རེད་བསམ་གི་འདུག་དེ་བར་ལོགས་ད་དེའི་སྐོར་ལ་ཞིབ་འཇུག་བྱེད་མཁན་ཡིན་ན་བྱས་ན་དེ་སྒང་ལ་བྱེད་ཡ་ཤུགས་ཆེན་པོ་ཡོད་རེད་བསམ་གི་འདུག་དེ་གཅིག་རེད། ཨ་ནི་དེ་དང་འབྲེལ་ནས་ག་རེ་ཟེར་ན། ག་རེ་ཟེར་དགོས་རེད། དཔེར་ན་ནམ་རྒྱུན་ང་ཚོ་ག་རེ་ཟེར་གི་རེད། རི་ལ་མཉེས་ན་རི་ལ་མཆོད་ཟེར་དང་ཆུ་ལ་མཉེས་ན་ཆུ་ལ་མཆོད་ཟེར། དེ་ཚོ་ག་རེ་བྱས་ནས་ང་ཚོ་ཟེར་དགོས་རེད་ཟེར་དུས་ཚང་མ། དེ་ཚོ་གཙང་མ་མ་ཡ་འདི་བཙོག་པ་བཟོ་བ་ཡིན་པ་ཡིན་ན། ཨ་ནི་དེ་བསང་དང་བསང་ཟེར་དེ་དཔེ་བཙོག་པ་བཟོ་རྒྱུ་དེ་དག་པར་བྱེད་དོན་དག་རེད་དོ་ང་ཚོ། བྱས་ཙང་དེ་འདྲ་ཡིན་དུས་ཙང་ནི་དཔེར་ན་ང་ཚོ་ད་འདི་དཔེར་བརྗོད་ཅིག་རེད། ད་འདི་ཕལ་ཆེར་བོན་གྱི་དཔེ་ཆ་ཅིག་ནས་ངས་བླངས་ཡིན། སྤྱིར་བཏང་ནང་པ་གི་དཔེ་ཆ་ནང་ན་ཡོད་རེད། གཅིག་པ་འདྲ་བོ་རེད། ག་རེ་བྱས་ང་ཚོ་བསང་བཏང་དགོས་རེད། ད་འདི་ལ་ཡིག་ཆ་འདི་འདྲ་གི་ནང་ཨ་འདྲ་ཡོད་རེད། ད་དུ་བ་གནམ་དུ་སོང་བ་ཡིས། ནམ་མཁའ་གང་བའི་ལྷ་རྣམས་བསངས་ཟེར། དུ་བ་དེ་ནམ་མཁའ་གང་དུས་ཙམ་ནམ་མཁའ་ལ་ཡོད་གི་ད་ལྷ་དེ་ཚོ་ཡིན་ན་ཡང་ཁོ་ང་ཚོ་བཙོག་པ་ཅིག་བཟོ་ཡོད་ན་ད་དེ་ཅིག་ཕ་ཅིག་བཙོག་པ་དེ་ཕ་དག་འགྲོ་ཡ་བསམ་བཏང་སྟངས་ཅིག་ཡོད་ར། ལྷ་ལ་གྲིབ་ཀྱིས་ཕོག་པ་ཀུན། གྲིབ་ཀྱིས་ཕོག་ང་ཚོ་གྲིབ་ཕོག་གི་རེད་ཟེར་གྱི་ཡོད་ར། ལྷ་དེ་ཚོ་ཡིན་ན་གྲིབ་ཕོག་གི་ཡོད་ན་དེ་དེ་མ་ཉིད་ནས་སངས་གི་རེད་ཟེར་གྱི་ཡོད་ར། སངས་གི་རེད། ཨ་ནི་དེ་མེ་སྟག་དེ་ན་བར་སྣང་ལ་འགྲོ་ན་བར་སྣང་ལ་ཡོད་གི་གཉན་གྱི་རིགས་དེ་ཚོ་ཡང་སངས་གི་རེད། བྱས་ཙང་ང་ཚོ་རི་ལ་ག་རེ་ཡོད་རེད་ཟེར་དུས་རི་ལ་གནོད་པ་མ་བྱེད་གི་ཨ་ནི་ཅིག་ཡུལ་ལྷ་ཡོད་རེད། གཞི་བདག་ཡོད་རེད་ཟེར་གི་དེ་འདྲ་བསམ་བཏང་སྟངས་ཅིག་རེད། རི་ནས་མར་ཅིག་བར་དུ་བར་ལོགས་ལ་ག་རེ་ཡོད་རེད་ཟེར་དུས་ཚང་མ་ད་གཉན་དང་བཙན་དང་དེ་འདྲ་གི་རིགས་ཡོད་རེད་ཟེར་གི་བསམ་བཏང་སྟངས་ཅིག་འདུག་དེ་ནས་ད་དུང་མར་སྤར་བ་ཡིན་པ་ན་ཆུ་དང་དེ་ཚོ་སླེབས་འགྲོ་གི་ར། ཆུ་དང་དེ་ཚོ་སླེབས་དུས་ཀླུ་དང་དེ་འདྲ་ཡོད་རེད། དེ་ལས་དེ་ཚོ་ཚང་མ་ལ་གནོད་པ་བྱེད་གི་མ། རི་ལ་གནོད་པ་བྱེད་གི། དེ་བར་ལོགས་བྲག་དང་དེ་ཚོ་གནོད་པ་བྱེད་གི་མ། ཨ་ནི་ཆུ་དེ་ང་ཚོ་གི་རིག་གཞུང་ཅིག་ར། ད་ལྟ་བར་དུ་ང་ཚོ་རི་དང་ཆུ་དང་དེ་ཚོ་ལ་ཅིག་གཏོར་བརླག་བྱེད་ཡ་རེད། ཅིག་འོ་དེ་འདྲ་བྱེད་ཀྱི་ཡོད་མ་རེད། མ་བྱེད་ཡ་དེ་ལ་ཡང་རིག་གཞུང་རྒྱབ་ལྗོངས་ཡོད་རེད་ཟེར། འོ་འདི་སྐོར་ལ་ངས་བལྟས་ན། ངས་དེ་འདི་ཚོ་སྒང་ལ་ང་ཚོ་གཙང་པོ་དང་འབྲེལ་ནས་བཤད་ཡོད་རེད་བསམ་གི་འདུག་ག་རེ་བྱས་ནས་རི་དང་རི་ལ་གནོད་པ་མ་བྱས་པ་ཡིན་ན་རང་བཞིན་གྱིས་གཙང་པོ་འབྲེལ་བ་ཆགས་རེད། ག་རེ་ལབ་ན་གཙང་པོ་ཟེར་དེ་ག་ནས་སླེབས་དགོས་རེད། རི་ནས་སླེབས་དགོས་རེད། དེ་ཡང་གངས་རི། དེ་ཡང་འཁྱགས་རོམ་དང་དེ་ཚོ་ནས་ཨ་ནི་སླེབས་དགོས་རེད། ང་ཚོ་བོད་དེ་འཁྱགས་རོམ་དང་གངས་རི་ཤུགས་ཆེ་ཤོས་ཡོད་པ་སོང་ཙང་གཙང་པོ་མགོ་ཁུངས་ཆགས་དགོས་པའི་རྒྱུ་མཚན་ཡང་དེ་ཆགས་དགོས་ར། དེ་འདྲ་བ་ཅིག་རེད། དེ་ཅིག་རིག་གཞུང་དང་འདི་ད་ལྟ་དེ་ཅིག་ཅིག་དཔལ་ཡོན་དང་འབྲེལ་ནས་ཟེར་ཡ་དེ་ད་ཐེངས་འདི་ངས་བཤད་ཡ་དེ་དང་གཅིག་པར་བསྐྱར་དུ་ད་ཕལ་ཆེར་གོ་བ་ཡོད་མ་རེད། གདོད་མའི་ཤེས་རིག་དཔལ་ཡོན་མང་ཆེ་ཤོས་ང་ཚོ་བོད་ཀྱི་རིག་གཞུང་དང་འབྲེལ་ནས་ཡོད་རེད། དེ་སྐོར་ལ་ཡང་ང་ཚོ་ཞིབ་འཇུག་བྱས་ནས་བྱེད་ཡ་ཡོད་ར། ད་དེ་སྐོར་རང་ལོགས་པ་ཅིག་རེད། དེ་ནས་ས་ཁམས་རིག་པ་དང་འབྲེལ་ནས། ས་ཁམས་རིག་པ་དང་ཟེར་དུས་ཚང་མ་ང་ཚོ་སྔོན་མ་གི་མི་བོད་པ་གི་ད་བོད་མི་ཟེར་དགོས་ར། ད་མི་དེ་ཚོ་གི་བསམ་བློ་བཏང་སྟངས་ལ་ ཨ་ནི་བོད་ཀྱི་རི་དང་ཆུ་དེ་ཚོ་ལ་ལྟ་སྟངས་ཅིག་ཡོད་ར། དེ་ཚོ་ཡིག་ཆ་གི་ནང་ལ་ཡིག་ཆ་རྙིང་པ་དང་དེ་འདྲ་ནང་མང་པོ་སླེབས་ཡོད་རེད། འོ་དེ་འདྲ་གི་སྐོར་ལ་ཡང་ང་ཚོ་ཞིབ་འཇུག་བྱས་ན་བྱེད་ཡ་ཡོད་རེད་བསམ་གི་འདུག་དཔེ་ཆ་བཞག་པ་ཡིན་ན། གནའ་མི་བོད་ཀྱི་ག་རེ་ཟེར། གནའ་མི་རྣམས་ཀྱིས་བོད་ཀྱི་རི་ཆུ་ལ་བཟུང་བའི་ལྟ་སྟངས། རི་དང་ཆུ་ལ་ང་ཚོ་ལྟ་སྟངས་ག་འདྲ་ཞིག་ཡོད་རེད། དེ་ནི་རི་དང་ཆུ་དེ་ཚོ་ལ་ཅིག་ཆགས་སྟངས་ཀྱི་དེ་ཚོ་ལ་ཁོ་ཚོས་འགྲེལ་བཤད་ག་འདྲ་རྒྱག་གི་ཡོད་རེད། དེ་ལ་འགྲེལ་བཤད་འོ་དེ་ཚོ་དཔེ་སྙིང་རྗེ་བོ་རེད། དཔེར་ན་ངས་དཔེ་མཚོན་ཅིག་ཞུ་བ་ཡིན་ན། ད་འདི་ས་ཁམས་རེད་བ། ས་ཆ་འགྲེལ་བཤད་རྒྱག་དགོས་ར། དཔེ་ཆ་བཞག་པ་ཡིན་པ་ན། བོན་གྱི་ཡིག་ཆ་དབུ་ནག་མོའི་འདྲ་ཆགས་ཟེར་རྒྱུ་རེད། དཔེ་ཡིག་ཆ་གལ་ཆེན་པོ་རེད། དེའི་ནང་དུས་རབས་13་ཡས་མས་ད། སྤྱིར་བཏང་ཁོ་བརྩམས་ཡ་དེ་ད་བཙན་པོའི་དུས་ཚོད་ནས་བརྩམས་ཡིན་ཟེར་གོ་ད། ཡིན་ན་ཡང་ང་ཚོ་ད་ལྟ་དེང་སང་ཞིབ་འཇུག་པ་ཁས་ལེན་སྟངས་བྱས་པ་ཡིན་པ་ན་དུས་རབས་13་རྗེས་ལ་ཡོད་མ་རེད། ད་དེ་ག་ཟིག་རེད་བསམ་གོ། དེ་བྱེད་དུས་དེའི་ནང་ལོགས་ལ་ང་ཚོ་ད་ལྟ་བོད་ཀྱི་རི་དང་ཆུ་ལ་འགྲེལ་བཤད་རྒྱག་སྟངས་བྱས་ར། དཔེ་ཆ་བཞག་མདོ་ཁམས་ཀྱི་ཆུ་དེ་ཚོ་ལ་འགྲེལ་བཤད་རྒྱབ་དུས་ཚང་མ་ཧ་ལས་སྙིང་རྗེ་བོ་འགྲེལ་བཤད་རྒྱབ་ཡོད་རེད། དཔེར་ན། ཅིག་རི་དེ་ཚོ་ཡིན་པ་ན་ང་ཚོ་རི་རྣམས་རྟ་རྒྱབ་བྱས་པ་འདྲ་ཟེར་ཡ་དང་། ཨ་ནི་རིང་གངས་ཆེན་ཕག་མོ་ཉལ་བ་འདྲ་ཟེར། གངས་ཕྲན་ཨ་ནི་ཕག་ཕྲུག་ནོར་བ་འདྲ་ཟེར་དུས་ཚང་མ། ང་ཚོ་མདོ་ཁམས་ཀྱི་རི་དེ་ཚོ་ཚང་མ་ཨ་ནི་རྟ་གི་རྒྱབ་གཤིབ་རྒྱུ་ར་ཅིག་ཡོད་རེད། ཨ་ནི་མཚམས་མཚམས་ཀྱི་ཁར་ལ་ན་དེའི་རི་གངས་ཆེ་བ་དེ་ཚོ་ཕག་མོ་དེ་འདྲ་ད་ཕག་ཡོད་པ་དེ་འདྲ་ཉལ་བསྡད་རྒྱུ་དེ་འདྲ་ཡོད་རེད། ཨ་ནི་གངས་ཕྲན་དེ་ཚོ་ཡིན་ན་ཕག་ཕྲུག་གི་ནུ་མ་ནུ་རྒྱུ་འདྲ་བ་ཡོད་རེད་ཟེར་ཀྱང་ཁོ་ཚོ་འགྲེལ་བཤད་དེ་ག་རེད། ཁོ་སྔོན་མ་གི་ང་ཚོ་མི་དེ་ཚོ་གི་འགྲེལ་བཤད་རྒྱབ་རྒྱུ་ར། མཚམས་མཚམས་མདོ་ཁམས་ཀྱི་ཨ་ནི་ཡང་སྤྱི་ཡོངས་ཀྱི་ས་ཆ་དེ་ཁར་ལ་ན་གདུགས་ཅན་བརྐྱངས་པ་འདྲ་ཟེར། ང་ཚོ་གདུགས་དེ་འདྲ་ཡོད་བླ་མ་སྒང་ལ་ཕ་རེ་གི་གདུགས་དེ་འདྲ་ཨོ་ཅིག་བརྐྱངས་རྒྱུ་འདྲ་བོ་ཅིག་ཡོད་རེད། ཨོ་དེ་འདྲ་གི་འགྲེལ་བཤད་རྒྱག་སྟངས་དཔེ་ཡ་མཚན་པོ་དེ་འདྲ་མང་པོ་ཡོད་རེད། ཨ་ནི་ད་ཅིག་རི་རེ་རེ། ཆུ་གཉིས་ཀྱི་བར་ལ་རི་རེ་ཡོད་པ་དང་དེ་འདྲ་གི་འགྲེལ་བཤད་དཔེ་སྙིང་རྗེ་བོ། འདི་ཚོའི་རིགས་དེ་ཁར་ལ་ན་ས་ཁམས་རིག་པ་དང་འབྲེལ་འགྲེལ་བཤད་རྒྱག་དགོས་ར། Geographical feature བྱེད་ར། དེ་འགྲེལ་བཤད་རྒྱག་འདུག་ཡག་པོ། ཧ་ལས་ཀྱི་འགྲེལ་བཤད་ཡག་པོ་རྒྱག་འདི་སྒང་ལ་ཡང་ང་ཚོ་ས་ཁམས་དང་འབྲེལ་འགྲེལ་བཤད་ཡོད་རེད་ཟེར་གྱི་རེད། དེ་ནི་ཁོར་ཡུག་དང་འབྲེལ་ནས་རེད། ད་འདི་ག་རེ་ཟེར་ན། ཁོར་ཡུག་དང་འབྲེལ་ནས་ང་ཚོ་བོད་ཀྱི་གཙང་པོ་གླེང་ཡ་དེ་དེང་སང་གི་ཞིབ་འཇུག་གི་ནང་ལོགས་ནས་ཤུགས་ཆེ་ཤོས་འདྲ་བོ་རེད། དོ་སྣང་བྱས་པ་ཡིན་ན་གཞན་པ་དེ་ཚོ་ལག་པ་དེ་ག་ཟེ་འཆང་གི་མི་འདུག་ད་ལྟ་ངས་བྱས་དེ་ཚོ་གལ་ཆེན་པོ་ཚང་མ་གལ་ཆེན་པོ་རེད། ཡིན་ན་ཡང་ད་དེང་སང་གི་ཞིབ་འཇུག་པ་དེ་ཚོ་ཡིན་ན་ཕྱི་རྒྱལ་གྱི་མི་དེ་ཚོ་གི་བོད་ཀྱི་གཙང་པོ་དང་དེ་ཚོ་ལ་དོ་སྣང་བྱེད་མཁན་མང་ཆེ་གི་ག་རེ་ད་འདི་སྒང་ལ་བྲིས་གི་འདུག་མང་ཆེ་དེ་རེད། ད་ཁོར་ཡུག་དང་འབྲེལ་ནས་བོད་ཀྱི་གཙང་པོ་དང་འབྲེལ་ནས་ཨ་ནི་ཁོར་ཡུག་ལ་ཅིག་གནོད་སྐྱོན་ཤོར་གི་འདུག་ཨ་ནི་ཁོར་ཡུག་ལ་བརྡབ་གསིག་འགྲོ་གི་འདུག་ཟེར་གྱི་ར། འོ་དེ་བྲིས་ནས་འདི་ནས་ཨ་ནི་གངས་ཤོར་གི་འདུག་ཨ་ནི་གཙང་པོ་གི་ཨ་ནི་གཙང་པོ་རྒྱུན་ཆད་ས་རེད་ཟེར། ད་ལྟ་མང་ཆེ་ཁོར་ཡུག་དང་འབྲེལ་སྒང་ནས་བཤད་དགོས་ར། འོ་དེ་རེད། ད་འདི་སྐོར་ལ་ཕལ་ཆེར་དེ་ཚོ་ཡོད་རེད། དེ་ཅི་རེད། ད་དེ་ཚོ་བོད་ཀྱི་གཙང་པོའི་སྐོར་ལ་ཅིག་ཞིབ་འཇུག་བྱས་ན་བྱེད་ཡ་ཡོད་གི་བརྗོད་གཞི་ཁ་ཤས་ཅིག་ངའི་སྒང་ལ་ལབ་ར་བ་གལ་ཆེ་ཤོས་འོ་དེ་ཅིག་རེད། ད་ད་ལྟ་ངས་འདི་ནས་མ་གཙང་པོ་སྤྱི་ཡོངས་ནས་ང་ཚོ་གཙང་པོ་ངོ་སྤྲོད་འདྲ་བོ་དེ་ཚིག་འགྲོ་བ་ཡིན་ན། ང་ཚོ་གཙང་པོ་ངོ་སྤྲོད་བྱེད་ཡོང་དུས་ཚང་མ་སྟོད་ཟེར་དུས་ཚང་མ་ད་དབུས་གཙང་ཕྱོགས་ནས་ཨ་ནི་ཡོངས་གྲགས་ཀྱི་ཨ་ནི་སྟོད་ཀྱི་ཆུ་ཆེན་བཞི་དེ་རེད། དེ་ག་རེ་ཁ་འབབ་བཞི་ར། ད་ཁ་འབབ་བཞི་ཟེར་དུས་ཚང་མ་མགོ་རྙོག་ཚ་བོ་རེད། ཨ་ནི་མགོ་རྙོག་ཚ་བོ་ག་རེ་ཟེར་དུས་ང་ཚོ་ཡིག་ཆ་གི་ནང་ལ་འཛུལ་ན་མགོ་རྙོག་ཡོད་རེད། དེ་ནི་ང་ཚོ་བོད་ཀྱི་ཁ་འབབ་ངོས་འཛིན་ཐེངས་གཉིས་བྱུང་རེད་ཟེར། ངས་མཐའ་མ་དེ་ངས་ངོས་འཛིན་གཉིས་བྱུང་རེད་ཟེར་ལབ་གི་ཡོད། དེ་ག་རེ་ལབ་ན་ངའི་བསམ་ཚུལ་མ་རེད། ག་རེ་ལབ་ན་ཡིག་ཆ་དེ་ཚོ་གོང་བསྒྲིགས་ནས་ང་ཚོ་ཡར་བཏུ་བ་ཡིན་ན་ཁ་འབབ་བཞི་གཉིས་བྱུང་བའི་ངོས་འཛིན་དེ་ཁོ་རང་རང་བཞིན་གྱིས་ཡོང་གི་འདུག་བ། དེ་གལ་སྲིད་དེ་ངས་ག་རེ་ཟེར་དགོས། དེའི་རྒྱབ་ལྗོངས་འདྲ་བོ་དང་དེའི་གནད་དོན་འདྲ་བོ་དེ་ཧ་མ་གོ་བ་ཡིན་ན་ང་ཚོ་ཁ་འབབ་བཞི་འགྲེལ་བཤད་རྒྱབ་ནས་རྒྱག་ཐུབ་གི་མ་རེད། ག་རེ་བྱས་རྒྱག་ཐུབ་གི་མ་རེད་ཟེར་ན། འདི་རེད་ད། ཁ་འབབ་བཞི་དེ་རེད་བ། ཡིག་ཆ་རྙིང་པ་དེ་ཚོ་ནང་ལ་ཁ་འབབ་བཞི་ཟེར་ཡ་ག་རེ་ལ་གོ་དགོས་རེད། སྤྱིར་བཏང་གི་ཁ་འབབ་བཞི་དེ་ཆུ་བོ་ཆེན་པོ་བཞི་ཟེར་དགོས་རེད། མིང་ལ་ཡང་འདུག་ཚང་མ་གངྒཱ་སི་ཏཱ་སིནྡྷུ་པག་ཤུ་རེད། དེ་ང་ཚོ་ཨ་ནི་ཅིག་ནང་པ་གི་ཡིག་ཆ་གལ་ཆེན་པོ་གཞུང་གལ་ཆེན་པོ་མང་ཆེ་བ་གི་ནང་ལོགས་ལ་ཡོད་རེད། ར། དེ་བྱེད་དུས་ཙམ་ཨ་ནི་ང་ཚོ་ཡིག་ཆ་ཕྱི་མ་དེ་གཅིག་ཡོད་ར། ཕྱིས་སུ་བྱུང་བའི་ཡིག་ཆ་མང་པོ་དཔེ་ཡོད་ར། དེ་ཚོ་གི་ནང་ལོགས་ལ་ཨ་ནི་ཁ་འབབ་བཞི་ཟེར་ཡ་དེ་ཚོ་ད་གར་འགྱོ་མར་འགྱོ་ལས་དེ་ཡོད་རེད། ག་བ་ནས་འགོ་བཙུགས་རེད་དེ་ར། དེ་ང་ཚོ་དེ་ལྟ་དགོས་ར། དེ་བྱེད་དུས་ཙམ་ད་འདི་སྒང་ལ་ཡིན་ན་ད་ཡིག་ཆ་རྙིང་པ་དེ་ཚོ་གཅིག་གྱུར་རེད་ད། དཔེ་ཆ་བཞག་ན་མདོ་ནང་ལོགས་ལ་སླེབས་ཀྱི་ཡོད་ན་འདྲ། མངོན་པ་ནང་ལ་སླེབས་ཀྱི་ཡོད་ན་འདྲ། ཨ་ནི་འདུལ་བ་ནང་ལ་སླེབས་ཀྱི་ཡོད་ན་འདྲ། དེ་ཚོ་ཚང་མ་གཅིག་པ་རེད་ཤག་དེ་ཁ་འབབ་བཞི་ངོས་འཛིན་དང་། དཔེར་ན་འདི་ལ་ང་ཚོ་ལྟ་སྲོལ་ག་རེ་ཡོད་རེད། ཁ་འབབ་བཞི་ངོས་འཛིན་ཁོ་རང་གི་ཕྱོགས་ག་བ་འགྲོ་གི་ཡོད་མེད། ཁོ་རང་གི་ཁ་དོག་ག་རེ་ཡོད་མེད་ཅིག་ཡོད་ར། དེ་ཚོ་ཚང་མ་གཅིག་པ་རེད། ད་ཡིག་ཆ་རྙིང་པ་ཁུངས་གཏུགས་ཡོང་དུས། ཕྱིས་སུ་བྱུང་ཡག་ཡིག་ཆ་ནང་ལ་གར་འགྱོ་མར་འགྱོ་ཡོད་རེད། དེ་ག་དུས་ནས་འགོ་བཙུགས་རེད། རེད་བ། དེ་བྱས་ཙང་ངས་དེ་ལ་སྔོན་ལ་བྱུང་ཡག་གི་དེ་ཡ་ཁུངས་གཏུགས་ཡོང་དུས་སྔོན་གྱི་ཁ་འབབ་བཞི་ཟེར་དེ་ང་ཚོ་བོད་ཀྱི་ཆུ་བོ་ཆེན་པོ་བཞི་དམིགས་བསལ་བཤད་གི་ཡོད་མ་རེད། ག་རེ་ལབ་ན་དེ་རྒྱ་གར་གྱི་ཆུ་བོ་ཆེན་པོ་བཞི་རེད་དོ། མིང་ཁོ་རང་ག་རེ། གངྒཱ་སི་ཏ་པ་ཤུ་ཙི་འདུར་དེ་རྒྱ་གར་གི་དུས་སྐབས་ཅིག་ལ་བྱུང་བ་གི་ཆུ་བོ་ཆེན་པོ་བཞི་ཁམ་བུ་བཞི་ཟེར་གྲགས་ཆེན་པོ་བྱུང་བ་དེ་ནང་པ་གི་ནང་སླེབས་པ་རེད། ནང་པ་ནང་ལོགས་ལ་བསྒྱུར་ཕྱིས་སུ་ཕྱིས་སུ། ནང་པ་གི་དཔེ་ཆ་དེ་ཚོ་བོད་ཀྱི་ནང་ལོགས་ལ་བསྒྱུར། བོད་ཡིག་ནང་ལ་བསྒྱུར། ཨ་ནི་ག་ལེ་ཁམ་བུ་བཞི་གི་ཆེ་ཐང་གྲགས་ཆེན་པོ་བྱུང་འདུག་བར་ལོགས་ཅིག་ནས་འགྱུར་བ་བྱུང་རྗེས་ཆུ་བོ་ཆེན་པོ་བཞི་ཟེར་ཁམ་བུ་བཞི་ཟེར་དེ་ང་ཚོ་བོད་ཀྱི་ཆུ་བོ་ཆེན་པོ་བཞི་ལ་ངོས་འཛིན་བྱས་བཞག་ཆོག་ཅིག་རེད། བྱས་ཙང་བོད་ཀྱི་ཆུ་བོ་ཆེན་པོ་བཞི་ལ་ངོས་འཛིན་བྱས་བཞག་འདུག་རྗེས་ལ་ཁམ་བུ་བཞི་ཟེར་ཡ་ག་ལ་གོ་དགོས་རེད་ཟེར་དུས། སིན་དྷུ་སད་ལེ་ཇི་ཀར་ན་ལི་ཡར་ཀླུང་གཙང་པོ་ལ་གོ་དགོས་རེད། དེ་རེད། དེ་བྱེད་དུས་ཚང་མ་དེ་ཚོ་ཚང་མ་ང་ཚོ་བོད་ནས་སླེབས་ཡོད་ར། དེ་ཚོ་འོ་དེ་ཧ་གོ་དགོས་འདུག་ད་སྔོན་མ་ཡིག་ཆ་རྙིང་པ་གི་ནང་ལ་ངས་དཔེ་ཟིག་གཅིག་གཉིས་ཟིག་དྲངས་པ་ཡིན་པ་ན། སློབ་དཔོན་དབྱིག་གཉེན་གྱིས་བརྩམས་མངོན་པ་མཛོད། མཛོད་ཁོ་རང་རང་འགྲེལ་ནང་ལ་ཡང་གཅིག་པ་རེད། མཛོད་ནང་ལོགས་ལ་ད་ག་རང་དེར་གངྒཱ་སིནྡྷུ་སི་ཏ་པག་ཤུ་ཟེར་ནས་ཡོད་ར། དེ་ནས་མདོ་སྙིང་ཐིག་གི་ནང་ལོགས་ལ་མདོ་ཡིན་ན་མདོ་ང་ཚོ་ད་ཡ་ཁུངས་གཏུགས་ཀྱི་ཡང་གཅིག་པ་གཅིག་རྐྱང་རེད་འདི། འདི་དོ། དེ་ནས་ད་དུང་འཇིག་རྟེན་དག་པ། འཇིག་རྟེན་དག་པ་དེ་གཞུང་ག་རེ་ང་ཚོ་མངོན་པ་སྡེ་བདུན་བརྩི་གོ་ར། མངོན་པ་སྡེ་བདུན་གྱི་ནང་ལོགས་ནས་ཨ་ནི་དག་པའི་བསྟན་བཅོས་ཟེར་དེ་ནང་ལ་ཡོད་ར། བྱས་ཙང་མངོན་པ་སྡེ་བདུན་གྱི་ནང་གཅིག་རེད། ཡིག་ཆ་དཔེ་གལ་ཆེན་པོ། མངོན་པ་སྡེ་བདུན་དེ་ནམ་རྒྱུན་ག་རེ་ཟེར་གོ་རེད། དག་པའི་བསྟན་བཅོས་མོའུ་འགལ་བུ་ལ་དེ་འདྲ་བྱེད་གི་ཡོད་རེད། མོའུ་འགལ་བུ་གི་བརྩམས་ཆོས་འདྲ་བོ་བྱེད་གོ་རེད། ཡིན་ན་དེ་འདྲ་ཡིག་ཆ་རང་གི་སྒང་ནས་ཡིན་ན་ཡིག་ཆ་ཁོ་རང་ཐོན་ཡ་དེ་ཕལ་ཆེར་དུས་ཚོད་བཤད་པ་ཡིན་པས་ན། གུ་ཤྲི་གི་སྐབས་ཐོག་ཅིག་ལ་བྱུང་ཡ་འདྲ་བོ་ཅིག་ཡོད་རེད། ག་རེ་ཟེར་ན་ཁོ་འདི་མངོན་པ་སྡེ་བདུན་གྱི་དེང་སང་གི་ཡིག་ཆ་རྙིང་པ་ཡེ་ཤེས་ལ་འཇུག་པ་དང་དེ་ཚོ་ཚང་མ་ཕྱོགས་སྒྲིག་བྱས་ཏེ་ནམ་རྒྱུན་ང་ཚོ་བཀའ་བསྡུ་གསུམ་ལས་རེད་ཟེར་ཡི་ནང་ལོགས་ནས་བཀའ་བསྡུ་གསུམ་པ་དེ་རྒྱལ་པོ་ཀ་ནི་ཤི་ཀ་རེད་བ། ཀ་ནི་ཤི་ཀ་དེ་ཀུ་ཤན་རྒྱལ་རྒྱུད་ཀྱི་རྒྱལ་པོ་ཡོད་ན་མེད་ན་གྲགས་ཆེ་ཤོས་དེ་རེད། དེའི་སྐབས་ཐོག་ལ་ཁྱེད་ཀྱིས་བཀའ་བསྡུ་བྱས་ཏེ་ནམ་རྒྱུན་ང་ཚོ་བྱ་གི་རེད། བྱེ་བྲག་ཨ་ནི། བྱེ་བྲག་ཁྱད་པར་ཆེན་པོ་དེ་རེད་ཟེར་གི་འདུག་དེ་ཡིན་པ་ན་དེའི་སྐབས་ཐོག་ལ་མངོན་པ་དེ་ཚོ་ཕྱོགས་སྒྲིག་བྱས་སའི་ནང་ལོགས་ནས་འཇིག་རྟེན་དག་པ་ཅིག་འཇིག་རྟེན་དག་པ་གི་ནང་ལོགས་དག་པའི་བསྟན་བཅོས་ཀྱི་དེའི་ནང་ལོགས་ནས་འཇིག་རྟེན་དག་པ་གི་ནང་ལོགས་ལ་དེ་ཡོད་རེད། ཚིགས་བཅད་འདི་དཔེ་སྐད་གྲགས་ཆེན་པོ་ཅིག་འདི་ཚོ་ཕལ་ཆེར་མཛོད་ཀྱི་ནང་ལོགས་ལ་ཡང་ཕྱིས་སུ་འདི་ཚོ་ཁུངས་དྲངས་ཡིན་ས་རེད་བསམ་བསམ་འདྲ་བོ་ཅིག་ཡོད་རེད། མཛོད་ནང་ལོགས་ཚིགས་བཅད་ད་ག་རང་འདུག་དཔེར་ན། ཨ་ནི་ཆུ་བོ་གངྒཱ་སིནྡྷུ་པག་ཤུ་དང་། སི་ཏ་ལམ་འཕྲང་དབུ་ཡི་ཕྲེང་བ་ཅན་ཟེར་ཏེ་འདི་དཔེ་ཚིག་སྙིང་རྗེ་ཅིག་ད་འདི་ལ་ག་རེ་ཟེར་ན་འདི་ནང་ལོགས་ང་ཚོ་དོ་སྣང་བྱེད་ཀྱི་ག་རེ་རེད། གངྒཱ་ཤར་ཕྱོགས་རྒྱ་མཚོར་འགྲོ་བ་སྟེ། དེ་གངྒཱ་ག་བ་ལ་འགྲོ་གི་ཡོད་མེད་ཤེས་ཡོད་རེད། ཤར་ཕྱོགས་ལ་འགྲོ་གི་རེད་ཟེར་གོ་རེད། དེ་ནི་སིནྡྷུ་ལྷོ་ཕྱོགས་རྒྱ་མཚོར་འགྲོ་བ་སྟེ། པག་ཤུ་ཡང་ན་ནུབ་ཕྱོགས་རྒྱ་མཚོར་འགྲོ་ཟེར་ར། དེ་ཡི་བྱང་ཕྱོགས་རྒྱ་མཚོ་སི་ཏ་འགྲོ་ཟེར། སི་ཏ་དེ་བྱང་ཕྱོགས་ལ་འགྲོ་གི་རེད། པག་ཤུ་དེ་ནུབ་ཕྱོགས་ལ་འགྲོ་གི་འདུག་ཤར་ལྷོ་ནུབ་བྱང་གང་ཙམ་ང་ཚོ་ཆུ་ག་བ་འགྲོ་གི་ཡོད་མེད་དེ་ཡིག་ཆ་ཏག་ཏག་འཁོད་ཡོད་རེད། ད་ཕྱིས་སུ་བྱུང་བ་འདི་ཚོ་ད་ཨ་ནི་ཁོ་མ་མཐུན་པ་ཆགས་ཡོད་རེད། དེ་ག་བ་ནས་མ་མཐུན་པ་ཆགས་དེ་ཚོ་ངས་གསལ་པོ་ངས་དེབ་ཅིག་བྲིས་པ་ཟེར། དེ་ནང་ལོགས་ལ་ཁུངས་དང་ལུང་ཚང་མ་བྲིས་ཡོད་རེད། འདི་རེད། ད་ཕྱིས་སུ་ངས་ཁམ་བུ་བཞི་སྔ་མ་དེ་ག་རེ་ཡིན་མིན་དེ་ང་ཚོ་ཆུ་བོ་ཆེན་པོ་དེ་ག་རེ་ཡིན་མིན་ཀུ་ཤན་རྒྱལ་རྒྱུད་ཀྱི་སྐབས་ཐོག་རེད། ཀུ་ཤན་རྒྱལ་རྒྱུད་ཀྱི་སྐབས་ཐོག་གི་ཆུ་དེ་ཚོ་ག་འདྲ་རེད། ངས་འདི་ལ་བྲིས་ཡོད་རེད། འདི་ནང་ལོགས་ལ་ཡོད་གི་སི་ཏ་བྱང་ཕྱོགས་ལ་ཡོད་རེད། འདི་པག་ཤུ་འདི་ནུབ་ཕྱོགས་ལ་འགྲོ་གི་རེད། སིནྡྷུ་དེ་ཀུ་ཤན་གྱི་སྐབས་ཐོག་ཡིན་པ་ས་བཀྲ་དེ་ལ་ཁོ་ཚོས་ཀུ་ཤན་རྒྱལ་རྒྱུད་ཞེས་བྱ་བ་ཡིན་པ་ན་ཏག་ཏག་ཁོ་རང་ལྷོ་ཕྱོགས་ལ་འགྲོ་གི་རེད། གངྒཱ་དེ་ཤར་ཕྱོགས་ལ་འགྲོ་གི་འདུག་ཏག་ཏག་ཡོད་རེད། ཁོ་འགྲེལ་བཤད་རྒྱག་སྟངས་དང་ཁོ་ཚོ་ཏག་ཏག་ཁོ་རང་སྐབས་ཐོག་དེ་རེད་བ། དེ་ནི་ད་འདི་ད་མང་པོ་བསྟན་དགོས་མི་འདུག་ཁྱེད་ཚོ་ག་ཚོད་འདུག་ད་དུང་དེ་ངས་མགྱོགས་པོ་བྱེད། འོ་འདུག་ཨ། ཡོད་ན་འགྲིག་འདུག་ཡང་ངས་ཆུ་སྐྱེས་བཏང་གི་འདུག་ཨ། ཡང་ཚ་དྲོ་མེད་འགྲོ་བསམ་སོང་། དེ་ཚོ་བྱས་སོང་། ད་དུང་ལྷག་བསྡད་ཡོད་རེད། ད་འདི་ད་འདི་ཡང་ང་ཚོ་མདོ་གཅིག་དྲངས་པ་ཡིན་པ། འདི་ནང་ལོགས་ལ་ད་ལྟ་ཁམ་བུ་བཞི་དེ་གི་མདོག་ག་རེ་ཡིན་མིན་དང་ཕྱེ་མ་ཡིན་ན་ག་རེ་ཡིན་མིན་དེ་མདོག་ཕར་ཕྱོགས་ལ་འདུག་ཆུ་ཀླུང་ཆེན་པོ་གངྒཱ་ནས་ར་ལྷ་རྫས་ཀྱི་དངུལ་གྱི་ཁ་དོག་ལྟ་བུའི་སྒོ་ནས་འབབ་པའོ་ཟེར། དངུལ་གྱི་ཁ་དོག་ཡིན་པ། ད་འདི་ངས་འདི་ལ་གཙང་པོ་འདི་བཟོ་དོ། འདི་ཁོ་ཚོ་མདོག་དེ་ཚོ་ཡིན་ན་ཡང་ངས་ད་ག་ཟེ་བྲིས་མེད་ཡ་ཆེ། ཁོ་རང་སྔོན་མ་གི་ཡིག་ཆ་གི་ནང་ལོགས་ལ་ཁོ་ག་རེ་བྲིས་འདུག་ར། ཁོ་དེ་ནང་བཞིན་གྱི་འདི་ལ་བྲིས་ཡ་གི་ཐབས་ཤེས་ཀྱིས་ས་བཀྲ་དེ་བཟོ་དོན་ག་རེ་ཟེར་ན་འདི་ལ། ཨ་ནི་ཆུ་ཀླུང་ཆེན་པོ་སི་ཏ་ནི་ག་རེ་ཟེར་ན། ལྷ་རྫས་རྡོ་རྗེའི་ཁ་དོག་ཅན་ནི་འབབ་པ་དང་། ཆུ་ཀླུང་ཆེན་པོ་སིནྡྷུ་ཡིན་པ་ཡིན་ན་ལྷ་རྫས་ཀྱི་གསེར་གྱི་ཁ་དོག་གསེར་གྱི་ཁ་དོག་ར། བཻ་ཌཱུརྱ་སྔོན་པོ་གི་ཁ་དོག་ཆུ་ཀླུང་ཆེན་པོ་པག་ཤུ་དེ། འདི་འདྲ་བྱས་ནས་འགྲེལ་བཤད་བརྒྱབ་པ་རེད། ད་དེར་གྱི། ད་ག་རེ་ད་ལྟ་ངས་བཤད་ཀྱི་འོ་ར། དེ་ཚོ་ཚང་མ། ཁམ་བུ་བཞི་དེ་འདི་ངས་ག་རེ་ཟེར་ན་ད་མདོར་བསྡུས་བྱས་ནས་ཁམ་བུ་བཞི་གི་རྒྱབ་ལྗོངས་སུ་འདྲ་བོ་ཏོག་ཙམ་མ་ཤེས་པ་ཡིན་པ་ན་ང་ཚོ་ནམ་རྒྱུན་ཁ་ཐུག་ཁོ་རང་ཁམ་བུ་བཞི་དུ་དངོས་གནས་བྱས་ན། ད་དེ་ཁམ་བུ་བཞི་དངོས་གནས་ཀྱི་རྒྱབ་ལྗོངས་ཅིག་མ་ཤེས་པ་ཡིན་པ་ན་ད་ལྟ་ཁམ་བུ་ཕྱི་མ་དེ་ར་ངོ་སྤྲོད་འཕྲོད་ཡ་དཀའ་ལས་ཁག་པོ་འདྲ་བོ་ཅིག་རེད། ད་ནམ་རྒྱུན་ང་ཚོ་ག་རེ་ཟེར་དགོས་རེད། ཁམ་བུ་བཞི་ལ་བོད་ཀྱི་ཆུ་བཞི་ཡིན་ཤག་བརྩི་དགོས་ར། རྨ་བྱ་ཁམ་བུ་རྟ་མཆོག་ཁམ་བུ་སེང་གེ་ཁམ་བུ་ལ་ནི་ད་ལབ་དགོས་རེད། ཡིན་ནའང་ཁུངས་དེ་ཡོང་དུས་ཙམ་པ་ད་དཀར་འཇོམས་དམར་འཇོམས་འགལ་བ་དཔེ་མང་པོ་རེད། དེ་ཚོ་ཚང་མ་འགལ་བ་དེ་ག་འདྲ་ཟིག་རེད་ཟེར་ཐུབ་ཀྱི་མ་རེད། ནམ་རྒྱུན་ང་ཚོ་དོགས་པ་བྱེད་ཡོད་མ་རེད། དེར་ད་དེར་ད་ཁ་འབབ་ཕྱི་མ་དེ་ང་ཚོ་བོད་ཀྱི་གཙང་པོ་བཞི་ལ་ངོས་འཛིན་བྱས་རེད། ངོས་འཛིན་བྱས་ནོ་རྗེས་ལ་ད་ག་རེ། བོད་ཀྱི་གཙང་པོ་བཞི་དེ་ངོས་འཛིན་བྱས་ཡོང་དུས་ཚང་མ་ད་དེ་ཡིག་ཆ་སྔ་མ་དང་དེ་ཚོ་ཚང་མ་ངའི་པར་ཤོག་ནང་ལ་རྒྱས་པ་ཡོད་རེད། འདི་དེ་ཚོ་ཚང་མ་ཁ་འབབ་ཕྱི་མ་དེ་ངོས་འཛིན་བྱས་ཡིག་ཆ་སྔ་ཤོས་དེ་བོན་གྱི་ཡིག་ཆ་ནང་ལ་ཡོད་རེད། དེ་ཚོ་ཁུངས་དང་དེ་ཚོ་དེ་ནང་ལ་ཡོད་རེད་བ། ད་དེ་ཚོའི་སྐོར་དེ་གླེང་མ་དགོས་ཀྱི། ང་ཚོ་ཁ་ཐུག་ཁོ་རང་ང་ཚོ་བོད་ཀྱི་ཆུ་བོ་ཆེན་པོ་བཞི་སྟོད་ཀྱི་ཆུ་ཆེན་བཞི་དེ་ངོ་སྤྲོད་བྱས་ན། ཡར་ཀླུང་གཙང་པོ་རེད། དང་པོ་དེ་ཡར་ཀླུང་གཙང་པོ་རེད། འདི་ང་ཚོ་ནམ་རྒྱུན་ག་རེ་ཟེར་གི། རྟ་མཆོག་ཁ་འབབ་ཟེར་གི་རེད། དངོས་གནས་བྱས་ན་རྟ་མཆོག་ཁ་འབབ་ཟེར་ཨ་ཙི་ཡར་ལོ་འདི་རྟ་མཆོག་ཁ་འབབ་ཟེར་དེ་སྔོན་མ་གི་ཁ་འབབ་བཞི་གི་ནང་ལོགས་ནས་དཔག་ཤུལ་ར། དཔག་ཤུལ་དེ་རྟ་མཆོག་ཁ་འབབ་རེད། རྟ་མཆོག་ཁ་འབབ་ཡིན་པ་ཡིན་ན་ནུབ་ཕྱོགས་ལ་འགྲོ་དགོས་གི་ཡོད་རེད། ང་ཚོའི་ཡར་ཀླུང་གཙང་པོ་དེ་ཤར་ཕྱོགས་ལ་འགྲོ་བསྡད་གི་ཡོད་ར། བྱས་ཙང་འགྲིག་གི་ཡོད་མ་རེད་སྤྱིར་བཏང་། ཡིན་ན་ད་འདི་ཕྱིས་སུ་ངོས་འཛིན་བྱུང་བ་དང་དེ་ངོས་འཛིན་སྔ་ཕྱི་གཉིས་བྱུང་ཡ་གི། ཕྱིས་སུ་ང་ཚོ་བོད་པ་བྱུང་དེ་ཧ་གོ་སོང་ན་གནད་འགག་ཡོད་མ་རེད་བ། དེ་ཁོ་ཏག་ཏག་ཧ་གོ་གི་རེད། དེ་གཅིག་འདུག་ད་ཡར་ཀླུང་གཙང་པོ་རེད། ཡར་ཀླུང་གཙང་པོ་ད་ནམ་རྒྱུན་ང་ཚོ་ཆུ་གི་ནང་ལོགས་ནས་གྲགས་ཆེ་ཤོས་མི་མང་ཆེ་བ་ཧ་གོ་གི་རེད། མིང་ཡིན་པ་ཡིན་ན་ཡང་དཔེ་ཡར་ཀླུང་གཙང་པོ་ཟེར་གི་མིང་དེ་ཡར་ཆབ་གཙང་པོ་ལབ་ནས་ཏུན་ཧོང་ཡིག་རྙིང་གི་ནང་ལོགས་མང་པོ་ཡོང་གི་འདུག་ཡར་ཆབ་གཙང་པོ་དེ་སྐད་གྲགས་ཆེན་པོ་རེད། བཙན་པོ་གི་སྐབས་ཀྱི་ང་ཚོ་བོད་ཀྱི་བཙན་པོ་ལབ་ནས་དཔེ་སྐད་གྲགས་ཆེན་པོ་བརྩི་གི་ཡོད་རེད། མངའ་ཐང་དཔེ་ཆེན་པོ་རྒྱ་ཆེན་པོ་ཆགས་རེད། དེའི་ཁ་ཅིག་མངའ་ཐང་བཅད་ཡ་གི་དང་པོ་དེ་ཡར་ཀླུང་གཙང་པོ་གི་འགྲམ་གྱི་འདུག་འགྲོ་གི་ཡོད་ར། བྱས་ཙང་ཡར་ཀླུང་གཙང་པོ་དེ་འདྲ་ཡིན་པ་བྱས་ཙང་ཡར་ཀླུང་གཙང་པོ་གི་ད་འདི་ལ་ངོ་སྤྲོད་ཅིག་ད་འདི་ཚོ་ངོ་སྤྲོད་ཕལ་ཆེར་ཅིག་དགོས་གི་ཡོད་ན་མེད་ན། ཁོ་འགྲོ་ས་དང་ཁོ་རང་གི་དེ་ཚོ་རེད། ཆུ་ལག་དང་རང་ཡར་ཀླུང་གཙང་པོ་གི་རིང་ཚད་ལ་མི་སྤྱི་ལེ་ཟེར་ད་ང་ཚོ་ཀི་ལོ་མི་ཊར་ར་དེ་འདྲ་ཨ་ནི་2900་དེ་འདྲ་ཅིག་ཡོང་གི་ཡོད་རེད། ཁོ་ལྷ་ས་གི་སྐྱིད་ཆུ་དང་ཨ་ནི་དྭགས་པོ་གནམ་ལྕགས་ཀྱི་འབར་བའི་རི་བོ་ཟེར་ང་ཚོ་རི་ཅིག་ཡོད་ཡར་ཀླུང་གཙང་པོ། འོ་དེ་རེད། འོ་དེ་ཅིག་ཨ་ནི་ཁོ་རི་བོ་གནམ་ལྕགས་འབར་བ་དོ་བ་ཅིག་ནས་ད་ཁོ་སྐོར་ར་བརྒྱབ་ནོ་རྗེས་ལ་པདྨ་བཀོད་པ་བརྒྱུད་ཅིག་དེ་ནས་ཚུར་སླེབས་ཡོད་ར། ད་པདྨ་བཀོད་པ་ཡང་གཉིས་འདུག་བ། བོད་ནང་ལོགས་ནས་ཡང་པདྨ་བཀོད་པ་འདི་ཚོ་ཕྱོགས་ལ་ཡོད་རེད། གཉིས་ཆ་འགྲོ་དགོས་རེད། དེ་ཅིག་ཏུ་ཁོ་ས་ཆ་མ་འདྲ་མ་འདྲ་འགྲོ་དུས་ཚང་མ་ཁོ་རང་མིང་དེ་ཡང་དེ་ཚིག་མ་འདྲ་མ་འདྲ་ཆགས་ཡོང་གི་འདུག་ཅིག་ཨ་རུ་ན་ཅལ་དང་དེ་ཚོ་ཡིན་ན་ཤང་གཙང་པོ་ཟེར་ཡ་འདྲ་བོ་དང་ཨ་སམ་དེ་ནི་ཕལ་ཆེར་བྷ་མ་པུ་ཏྲ་ཟེར་མིང་དོ་བ་ཅིག་སླེབས་ཡོད་ས་ར། དེ་ནི་མ་ལི་བང་ལ་དེ་ཤི་དང་དོ་བ་ལ་སླེབས་ཡོང་དུས་ཅིག་པདྨ་རི་ཝར་ཟེར་ཡ་དེ་འདྲ། དེ་ནི་མ་འགྲོ་ཡོང་དུས་ཚང་མ་ཨ་ནི་ཇ་མུ་ན་ཟེར་ཡ་དེ་འདྲ། གངྒཱ་དང་ཁོ་གཉིས་འདྲེས་ཡོང་དུས་ཚང་མ་མིང་དེ་འདྲ། ཁོ་བརྒྱུད་རིམ་སོང་མ་སོང་མ་ཡོང་དུས་ཚང་མ་མིང་ཡང་ཁོ་ལོགས་ཀ་ལོགས་ཀ། དེའི་སྒང་ལ་ས་གནས་ས་གནས་ལ་ཡང་ཁོ་རང་མིང་ད་མ་འདྲ་ཡོད་ས་རེད། ཡར་ཀླུང་གཙང་པོའི་སྒང་ལ་ཌོག་ཊར་རུཐ་ཀེམ་པལ་གྱིས་དཔེ་ཞིབ་འཇུག་བྱས་ཡོད་རེད། མོ་རང་ཨོ་སི་ཀྲི་ལི་ཡ་གི་ལ་ཅིག་མོ་རང་ཡར་ཀླུང་གཙང་པོའི་སྐོར་ལ་ཉམས་ཞིབ་དཔེ་ཤུགས་ཆེན་པོ་བྱས་ཡོད་ར། བྱས་ཙང་ངོ་མ་ང་མོ་ཐུག་སོང་། མོ་རང་གིས་ཡར་ཀླུང་གཙང་པོ་གི་མིང་ཁོ་རང་ཕལ་ཆེར་མ་འདྲ་ས་གནས་དང་དེ་ཚོ་བྱས་ཡོད་ན་དཔེ་100་ལྷག་ཅིག་ལ་སོང་། འོ་དེ་ག་སུ་དུ་སོང་དུ་དེ་འདྲ་ཅིག་རེད། ད་དེ་སེང་གེ་གཙང་པོ་རེད། ངོ་མ་ལ་དྭགས་ལ་འགྲོ་དུས་ཚོད་པར་ཅིག་ཅན་དེ་སེང་གེ་གཙང་པོ་རེད། སེང་གེ་གཙང་པོ་དེ་ད་ལྟ་ང་ཚོ་ད་བོད་ཀྱི་ཁ་འབབ་བཞི་ཟེར་གི་དེ་ནང་ལོགས་ནས་གཅིག་རེད། སེང་གེ་གཙང་པོ་དེ་ང་ཚོ་མངའ་རིས་ཕྱོགས་ནས་འགྲོ་དགོས་ར། མངའ་རིས་ཕྱོགས་ནས་བརྟེན་ལ་དྭགས་ལ་བརྒྱུད། ལ་དྭགས་ནས་དོན་ནས་པ་ཀི་སི་ཐན་དང་དུ་སུ་པ་འགྲོ་དགོས་རེད། པ་ཀི་སི་ཐན་ནས་རྒྱ་མཚོ་ལ་འགྲོ་དགོས་ར། དེ་གཅིག་རེད། སེང་གེ་གཙང་པོ་དེ་ང་ཚོ་མངའ་རིས་ཀྱི་ཕྱོགས་ནས་ད་ཕལ་ཆེར་འདི་ད་སྒར་ཐོག་དང་ད་དོ་བ་ཅིག་ནས་ཡོང་དགོས་ས་རེད། ད་དེ་འདྲ་བྱས་ནས་འདི་རིང་གཙང་པོ་འདིའི་རིང་ཚད་ལ་ནི་སྤྱི་ལེ་3180། ད་སྤྱིར་བཏང་གི་རིང་ཚད་དེ་ལ་ཡིག་ཆ་མ་འདྲ་མ་འདྲ་གི་ནང་ལ་ཏོག་ཙམ་ཏོག་ཙམ་མ་མཐུན་ཡོང་གི་འདུག་ཁོ་ཚོ་རྩིས་རྒྱག་སྟངས་ཡིན་ན་དེ་འདྲ་ཅིག་ཡིན་ས་རེད། རེད་བ། དེ་རེད། ད་སེང་གེ་གཙང་པོ་ཟེར་ཡ་དེ་ད་ཁོ་ཆུ་ལག་དང་དེ་ཚོ་རྒྱ་གར་ནང་ལ་སླེབས་ཡོང་དུས་དེང་སང་གི་ལ་དྭགས་ཕྱོགས་ལ་ཡོད་གི་དེ་ཤ་གཡོག་གཙང་པོ་དང་ཨ་ནི་ཟངས་དཀར་གཙང་པོ་རེད། དེ་ནི་ག་རེ་ཟེར་དགོས་རེད། དགེ་བསྐོས་གཙང་པོ་རེད། ཨ་ནི་ནུབ་ར་གི་ཆུ་རེད། དེ་ཚོ་ཚང་མ་ཁོ་ཆུ་ལག་ཆགས་བསྡད་ཡོད་ར། དེ་ཚོ་ཚང་མ་ཁོ་རང་གི་ནང་ལ་འགྲོ། དེ་མ་ཡིན་པ་ད་དུང་དེང་སང་གི་ང་ཚོ་རྒྱ་གར་ནང་ལོགས་ནས་ཆུ་སྐད་གྲགས་ཆེན་པོ་ཞིག་དེ་པན་ཇབ་གི་ཆུ་ལྔ་དེ་ར། ཨ་ནི་ད་ལྟ་ངས་འདི་ལ་བྲིས་བཞག་ཡོད་བསམ་སོང་། བི་ཨས་དང་སད་ལེཇ་དང་ཨ་ནི་ཅི་ནབ་དང་ཨ་ནི་ར་བི་དང་དེ་ཚོ་རེད། དེ་ཚོ་གཙང་པོ་ལྔ་དེ་ད་པན་ཇབ་མིང་ཐོག་ཏུ་ཡང་བསྟན་སོང་བ་ར། དེའི་གཙང་པོ་ལྔ་དེ་ཡང་མཐར་གཏུགས་ན་ཁོ་རྡོ་སི་ཅི་ནས་པ་ཀི་སི་ཐན་ལ་འགྲོ་ནས་མཐའ་མ་དེ་སེང་གེ་གཙང་པོ་གི་ནང་ལ་འགྲོ་དགོས་ར། བྱས་ཙང་ཁོའི་ཆུ་ལག་དེ་ཚོ་རེད། བྱས་ཙང་སེང་གེ་གཙང་པོ་གི་ནང་ལོགས་འདི་ཚོ་འདྲེས་ཡོང་དུས་ཚང་མ་སེང་གེ་གཙང་པོ་དེ་དཔེ་ཡང་རྒྱ་ཆེན་པོ་ཞིག་ཆགས་པ་རེད། དེ་གཅིག་རེད། དེ་ནས་ཁ་འབབ་ཀྱི་ནང་ལོགས་ནས་གཅིག་དེ་རྨ་བྱ་ཁ་འབབ་རེད། ང་ཚོ་སྟོད་ཀྱི་ཆུ་ཆེན་བཞི་གི་ནང་སུ་སྐོར་བ། ཨ་ནི་རྨ་བྱ་ཁ་འབབ་དེ་འདྲ་པ་གཅིག་ཆགས་པ་རེད། རྨ་བྱ་ཁ་འབབ་ཟེར་ཡ་དེ་ཆུ་བོ་འདི་ག་རེ་ཟེར་ན། ཨ་ནི་ ང་ཚོ་ཉེ་འགྲམ་ནས་སྤུ་ཧྲེང་བརྒྱུད་དེ་ད་སྤུ་ཧྲེང་ས་ཆ་ནས་སྤུ་ཧྲེང་བརྒྱུད་ནས་སླེབས་ཡ་དེ་རེད། ད་ནི་བལ་ཡུལ་ལ་སླེབས་དགོས་ར། བལ་ཡུལ་ནས་སླེབས་ཀྱི་བལ་ཡུལ་གི་ཀ་ར་ན་ལི་སེ་སི་ཊེ་ཊི་ད་དེ་ནང་ལོགས་ལ་སླེབས་ཀྱི་འདུག་བ། དེ་ནས་སླེབས་ཀྱི་བལ་ཡུལ་ནས་གར་སོང་ལ་རྒྱ་གར་ལ་སླེབས་དུས་ཚང་མ་ཁོ་གཙང་པོ་དེ་མིང་ལ་ཨ་ནི་ག་གར་གཙང་པོ་ལབ་གི་འདུག་ག་གར་རི་ཝར་ཟེར་བསྟན་ས་རེད་ཁོ་ཚོ། དེ་ལས་ཀྱི་དེ་ནི་ད་དུང་བདེ་ཆེ་ལེ་བར། གང་དྲག་གཙང་པོ་ཟེར་ཅིག་ནེ་པཱལ་ཁ་ཅིག་འོ་དེ་ཡང་བོད་ནས་སླེབས་གི་འདུག་ཆུ་འགོ་དེ། དེ་དེ་འདྲ་བྱས་ནས་རྒྱ་གར་ལ་སླེབས། དེ་ནས་ཨ་ནི་རྨ་བྱ་ཁ་འབབ་དེ་ཡང་དེ་ནས་རྒྱ་གར་ལ་སླེབས། དེ་ནས་གངས་གོ་དེ་རི་ནས་སླེབས་གི་གངས་ག་ཆེ་བ་རྒྱ་གར་གི་ནམ་ཆི་དེ་ཡང་དེ་ནས་མར་སླེབས། ཁོ་ཚོ་གསུམ་ཆ་དེ་བར་ན་ནས་འགྲིག་གོ་ར། ཁོ་ཚོ་གསུམ་ཆ་དེ་བར་ན་ནས་འགྲིག་ནས་མར་སླེབས་གོ། ནམ་རྒྱུན་ང་ཚོ་གངས་ག་དེ་བོད་ནས་སླེབས་བོད་ནས་ད་ཡུལ་རྩོད་པ་ཡོད་ར། རྩོད་པ་ཡོད་རེད། རྩོད་པ་ཡོད་དུས་དེང་སང་གི་དབང་དུ་བཏང་བ་ཡིན་པ་ན་གངས་གོ་དེ་རི་ནས་ཟེར་རྒྱ་གར་དེ་ཚོ་གངས་གོ་དེ་རི་ནས་ཟེར་དེ་གངས་ག་ཡིན་ཟེར་ནས་ད་ནམ་རྒྱུན་ཡོངས་གྲགས་བཤད་གོ་རེད། ད་དེང་སང་ང་ཚོ་སྐད་ཆ་བཤད་ན་གངས་གོ་དེ་རི་ནས་ལས་དེ་རྩིས་བྱ་བ་ཡིན་པ་ན་གངས་ག་རྒྱ་མ་འགྲིག་བཤད་ར་མི་འདུག་ཨ། གཙང་པོ་གཉིས་ཆ་ཆུ་ལག་ཆེ་ཆུང་གཉིས་ཚུ་དེ་ནས་ཚུར་སླེབས་གོ་ར། གངས་ག་བྲིས་ཀྱི་མར་སླེབས་གོ་ར། བྱས་ཙང་ཨ་འདྲི་འདྲ་རེད། བྱས་ཙང་ཆུ་ཟེར་དེ་ཡང་ཁོ་ཨ་ནི་ལྟ་སྟངས་གཉིས་འདུག་ཨ། ཁུངས་དེ་ཡ། ཁུངས་དེ་དཔེར་ན་གངས་ག་ཟེར་ན་གངས་ག་ཟེར་གི་ཆུ་གི་མགོ་དེ་ཡ་བསྟན་ཡོང་དུས་ཚང་མ། རྩིས་སྟངས་གཅིག་ལ་ཁོ་རང་གི་ཁུངས་རིང་ཤོས་དེ་དང་ཨ་ནི་ཆུ་གི་རྒྱ་ཆེ་ཤོས་དེ་ལ་ལྟ་ནི་ཨ་ནི་ཁོ་གཙོ་བོ་སེམས་གི། དེ་འདྲ་བྱས་པ་ཡིན་པ་ཆུ་གི་རྒྱ་ཆེ་ཆུང་དེ་ཧ་གོ་གི་མ་རེད། དེ་ཡིན་ན་ཁུངས་རིང་ཤོས་དེ་ད་ལྟ་རྨ་བྱ་ཁ་འབབ་ཆགས་ར། ད་ལྟ་ནེ་པཱལ་ལས་བོད་ནས་སླེབས་གོ་ར། བྱས་ཙང་དེ་འདྲ་ང་ཚོ་ལྟ་སྟངས་ཡོད་རེད། ཡིན་ན་དེ་ཚོ་ཡང་ཁོ་རྩོད་པ་འདྲ་བ་གཅིག་རེད། དེ་གཅིག་གཅིག་ད་གླང་ཆེན་ཁ་འབབ་ར། འོ་ད་རྨ་བྱ་ཁ་འབབ་ཅིག་ལ་གླང་ཆེན་ཁ་འབབ་ཅིག་ད་དེ་སྟོད་ཀྱི་ཆུ་ཆེན་ཞིག་ནང་ཐ་མ་ཅིག་གླང་ཆེན་ཁ་འབབ་དེ་ནམ་རྒྱུན་ད་བོད་ཀྱི་ཆུ་བོ་ཆེན་པོ་ཞིག་ངོས་ཟིན་རྗེས་ལ། ང་ཚོ་འདི་སད་ལེ་ཇི་ལ་ངོས་འཛིན་དགོས་ར། སད་ལེ་ཇི་དེ་ག་རེ་ལབ་ན། ཨ་ནི་ད་ལྟ་ལས་ས་དེ་ཡང་བོད་ནས་ག་རེ་ཟེར་ན། མཚོ་མ་ཕམ་གི་ཉེ་འགྲམ་དུ་ཨ་ནི་ད་རྩ་མདའ་དང་དེ་ནས་ཨ་ནི་མཐོ་ལྡིང་ལྕང་གསུམ་ཟེར་ཡ་དེ་དང་ཨ་ནི་གུ་གེ་གི་རྩ་རང་མཁར་ཟེར་ཡ་ད་འདི་ཚོ་གུ་གེ་གི་རྒྱལ་ས་ར། བྱས་ཙང་འདི་ཚོ་ཚང་མ་བརྒྱུད་ནས་སླེབས་ཡ་དེ་རེད། ཐ་མ་དེ་ཚུར་སླེབས་ནས་རྒྱ་གར་ལ་སླེབས་ན་ཡང་ང་ཚོ་ཁུ་ནུ་ཕྱོགས་ཅིག་གོ་ར། ཁུ་ནུ་གི་ཕྱོགས་ལ་འགྲོ་བསྡད་གི་གཙང་པོ་དེ་རེད། ད་ཐ་མ་དེ་ཁོ་དེ་པན་ཇབ་གི་ཆུ་ཆེན་པོ་ལྔ་གི་ནང་ལོགས་ལ་ཡང་ཡོད་རེད། དེ་འདྲ་བྱས་ནས་ཁུ་ནུ་དང་དེ་ཚོ་ནང་ལོགས་ནས་ཕར་འགྲོ། རྗེས་ལ་པན་ཇབ་ནས་ཕར་པ་ཀི་སི་ཐན་ལ་འགྲོ་བྱས། འདི་པ་ཀི་སི་ཐན་གི་ནང་ལོགས་ནས་སེང་གེ་གཙང་པོ་གི་ཆུ་ལག་ཆགས་འགྲོ་གི་ར་ཁོ། འོ་ཆུ་ཆེན་པོ་དེ་རེད། ད་དེ་ང་ཚོ་གི་གླང་ཆེན་ཁ་འབབ་ཟེར་དེ་རེད། དེ་ཚོ་ཚང་མ་ག་རེ་ཟེར་ན་ད་ལྟ་ངས་ཡིག་ཆ་སྔ་མ་ཕྱི་མ་ཟེར་ད་ཅིག་ཁ་འབབ་ཞིག་སྐོར་ལ་བཤད་དེ་རེད། ད་དེ། ད་ལྟ་ངས་ཁ་འབབ་སྔ་མ་དེ་སྐོར་ཅིག་བཤད་ཚར་རེད། ད་རྗེས་སུ་ཁ་འབབ་ཕྱི་མ་དེ་ང་ཚོ་བོད་ཀྱི་ཆུ་བོ་ཆེན་པོ་ངོ་སྤྲོད་ཅིག་བྱས་རོགས། དེའི་ནང་ལོགས་ནས་སྔོན་མ་གི་ང་ཚོ་མཁས་པ་གི་དཔེར་ན་ལུང་ཅིག་དྲངས་པ་ཡིན་པ་ན་མཁས་དབང་ནམ་མཁའི་ནོར་བུ་ཚང་མཁས་པ་ཆེན་པོ་རེད་བ། ཁོང་གི་དེབ་ནང་ལོགས་སྡེ་སྲིད་འོག་གི་ནང་ལོགས་ལ་ཁ་འབབ་བཤད་སྟངས་བྲིས་ནས་བྲིས་རྒྱུ་གི་ནང་ལོགས་ལ་ཁོང་གིས་ལུང་དྲངས་ས་གི་གཙོ་བོ་ཡིག་ཆ་ག་རེ་རེད་ཟེར་ན་འདིར། དེ་ད་ག་རང་ཡིག་ཆ་དེའི་ནང་ལོགས་པར་བཅུག་རྒྱུ་རེད། སྡེ་སྲིད་འོག་ནང་ལོགས་ལ་ཡིག་ཆ་དྲངས་རྒྱུ་གི་ནང་ལོགས་ལ་བཀའ་ཐང་གི་ལུགས་ཟེར་ཡ་གཅིག་དང་ཨ་ནི་དཀར་ཆག་ལུགས་ཟེར་ཡ་གཉིས་བྲིས་འདུག་བཀའ་ཐང་གི་ལུགས་ཟེར་ཡ་དང་ང་ཚོ་འདི་བཀའ་ཐང་རེད། པདྨ་བཀའ་ཐང་ཡིན་གྱི་རེད། དེའི་ནང་ལོགས་ནས་ཁུངས་དྲངས་ཡ་དེ་རེད། ད་དེའི་ཡིག་ཆ་ཡ་ཁུངས་ཞུ་མ་རེད་བ། ག་རེ་ལབ་པདྨ་བཀའ་ཐང་ལ་དུ་དམ་པ་ཆོས་དར་སྐབས་ཀྱི་ཆོས་འབྱུང་གཅིག་རེད། ཨ་ནི་ད་ལྟ་དཀར་ཆག་ལུགས་ཟེར་ཡ་དེ་བོན་གྱི་ཡིག་ཆ་དཀར་ཆག་གངས་ཏི་སེ་དཀར་ཆག་ཚངས་དབྱངས་ཡིད་འཕྲོག་ཟེར་ཡ་དེ་དེ་ཚིག་སྐད་གྲགས་ཆེན་པོ་ར་དེ་རེད། ཡིན་ནའང་དེ་ཡང་ཡིག་ཆ་ཁུངས་རིང་པོ་མ་རེད། བོན་གྱི་ཡིག་ཆ་ནང་ལོགས་ནས་དེ་ཁུངས་རིང་པོ་རང་ཞིག་དེ་མ་རེད། ཨ་ནི་དེ་སྒང་ལ་བཀའ་ཐང་གི་ལུགས་ཡིན་ན་དེ་བྱས་ཙང་། མཁས་དབང་ནམ་མཁའི་ནོར་བུ་ཚང་གིས་ཡང་དེ་ལ་ལུང་དྲངས་ཡ་དེ་ཡིག་ཆ་སྤྱིར་བཏང་གི་གཉིས་སུ་ལུང་དྲངས་ནས་ནི་ཁ་འབབ་ཞིག་བཤད་འདུག་བྱས་ཙང་དེའི་ནང་ལོགས་ལ་ད་འགལ་བ་འདི་ཚོ་ང་ཚོ་འགྲེལ་བཤད་བྱ་ཡ་དཔེ་དཀའ་ལས་ཁག་པོ་བྱེད་ཀྱི་རེད། འདི་འདྲ་ཡིན་ན་དཔེར་ན། ད་འདི་ལ་ཆུ་བོ་ཆེན་པོ་བཞི་ལབ་དུས་ཚང་མ་གངྒཱ་སིནྡྷུ་པག་ཤུ་འདི་རེད་བ། ད་འདི་ནང་ལོགས་ལ་ད་འདྲ་མི་འདྲ་མང་པོ་ཐོན་དེ་རེད། ལྕེ་སྤྱང་མཆེ་བ་ཟེར་ར་དང་ན་རཉྫ་ར་ཟེར་དང་གངྒཱ་དང་པག་ཤུ་ཟེར། ད་འདི། དེ་འདྲའི་ལས་དུས་ཚང་མ་དེ་ག་འདྲ་ཟིག་རེད་ལབ་དུས་འགྲེལ་བཤད་རྒྱག་ཐུབ་ཀྱི་མ་རེད། འདི་ཕྱིས་སུ་བྱུང་རྒྱུ་རེད། ཕྱིས་སུ་བྱུང་ནས་ཨ་ནི་ཡིག་ཆ་གི་ནང་ད་དུང་དེ་མ་ཡིན་པ་ད་དུང་ཁྱུང་གི་ཁ་འབབ་རྨ་བྱ་ཁ་འབབ་རྨ་བྱ་ཁ་འབབ་ཟེར་དེ་ཕྱིས་སུ་བྱུང་རྒྱུ་རེད། བོན་གྱི་ཡིག་ཆ་ནས་དང་པོ་བྱུང་བ་རེད། འོ་དེ་འདྲ་ཅིག་ཅིག་ད་ང་རེ་དེང་སང་གི་ང་ཚོ་ཉེ་ཆར་གི་ཨ་ནི་ལོ་རྒྱུས་ནང་ལོགས་ལ་ཉེ་འདི་བཙན་བྱོལ་ནས་བཏོན་རྒྱུ་གི་ཉེ་ལོ་རྒྱུས་ཅིག་འདུག་གངས་ཏི་སེ་དང་མངའ་རིས་སྐོར་གསུམ་གྱི་བྱུང་རབས་ཅིག་འདུག་དེའི་ནང་ལོགས་ལ་དྲངས་ཡ་གི་དེ། རྒྱ་གར་གྱི་མིང་བོད་ཀྱི་མིང་དབྱིན་ཇི་གི་མིང་ས་ཕྱོགས་ཕར་ཕྱོགས་ནང་ལ་བཀོད་ཡོད་ནང་བཞིན་ངས་བཀོད་བཞག་ཡོད། དེ་ནང་ལ་ག་རེ་བཀོད་ཡོད་རེད། འདི་ལ་གངྒཱ་འདུག་ཨ། གངྒཱ་དེ་རྒྱ་གར་གྱི་མིང་རེད། བོད་ཀྱི་མིང་ལ་དེ་ལ་གླང་ཆེན་ཁ་འབབ་ཟེར་གི་རེད། དབྱིན་ཇི་གི་སྐད་ལ་སད་ལེཇ་ཟེར། བྱས་ཙང་གངྒཱ་དང་ས་ཏི་ནི་གཉིས་ཀ་རྦད་ལོགས་ར་གཙང་པོ། བྱས་ཙང་དེ་འདྲ། ཨ་ནི་ནུབ་ལ་འགྲོ་དགོས་རེད། ནུབ་ལ་འགྲོ་དགོས་རེད། ཡིག་ཆ་ང་ཚོ་ཕར་ཕྱོགས་སྔ་མ་གི་ནང་ལ་ཤར་ལ་རེད་བ། བྱས་ཙང་དེ་འདྲ་འགལ་བ་དཔེ་མང་པོ་རེད། འདི་ཚོ་ང་ཚོ་འདིའི་བར་ལོགས་ཀྱི་ངས་ད་འདི་བཤད་ཡས་ཀྱི་ཁམ་བུ་ཞིག་གི་སྔ་ཕྱི་དེ་ཡག་པོ་ད་འདི་ངས་བཤད་ཡས་ཀྱི་དེའི་གནད་འགག་འདྲ་བོ་དེ་ཧ་མ་གོ་ན་ང་ཚོ་འདིའི་ངོས་འཛིན་དེ་ཡོང་མ་བཀའ་འགྱུར་མ་འགྱུར་ཆགས་འགྲོ་གི་འདུག་དཔེར་ན་སི་ཏཱ་རེད། སི་ཏཱ་རེད། རྨ་བྱ་ཁམ་བུ་ལ་ཕྱིར་ད། སི་ཏཱ་རྨ་བྱ་ཁམ་བུ་བྲལ་ཁོ་རང་ཡོད་མ་རེད། རེད་བ། བྱས་ཙང་ཀར་ན་ལི། སི་ཏཱ་ཀར་ན་ལི་གང་ཡོང་གི་རེད། རེད་བ། དབྱིན་ཇིའི་མིང་ལ་ཀར་ན་ལི་ལབ་གི་རེད་ལ། བྱས་ཙང་དེ་འདྲ་འགལ་བ་དཔེ་མང་པོ་སླེབས་གི་རེད། རེད་བ། འདི་ཚོའི་རིགས་དེ་ཁ་ར་རྡོག་རྡོག་ད་འདི་ངས་བཤད་གི་འདི་རྒྱབ་ལྗོངས་ང་ཚོ་དེ་ཚོ་ཡག་པོ་ཅིག་ཨ་མ་ཀུན་ཏུ་ཁག་པོ་ཅིག་འདུག་ད་དུག་གི་ཆུ་བོ་ཆེན་པོ་ཞིག་དེ། དེ་འདྲ་འདྲ་བོ་ཅིག་ཅིག་རེད་བ། ད་ལྟ་ངས་མདོ་ཁུངས་ཀྱི་ཆུ་དེ་ཚོ་མ་ཅིག་ལྟ་དགོས་རེད། མདོ་ཁུངས་ཀྱི་ཆུ་བོ་ཆེན་པོ། ད་མདོ་ཁུངས་ཀྱི་ཆུ་བོ་ཆེན་པོ་ཞིག་དེ་ཚོ་ཚང་མ་ད་འདི་ངས་ཁམ་བུ་ཞིག་ལབ་དུས་ཚང་མ་ང་ཚོ་ནང་པ་གི་ཡིག་ཆ་དེའི་ནང་ལོགས་ནས་ཐེག་པ་ཆེན་པོ་གི་ཡིག་ཆ་དེ་ཚོ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ང་ཚོ་ད་ལྟ་གཙང་པོ་གི་ནང་ལོགས་མདོ་ཁུངས་ཀྱི་གཙང་པོ་དེ་ཚོ་ཤེས་ཡོང་དུས་ཡིག་ཆ་གི་ནང་ལོགས་ནས་འདི་བོན་གྱི་ཡིག་ཆ་དཔེ་གལ་ཆེན་པོ་ཆགས་ཀྱི་རེད། བོན་གྱི་ཡིག་ཆ་དེ་ཁོ་ང་ཚོ་ནམ་རྒྱུན་ཞིབ་འཇུག་འདྲ་བོ་ཅིག་བྱེད་ག་བྱེད་དུས་ཚང་མ་ཨ་ནི་དེའི་ནང་ལོགས་ནས་ཁོ་རང་དངོས་གནས་དྲང་གནས་ཡིག་ཆ་རང་གི་ནང་ལོགས་ནས་ཁོ་ཁ་ག་རེ་གྲག་གི་འདུག་ཡིག་ཆ་གི་གལ་ཆེ་ཤོས་ག་རེ་རེད་དེ་ང་ཚོ་ལྟ་དགོས་གལ་ཆེན་པོ་རེད། ད་ངས་འདི་ནང་ལོགས་ལ་དཔེ་ཅིག་དྲངས་རྒྱུ་འདི་རེད་བ། དབུ་ནག་མིའི་འདྲ་ཆགས་ཟེར་བོན་གྱི་ཡིག་ཆ། ད་མདོ་ཁམས་ཀྱི་ཆུ་བོ་ཆེན་པོ་བཞི་ད་ག་རང་བཞི་གི་སྒང་ལ་འགྲེལ་བཤད་རྒྱབ་རྒྱུ་གི་ཡིག་ཆ་འདི་ལས་ང་ཅིག་མཐོང་མ་སོང་། ངས་ནི་མཐོང་མ་སོང་རེད་བ། དེའི་སྒང་ལ་འགྲེལ་བཤད་རྒྱག་ཡ་དེའང་ཧ་ལས་གི་སྙིང་རྗེ་བོ་ད་དེ་འདྲ་རྒྱབ་ཡོད་རེད་ད། ད་འདི། ད་ཆུ་དྲུག་བར་གྱི་སྒང་ལྔ་སྟེ། ད་ཆུ་དྲུག་གི་བར་ལོགས་ལ་སྒང་ལྔ་ཡོད་པ་ད་དེ་བཤད་གི་ཡིན་ཟེར་ཡ་ཅིག་ར། འདི་ལ་གི་དོན་འགྲེལ་བཤད་དེ། ད་སྲུབ་ཆུ་ནག་མོ་ཚུར་གྱུར་ཏེ། ད་སྲུབ་ཆུ་ནག་མོ་ཟེར་ཡ་དེ་ངོས་འཛིན་བྱེད་དཀའ་ལས་ཁག་པོ་ཅིག་འདྲ་བོ་ཅིག་རེད། འདི་ངོས་འཛིན་ཆབ་མདོ་ཤེས་རབ་ཀྱི་ངོས་འཛིན་བྱེད་ཐབས་དེ་ཡེ་མ་ཧ་གོ་མ་སོང་ར། ངས་དེ་དེབ་ནང་ལོགས་ལ་ཅིག་བཀོད་ཡོད། དེ་ནས་ཨ་ནི་དངུལ་ཆུ་བསྟན་འགྱུར་ཕར་བཅད་དེ། དངུལ་ཆུ་ཟེར་དེ་ད་ད་ག་རང་ད་ང་ཚོ་ད་ལྟ་ཡོད་རེད། Salween River དེ་རེད། དངུལ་ཆུ། ད་འདིའི་ནང་ལོགས་ལ་ད་དངུལ་ཆུ་ལབ་དང་བྱས་ཙང་ངས་དེ་ཁུངས་གཏུགས་ནས་ང་ཚོ་ད་ལྟ་གི་ཆུ་དེ་ད་ག་རང་དངུལ་ཆུ་རེད། དེང་སང་ནི་རྒྱལ་མོ་རྔུལ་ཆུ་ཟེར་གི་འདུག་ཡོད་ར། རྒྱལ་མོ་རྔུལ་ཆུ་མ་རེད། དངུལ་ཆུ་རེད་ཟེར། རྒྱལ་མོ་རྔུལ་ཆུ་ལབ་ན་རྒྱལ་རོང་རྒྱལ་མོ་རྔུལ་ཆུ་ཡོད་ར། བྱས་ཙང་དངོས་གནས་བྱས་ན་དེ་དངུལ་ཆུ་རེད་ཟེར། བྱས་ཙང་ག་རེ་ལབ་ན་ཡིག་ཆ་དེ་ལས་ང་རག་མ་རེད། བྱས་ཙང་དེ་དངུལ་ཆུ་ཡིན། དངུལ་ཆུ་དང་རྟའུ་རྔ་གཤམ་ཆུ་སྔོན་ལ་དངུལ་དང་། ར་རྔ་བཏང་རྔ་གཤམ་ཆུ་དངུལ་གཉིས་ཆ་འདྲ་བོ་ར། ད་སྒྲ་དང་འདྲ་བོ་ཡིན་དུས་ཚང་མ་ཨ་ནི་ཨ་འདྲའི་ནོར་ཡ་གི་དེ་འདྲ་བྱུང་ཡིན་ས་རེད་བསམ་གོ་རེད། ད་ནི་ད་དེ་ལ་འགྲེལ་བཤད་དེ་རེད། ད་གང་ལྟར་མདོ་ཁམས་ཀྱི་ཆུ་བོ་ཆེན་པོ་བཞི་དེ་རི་གཉིས་རེ་གི་བར་ལོགས་ལ་ཨ་ནི་གཙང་པོ་རེ་རེ་རྒྱུག་གི་ཡོད་པ་དེ་འགྲེལ་བཤད་དེ་འདི་འདྲའི་སྙིང་རྗེ་བོ་རྒྱབ་ཤག་རེད། དེ་གཅིག་རེད། ད་དེའི་ནང་ལོགས་ནས་ང་ཚོ་མདོ་ཁམས་ཀྱི་གཙང་པོ་བཞི་དེ་ནང་ལོགས་ནས་ད་དང་པོ་དེ་ང་ཚོ་འབྲི་ཆུ་འགྲེལ་བཤད་བརྒྱབ་པ་ཡིན་པ་ན། མདོ་ཁམས་ནང་ལོགས་ནས་ད་ཆུ་བོ་ཆེན་པོ་ཆེ་ཤོས་དེ་བོད་ནང་ལ་ཆུ་བོ་ཆེ་ཤོས། ཨེ་ཤ་ཡའི་ནང་ལོགས་ཆུ་བོ་ཆེ་ཤོས་དེ་འབྲི་ཆུ་རེད། བྱས་ཙང་ངས་འདི་ས་བཀྲ་འདྲ་བོ་ཅིག་དང་འབྲི་ཆུ་འདྲ་བོ་ཅིག་ནས་འདུག་སེ་བརྗོད་དགོས་ར། བྱས་ཙང་འབྲི་ཆུ་ཟེར་ཡ་དེ་ཡར་ཀླུང་གི་ཟེར་ཡ་ད་ཨེ་ཤ་ཡ་རེད། ད་མཚམས་མཚམས་ཡར་ཀླུང་བསྒྱུར་དགོས་འདུག་ཡར་ཀླུང་གི་གཙང་པོ་རིང་ཤོས་ཡིན་པ་དང་། ཨ་ནི་དེ་ད་སྤྱི་ལེ་འདི་ག་ཟེར་ཡོད་རེད་ད། 6300་དེ་འདྲ་ཅིག་ཡོད་ར། འབྲི་ཆུ་ཟེར་ཡ་དེ་ད་མིང་ཐོགས་སྟངས་ཅིག་ཡོད་ར། ད་མཚམས་མཚམས་ང་ཚོ་སོ་སོ་གི་བོད་ཀྱི་གཙང་པོ་དེ་བོད་ནས་འབབ་གི་ཡོད་རེད། ཁོ་ལ་མིང་ཅིག་ཡོད་རེད། དེ་ཚོ་ང་ཚོ་དཔེ་ཆ་ཆགས་པ་ཡིན་པ་ན་ང་ཚོ་ཨར་ཊི་ཀལ་དེ་འདྲ་ཅིག་བྲིས་གི་ཡོད་ན། དབྱིན་ཇི་དང་དེ་འདྲ་བྲིས་དགོས་ན་བོད་ཀྱི་མིང་དེ་བྲིས་ཡ་གལ་ཆེན་པོ་རེད་བསམ་གི་འདུག་ཡང་འདི་འབྲི་ཆུ་ཡིན་ན་ཡང་ང་ཚོ་འབྲི་ཆུ་བྲིས་ཡ་ཅིག་ཡོད་ར། ག་རེ་ལབ་ན་བོད་ཀྱི་མིང་དེ་ཡག་པོ་བསྡད་གི་ར། དེ་མ་གཞི་དེང་སང་གི་མིང་བྲིས་པ་ཡིན་པ་ན་ཨ་ནི་ཡང་ཁོ་རྒྱ་ནག་གི་མིང་མང་ཆེ་རྒྱ་ནག་གི་མིང་བྲིས་གི་འདུག་དེ་བྱེད་དུས་ཡང་ཁོ་ལོགས་ཀ་ཅིག་ཆགས་འགྲོ་གི་རེད། Yellow River ཟེར་ཡ་དེ་ཚོ་རྨ་ཆུ་རེད། ཨ་ནི་འདི་ཡིན་པ་ན་འབྲི་ཆུ་ལ་ཡིན་ན་ང་ཚོ་འདི་ག་རེ་ཟ། འདི་ལབ་གི་ར། ཡང་ཙེ་ཟེར་གོ་རེད། ཡང་ཙེ་ཟེར་དེ་རྒྱ་མི་གི་འདི་ནས་སླེབས་གོ་ར། བྱས་ཙང་གཙང་པོ་དེ། འདི་མིང་ཐོགས་སྟངས་དེ་ང་ཚོ་ཡིན་ན་མིང་ཐོགས་སྟངས་འདི་ཁོ་རང་མིང་ཐོགས་སྟངས་ཁོ་རང་ཅིག་ལྟ་དུས་ཡིག་ཆ་དེ་འདྲ་འདུག་ཨ། ཡུལ་ཤུལ་གི་ས་ཆ་གི་སྟོད་ཀྱི་གཡག་ར་ས་ཆ་དུ་བ་ཡིན་ན་འབྲིའི་སྣ་དགུ་ཡི་ཡུལ་ནས་འབབ་པའི་ཆུ་ཟེར་གི་འདུག་འབྲི་གི་སྣ་དགུ་འདྲ་བོ་དེ་འདྲ་གི་ནས་འབབ་གི་ཡོད་གི་ས་ཆ་ད་ཁོ་ཚོ་སྐྲག་རེད་ད། འོ་དེ་འདྲ་འབབ་གི་ཡོད་གི་ཆུ་དེ་ནས་འབབ་གི་ཡོད་སོང་ཙང་ཨ་ནི་མིང་དེ་འདྲ་ཐོགས་རེད། འབྲི་ཆུ་ཐོགས་རེད་ཟེར་གི་བྱེད་སྟངས་ཅིག་ཡོད་རེད། ཨ་ནི་དེ་ལ་ད་ཁོ་འབྲི་ཆུ་གི་ཆུ་འགོ་ད་འདི་ཚོ་བཤད་དགོས་མི་འདུག་བྱ་ཞུ་ར། འོ་ད་འབྲི་ཆུ་འདི་ད་ང་ཚོ་ག་པ་དང་གླང་ཚང་དང་དཔལ་ཡུལ་དང་རྒྱལ་ཐང་དང་ད་འདི་ཚོ་བརྒྱུད་ནས་བོད་ནང་ལོགས་བརྒྱུད་ཀྱི་ར། བོད་ནང་གི་འདི་ཚོ་བརྒྱུད་ནས་མཐའ་མ་དེ་བོད་ནང་ནས་འགྲོ་དུས་ཚང་མ་བོད་ནང་ལོགས་ནས་ཆུ་གལ་ཆེ་ཤོས་གཉིས་འདི་ཆུ་ལག་ཆགས་གི་རེད། ཆུ་ཆེན་པོ་རེད། འདི་ནི་ཉག་ཆུ་རེད་ཅིག་ཉག་ཆུ་དེ་དཔེ་ཆུ་ཆེན་པོ་རེད། འདི་ནི་རྒྱལ་མོ་རྔུལ་ཆུ་རེད། རྒྱལ་རོང་རྒྱལ་མོ་རྔུལ་ཆུ་རེད། འདི་གཉིས་ཆ་འབྲི་ཆུ་གི་ཆུ་ལག་ཆགས་གི་རེད། ཁོ་དེ་འདྲ་བྱས་ནས་ཡུན་ནན་ས་གི་དེ་ནི་ཕར་ཕྱོགས་ནས་ཨ་ནི་རྒྱ་མི་གི་ནང་ལོགས་ལ་ཡང་ཅིག་འགྲོ་བཞག་གི་འདུག་བ། དེ་འདྲ་འགྲོ་ཡ་གི་གཙང་པོ་ཅིག་རེད། རྒྱ་མི་གི་ཞིང་ཆེན་མང་པོ་ཅིག་བརྒྱུད་ནས་འགྲོ་དགོས་པ་རེད་འདི། འདི་རེད། ད་འབྲི་ཆུ་དེ་དཔེ་ཆེན་པོ་རེད། ད་འབྲི་ཆུ་གི་སྐོར་ལ་ཡིན་པ་ན་དབྱིན་ཇི་གི་ནང་ལོགས་ལ་འདི་འདྲ་འདུག་ཁོ་འབྲི་ཆུ་རང་གི་སྐོར་ལ་བྲིས་བཅུག་གི་དེབ་དེ་འདྲ་ཡང་ཙེ་ཟེར། ད་འདི་ཚོ་གི་ནང་ལོགས་ལ་འབྲི་ཆུ་གི་ནང་ལོགས་ལ་རྒྱ་མི་གི་མི་དེ་ཚོ་གི་ངོ་མ་འབྲི་ཆུ་གི་མགོ་ནས་མཇུག་བར་དུ་ད་དཔེ་དང་ཚོ་གྲུ་བཏང་ནས་འགྲོ་གི་འདུག་ཨ། འོ་དེ་འདྲ་འགྲོ་ཨེཌ་ཝེན་ཅར་འདྲ་བོ་བྱས་ནས་འགྲོ་ཡ་དེ་འདྲ་མཆོང་འདུག་ཨ། མཆོང་དེ་མི་གཅིག་མགོ་ནས་མཇུག་བར་དུ་འགྲོ་ཐུབ་ཤག་དེ་རྗེས་ལ་འགྲོ་ཉེན་ཁོ་དེ་ཚོ་གཟུགས་པོ་ལ་ཆག་སྐྱོན་ད་མང་པོ་ཤོར་ཤག་ཡིན་ན་ཁོ་འགྲོ་ཐུབ་འདུག་ཨ། དེ་རྗེས་ལ་གུ་རུབ་ཅིག་འགྲོ་གི་མི་ནང་ལོགས་ནས་མི་མང་པོ་ཤི་འདུག་ཨ། གྲོངས་ད་མི་འདྲ་བྱུང་ཤག་བྱས་ཙང་འོ་དེ་འདྲ་གི་སྐོར་དང་ད་དེ་འདྲ་མང་པོ་འདུག་དེབ་དེ། ད་འབྲི་ཆུ་གཅིག་དེ་ནི་རྨ་ཆུ་རེད་ར། རྨ་ཆུ་ལི་མ་ཟེར་དེ་ངས་ད་འདི་གི་ཡིག་ཆ་གཅིག་ཁུངས་དྲངས་ཡིན་པ་དེ་ནང་ལོགས་ལ་ཡོད་རེད། ངས་ག་རེ་བྱས་ནས་འདི་ལ་ལི་མ་བྲིས་ཡིན་ཟེར་ན། ང་ཚོ་ཁ་སྐད་ལ་ཕ་ཡུལ་ལ་རྨ་ཆུ་ལི་མ་ཆུ་ཟེར་གི་རེད། ང་དེ་ཁུངས་ཡོད་ན་མེད་ན་ད་དང་པོ་ཧ་གོ་མ་སོང་ཨ། ང་ཚོ་ཕ་ཡུལ་ལ་དེ་འདྲ་ཅིག་བཤད་གི་ཡོད་སོང་། རྗེས་ལ་ངས་ཡིག་ཆ་དེ་རག་འདུག་དེ་ནང་ལ་སླེབས་འདུག་ཏག་ཏག་དེ་ནང་ལ་འདུག་ཨ། བྱས་ཙང་དེ་ལ་འདུག་དེ་ཚོ་ང་ཚོ་ནམ་རྒྱུན་ཁ་རྒྱུན་ལ་ཕ་ཡུལ་ལ་བཤད་དེ་དེ་ཚོ་ཁོ་ལས་སླ་བོ་ཡོད་ས་མ་རེད། ཁོ་ཁུངས་འདུག་ཨ། བྱས་ཙང་ལི་མ་ཟེར་དེ་ག་རེ། ལི་ཟེར་དེ་ག་རེ། ང་ཚོ་ལྕགས་ཀྱི་རིགས་ཅིག་ཡོད་ཨ། ང་ཚོ་མདོག་ཨ་འདྲ་འདྲ་བོ་ཅིག་ཡོད་ཨ། བྱས་ཙང་རྨ་ཆུ་ལི་མ་ཟེར་རྨ་ཆུ་ཁོ་རང་གི་མདོག་ལ་བརྟེན་ནས་དེ་འདྲ་ཐོགས་མེད་འགྲོ་བསམ་གི་འདུག་བྱས་ཙང་ནམ་རྒྱུན་ལི་མ་ཟེར་གི་རེད། བྱས་ཙང་ངས་འདི་ལ་མདོག་དེ་རྨ་ཆུ་དེ་མང་ཆེ་བ་ཅིག་དབྱར་ཁ་དང་མང་ཆེ་བ་ཅིག་སྟོན་ཁ་དང་དེ་ཚོ་མདོག་ཨ་འདྲ་ཆགས་རེད། ཡང་དགུན་ཁ་དེ་དཔེ་ཆག་པ་ཆགས། དེ་ནས་ཡང་རྨ་ཆུ་དེ་དཔེ་དེ་ལྗང་ཐིང་ཐིང་འདྲ་བོ་ཆགས་འདུག་ཨ། ཨ་འདྲ་འདྲ་བོ་ཅིག་རེད། ད་རྨ་ཆུ་དེ་རེད། ཁོ་ད་བོད་ནང་ལོགས་རེད། ཨེ་ཤི་ཡའི་ནང་ལོགས་རེད། སྤྱིར་བཏང་ནས་ཆུ་བོ་གཉིས་པ་དེ་རྨ་ཆུ་ཆགས་འགྲོ་གི་རེད། བྱས་ཙང་རིང་ཚད་དེ་ད་ཁོ་སྨི་5700ད་ལྷག་ཅིག་འདུག་ཨ། ཨ་ནི་བ་ཡན་ཧ་རི་གི་རི་རྒྱུད་ཟེར་ད་དེ་ནས་གི་ནས་ཐོན་གོ་ར། དེ་འདྲ་བྱས་ནས་ད་ཁོ་ཡུལ་ཤུལ་ད་དང་པོ་དེ་ཡུལ་ཤུལ་ནས་དེ་ནས་མགོ་ལོག་གི་ས་ཆ་དང་དོ་བ་ལ་ཡོད་གི་ཆུ་ཆུང་ཆུང་ད་དེ་ཚོ་ཚང་མ་རྨ་ཆུ་ནང་ལ་འགྲོ་གོ་ར། དེ་ནས་ཕར་འགྲོ་ཅིག་ད་རྨ་ཆུ་དེ་ད་ཕལ་ཆེར་མདོ་སྨད་ཀྱི་ཕྱོགས་ལ་ཤུགས་ཆེན་པོ་ཅིག་མདོ་སྨད་ཀྱི་ཕལ་ཆེར་ཆུ་མང་ཆེ་བ་རྨ་ཆུ་ནང་ལ་འགྲོ་ཆགས་ཀྱི་རེད། མདོ་སྨད་ཀྱི་ཡང་ས་ཆ་མང་ཆེ་བ་རྨ་ཆུ་གི་ཁུག་པ་གི་ནང་ལོགས་ལ་བླངས་ནས་འགྲོ་གོ་ར། ང་ཚོ་ཕ་ཡུལ་ཡང་ད་ག་རང་འགྲོ་གོ་ར། བྱས་ཙང་རྨ་ཆུ་གི་ནང་ལོགས་ལ་ད་རྨ་ཆུ་གི་འབབ་རྒྱུད་དེ་ལ་མདོ་སྨད་ཀྱི་འཇུ་ལག་གི་ཆུ། ཙོང་ཆུ། རོང་བོ་དགུ་ཆུ་ཟེར་ཡ་དང་བླ་བྲང་གི་ཆུ། ད་ཀླུ་ཆུ། རྩེ་ཆུ་ཟེར་ཡ་དང་ང་ཚོ་ཕ་ཡུལ་ནི་རྩེ་ཆུ་དེ་རེད་བ། ཨ་རིག་གི་ཚོ་བ་དང་དེ་ཚོ་ལ་ཕར་འབབ་དགོས་རེད། དེ་ཚོ་ཡང་རྨ་ཆུ་ནང་འགྲོ་གི་རེད། དུ་ཆུ་ཚོ་དེ་ཚོ་ཚང་མ་རྨ་ཆུ་གི་ནང་ལོགས་ལ་འགྲོ་ཉིན་གྱི་ཆུ་རྐྱང་རྐྱང་རེད། འདི་ཚོ་ཚང་མ་དེ་ལ་དུ་ཚང་མ་མདོ་སྨད་ཀྱི་ཡུལ་གྲུ་དེ་ནམ་རྒྱུན་ནས་ག་རེ་ཟེར་དགོས་རེད། རྨ་ཆུ་གི་ཁུག་པ་གི་ནང་ལ་བླངས་ནས་འགྲེལ་བཤད་བརྒྱབ་འདུག་ངོ་མ་ཡིག་ཆ་རྙིང་པ་གི་ནང་ལ་ད་མདོ་སྨད་ཀྱི་ས་ཆ་དེ་འགྲེལ་བཤད་བརྒྱབ་ཡོང་དུས་རྨ་ཆུ་གི་ཨ་ནི་ལྷོ་དང་བྱང་ལ་འགྲེལ་བཤད་རྒྱག་གི་འདུག་ལྷོ་རྒྱུད་དང་བྱང་རྒྱུད་ག་རེ་ལབ་ན་མདོ་སྨད་དེ་རྨ་ཆུ་གི་དེ་ལྷོ་རྒྱུད་དང་བྱང་རྒྱུད་དེའི་ནང་ལོགས་ལ་མདོ་སྨད་གང་ཙམ་བཤད་ཤེས་ཀྱི་འདུག་འོ་དེ་འདྲ་ཡོད་རེད། བྱས་ཙང་དེ་གཅིག་རེད། དེ་ནས་རྨ་ཆུ་དེ་དེ་ནས་ཕར་འགྲོ་ནས་ནང་སོག་ལ་འགྲོ་གི་རེད། ནང་སོག་ལ་འགྲོ་ནས་སོག་པོ་གི་ནང་སོག་གི་དེ་ནས་ད་ཁོ་ཁུག་པ་གཅིག་བོད་ནས་ལེན་གི་རེད། དེ་ནས་ནང་སོག་ནས་ཁུག་པ་གཅིག་ལེན་གི་རེད། ཁུག་པ་ཆེན་པོ་ལབ་གི་རེད། ད་ཁུག་པ་ཆུང་ཆུང་ད་ལྕགས་རྩི་ཡོད་ར། ཁུག་པ་ཆེན་པོ་གཅིག་ལེན་གི་རེད། དེ་ནས་རྒྱ་ནག་ནས་གཅིག་ལེན་གི་རེད། བྱས་ཙང་ངས་ནམ་རྒྱུན་སྔོན་མ་གཅིག་བཤད་ཁ་ཅིག་འདི་རྨ་ཆུ་གི་ཁུག་པ་གསུམ་བླངས་ཡོད་རེད། ཁུག་པ་གསུམ་གི་ནང་ལོགས་ལ་ང་ཚོ་མི་རིགས་གསུམ་བླངས་ཡོད་རེད་ཟེར་ཅོ་ར། བོད་གཅིག་གཅིག་སོག་པོ་གཅིག་གཅིག་རྒྱ་ནག་གཅིག་གཅིག་ཨ་ནི་ཁོ་རྒྱ་མཚོ་ནང་འགྲོ་བྱས་ཅོ། ཨ་ནི་འགྲོ་པས་ཁོ་ཡང་ Streams ལབ་དགོས་རེད། མ་རེད། Curve། Tributaries། ཁུག་པ། Tributaries། མ་ tributaries མ། Tributaries ལབ་ན་ཆུ་ལག་རེད་བ། ཆུ་ལག། Curve། Curve། Curve དེ་འདྲ་ཆེན་པོ་ལེན་གི་ཡོད། འདི་འདྲ་ཁུག་པ་ཆེན་པོ་རེ་བླངས། དེའི་ནང་ལོགས་ལ་འོ་འདི་འདྲ་ཁུག་ཀྱོག་ཅིག་ལ་དེ་ནས་ཡང་འདི་འདྲ་ཅིག་འགྲོ་གི་ཡོད། འོ་དེ་ལ་ད་ང་ཚོ་ག་རེ་ལབ་ན་ཁུག་པ་ཟེར་གོ་ར། ཁུག་པ་ཟེར་དུས་ཙམ། Tributaries ལབ་ན་ཆུ་ལག་ངས་འདི་ལབ་སོང་། ཆུ་ལག་ལབ་དུས་ཁོ་གི་ཆུ་དེ་ཡན་ལག་སུ་འདྲ་བོ་ཆགས་གོ་ར། ཁོ་ཆུ་ལག་ཟེར། འོ་དེ་འདྲ་རེད། ད་འདི་ཁོར་ཡུག་དང་འབྲེལ་ནས་རྨ་ཆུ་ལ་དཀའ་ངལ་འཕྲད་རེད། དེ་བཞག་ཆོག་འདི་རྨ་ཆུ་གི་མགོ་སྟོད་དེ་འདྲ་རེད། ད་མགོ་དོ་བ་ས་ནས་མར་རྩྭ་ཐང་ལ་འགྲོ་ཡས་གི་ཆུ་དེ་འདྲ་གི་ཆུ་ཕལ་ཆེར་འདི་མཛོད་དགེ་ས་ཟིག་ཡིན་བསམ་སོང་། མདོ་སྨད་གི། ད་འདི་ནི་རྫ་ཆུ་རེད། རྫ་ཆུ་ཟེར། ད་དེ་ནི་ཆུ་བོ་ཆེན་པོ་མདོ་ཁམས་ཀྱི་ཆུ་བོ་ཆེན་པོ་སྐད་གྲགས་ཆེན་པོ་གཅིག་རྫ་ཆུ་རེད། རེད་བ། འདི་ལ་ངས་ཟླ་ཆུ་བྲིས་ཡོད། ཟླ་ཆུ་ག་རེ་བྲིས་ཡོད་རེད་ཟེར་ན་ཡིག་ཆ་གི་རྙིང་པ་གི་ནང་ལོགས་ལ་ཁོ་ཟླ་ཆུ་ཡིན་ཟེར་གི་འདུག་ཁོ་ཟླ་ཆུ་ཡིན། རྫ་ཆུ་ག་རེ་ལབ་དུས་ཁམས་དང་ཨ་མདོ་དང་དེ་ཚོ་སྒྲ་གདངས་ལ་ད་ག་རང་རྫ་ཟེར་འདི་ཟླ་ཟེར་འདི་ལ་རྫ་ལབ་གོ་ར། ཟླ་བ་གཅིག་ལ་རྫ་བ་གཅིག་ཟེར་གོ་ར། ཟླ་བ་ལ་རྫ་བ་ཟེར་གོ་ར། བྱས་ཙང་གཅིག་པ་རེད། ཟླ་བ་རྫ་ཆུ། བྱས་ཙང་འོ་དེ་འདྲ་གི་ཁོ་འདི་ཡོད་རེད། བྱས་ཙང་རྫ་ཆུ་བཤད་དེ་ཆུ་མགོ་དེ་ད་འདི་ལ་བྲིས་བཞག་རོ། རྫ་ཆུ་ཟླ་ཆུ་རྫ་སྟོད་ནས་འགྲོ་དང་རེབ་གོང་དུ་ཉི་ཁར་སོང་། ད་འདི་སྒྲ་གདངས་རེད། ད་ཁོ་ཐོག་ཐང་དེ་ངས་ད་འདི་བཤད་པ་ནང་བཞིན་རེད། རྫ་ཆུ་དེ་ད་ལྟ་ང་ཚོ་ཆབ་མདོ་ལ་སླེབས་གི་ད་རྒྱུག་བསྡད་གི་ ཆུ་དེ་རེད། ཆབ་མདོ་དེ་ཡིན་ན་ཆབ་མདོ་དེ་ཆབ་མདོ་ཟེར་དུས་ཚང་མ་ང་ཚོ་ཆབ་ཟེར་ན་ཆུ་རེད་བ། མདོ་ཟེར་དུས་ཚང་མ་ཆུ་ནས་འདྲེས་གི་དེ་ལ་ང་ཚོ་མདོ་ཟེར་གི་ཡོད་བ། བྱས་ཙང་ང་ཚོ་སུམ་མདོ་ལ་འོ་ལམ་ཁ་གསུམ་ཡོད་བ་ན་དེ་ལ་མདོ་ཟེར་གོ། བྱས་ཙང་ཆབ་མདོ་ག་རེ་བྱས་ནས་ཟེར་ན་ཆུ་གཉིས་འདྲེས་ཡོད་ད་གི་དེ་ལ་ཆགས་གོ་ར། བྱས་ཟེར་དུས་ཚང་མ་ཆུ་གཅིག་ག་རེ་རེད། རྫ་ཆུ་རེད། ཆུ་གཅིག་ག་རེ་རེད། ངོམ་ཆུ་རེད། ངོམ་ཆུ་དང་རྫ་ཆུ་གཉིས་ཆ་འདྲེས་གི་དེ་ལ་ཆབ་མདོ་ཆགས་གོ། བྱས་ཙང་ང་ཚོ་ཆབ་མདོ་མ་ཆགས་ཆབ་མདོ་ཆགས་ཟེར། ཆབ་མདོ་ཆུ་གཉིས་བར་ལ་ཆགས་ཟེར། འོ་ད་དེ་རེད་བ། དེ་ག་ཅིག་ཆུ་དེ་ད། འདི་རྫ་ཆུ་རེད། ད་རྫ་ཆུ་དེ་ཡིན་པ་ཡིན་ན་ད་མཐའ་མ་དེ་བོད་ནང་ལོགས་ནས་ཤུགས་ཆེན་པོ་ཟིག་འགྲོ་གི་ཡོད་གང་ཞིག་འདི་ད་བྲག་ཡིབ་དང་མཛོ་སྒང་དང་སྨར་ཁམས་དང་བདེ་ཆེན་རྫོང་དེ་འདི་ཚོ་འགྲོ་གི་ཡོད་རེད། དེའི་ནང་ལོགས་ནས་རྒྱལ་མཚམས་བརྒལ་ནས་གར་ལབ་ན་ད་ཕྱི་ལོགས་གི་ཡང་རྒྱལ་ཁབ་ད་དེ་ཚོ་South Asian countries ང་ཚོ་འདི་ནང་ལ་མང་པོ་འགྲོ་གི་ཡོད་ར། ཨེ་ཤ་ཡ་གི་ད་ལྷོ་ཁུལ་ས་ཆ་ད་འདི་ཚོ་ལ་ཤུགས་ཆེན་པོ་འགྲོ་གི་ཡོད་ར། དཔེར་ན་འདི་ནང་ལོགས་ནས་ད་ཐའི་ལེན་ཌི། ལའོ་སི། ཀམ་བོ་ཌི་ཡ། འདི་འབར་མ་དང་འདི་ཚོ་ནང་ལ་བརྒྱུད་ནས་འགྲོ་གི་ཡོད་ར། དེ་གཙང་པོ་གལ་ཆེ་ཤོས་གཅིག་རེད། དེ་ནས་རྔུལ་ཆུ། ད་ངས་ད་འདི་རྔུལ་ཆུ་བྲིས་ཡིན་ཟེར་དེ་དེར་ད་རྔུལ་ཆུ་བྲིས་གོ། དེ་དངོས་གནས་བྱས་ན་རྔུལ་ཆུ་རེད། Salween River ཐོར། འདི་ལ་ནུའུ་ཅང་ཟེར་དེ་རེད། ཁོ་ཚོ་རྒྱ་མི་ཡིག་དང་དེ་ཚོ་ཡིན་ན་ར་འདི། ད་དེ་ལ་ད་ཡུལ་གྱི་མདོག་འདྲ་ཅིག་འདུག་དངོས་གནས་བྱས་ན་ཁོ་ཚོ་འགྲེལ་བཤད་བྱ་ཡོང་དུས་ཡིག་ཆ་ནང་ལོགས་ལ་ཁོ་མིང་ཐོགས་སྟངས་ཅིག་ཡོད་ར། དེ་ལ་རྔུལ་ཆུ་དེ་ཡིན་པ་ན་དངུལ་གྱི་མདོག་ནང་བཞིན་ཡོད་པ་དང་། རྫ་ཆུ་དེ་གཡུ་ཡི་མདོག་ནང་བཞིན་ཡོད་པ་དང་། རྨ་ཆུ་དེ་ལུག་གི་མདོག་ནང་བཞིན་འདུག་བ། བྱས་ཙང་ཨ་ནི་འབྲི་ཆུ་དེ་གསེར་གྱི་མདོག་ནང་བཞིན་ཡོད་པ་དང་། ཁོ་དེ་འདྲ་འདུག་བ། འོ་དེ་འདྲ་གི་ཁོ་འགྲེལ་བཤད་ཡོད་དུས་ཁོ་ད་ག་རང་ས་བཀྲ་སྒང་ལ་ཨ་འདྲ་བྲིས་ན་སྙིང་རྗེ་བ་ཡོད་ར། ཁོ་ཡིག་ཆ་སྒང་ལ་ངོ་མ་ཁོ་གཅིག་བྱས་ན་ཡིན་སྲིད་པ་རེད། འབྲི་ཆུ་དང་དེ་ཚོ་སྒང་ནས་གསེར་དང་དེ་འདྲ་མང་པོ་ཡོང་གི་འདུག་ཟེར་གི་འདུག་བ། ཨ་ནི་རྨ་ཆུ་ངས་ད་འདི་པར་བསྟན་ཡོད་ནང་བཞིན་ཁོ་མདོག་དེ་འདྲ་ཆགས་གི་འདུག་བ། མཚམས་མཚམས་ག་རེ་ན་ར་བ། ཁོ་རྒྱུ་མཚན་དེ་འདྲ་ཡོང་གི་རེད། འཛམ་གླིང་རྒྱས་བཤད་ཟེར་ད་འདི་དེབ་སྐད་གྲགས་ཆེན་པོ་གཅིག་རེད། ང་ཚོ་འདི་དེང་སང་བཤད་པ་ཡིན་པ་ན་ཁ་ཤས་ཡིན་ན་ང་ཚོ་ཇི་ཨོ་གྷ་ར་ཕི་གི་དེབ། ས་ཁམས་རིག་པ་གི་དེབ་བསྟན་བཅོས་ཕལ་ཆེར་དང་པོ་དེ་འདི་རེད་ཟེར་གི་དེ་འདྲ་བཤད་གི་འདུག་གང་ལྟར་རེད། ཡིན་ན་མིན་ན་གང་ལྟར་འདིའི་ནང་ལོགས་ལ་རི་དང་ཆུ་དང་དེ་འདྲ་གི་སྐོར་ལ་མང་པོ་བྲིས་ཡོད་རེད། བོད་ཀྱི་ས་ཆ་དང་བོད་ཙམ་མ་རེད། མང་པོ་བྲིས་ཡོད་རེད། ཡིན་ནའང་འདིའི་ནང་ལོགས་ནས་གཙང་པོ་འགྲེལ་བཤད་བྱ་བ་དེ་ཚོའི་ནང་ལོགས་ལ་ངོས་འཛིན་གི་སྒང་ལ་ཨ་ནི་དེ་ཚོ་དཀའ་ངལ་འདུག་བསམ་གི་འདུག་དེའི་ནང་ལོགས་ལ་མཚམས་མཚམས་དཔེ་ཆ་བཞག་ངས་དེ་ལུང་དྲངས་ཡིན་རོ། ཁོ་ཕར་ཕྱོགས་ནང་ལ་གང་གང་ཡོད་པ་དེ་རེད། ད་ལྟ་སྐབས་ཐོག་དེ་ལ་རྒྱལ་མོ་རྔུལ་ཆུའི་སྐོར་ལ་བྲིས་ཆོག་ཁམས་ཀྱི་རྒྱལ་མོ་རྔུལ་ཆུ། མཛོ་ཁོག་གི་ཉག་ཆུ་གཉིས། སི་ཁྲོན་གྱི་ཨ་ནི་ནུབ་ཕྱོགས་ཀྱི་མཁར་སོ། ཐེ་ལོ་མིན་ཏྲ་ཟེར་བའི་མཁར་དང་ཉེ་སར་འདུག་སྟེ། སི་ཁྲོན་ཞིང་ཆེན་གྱི་ལྷོ་མཐའ་དང་ཨ་ནི་ཧོང་ཀོང་བརྒྱུད་དེ་མཁར་ས་ཁ་བྱང་ཤར་དུ་བལྟས་ནས་ཨ་ནི་ཅང་ནན་དུ་འབབ་པ་ན། ཨ་ནི་ནན་ཅང་མཁར་གྱི་བྱང་ཤར་དུ་རྒྱ་མཚོ་འབབ་བཞིན་ཡོད་པ་དང་། རྒྱ་ནག་པོ་ནི་ཁྲང་ཅང་ཟེར་ཟེར། ད་ཁྲང་ཅང་དེ་རྒྱ་མི་གིས་ཁོ་ཚོས་ཁྲང་ཅང་ཟེར་གི་ཡོད་རེད་བ། ཅིན་ཧྲ་ཅང་ཅིག་ཟེར་གི་རེད། ཅིན་ཧྲ་ཅང་ཟེར་དེ་ཁོ་སི་ཁྲོན་ས་ཆ་ནས་ཟེར་གི་ཡོད་ས་རེད། རྗེས་ལ་ཨ་ནི་མ་འགྲོ་འདི་ཕལ་ཆེར་དེ་ནི་ཁྲང་ཅང་ཟེར་གི་ཡོད་ས་རེད། རྒྱ་མི་ནང་ལོགས་ན་ཁོ་རང་ཚོ་མིང་ལོགས་ཀ་ལོགས་ཀ་ཅིག་ཡོད་ར། ཅིན་ཧྲ་ཅང་ཟེར་དེ་ཡིན་པ་གསེར་མདོག་གི་གཙང་པོ་སོགས་འདྲ་བ་ད་ཁོ་ཅིག་ཡོད་ཨ། ང་ཚོ་ཡང་དེ་འདྲ་གི་འབྲི་ཆུ་ལ་དེ་མིང་དེ་ཡོད་རེད། བྱས་ཙང་ཕར་ཐོག་ཡིན་ཚུར་ཐོག་ཡིན་ཧ་གོ་མེད། ཁོ་མིང་དེ་བོད་ཡིག་ནང་ལ་ཡང་འདུག་ཨ། བྱས་ཙང་ང་ཚོ་ཡོངས་གྲགས་ལ་ད་འབྲི་ཆུ་ཟེར་གོ་རེད། གཞན་པ་ཡང་ཡོད་རེད། དེ་བྱེད་དུས་འོ་དེའི་གཙང་པོ་དེ་རེད་ར། ཁོ་དེ་འདྲ་ཅིག་བྱས། འདིའི་ནང་ལོགས་ལ་ད་ག་རེ་ལབ་བྱ་ཡོད་རེད། འདི་ལ་ཁྲང་ཅང་ལབ་འདུག་ཁྲང་ཅང་ལབ་ན་འབྲི་ཆུ་རེད། སྒང་ལ་རྒྱལ་མོ་རྔུལ་ཆུ་འགྲེལ་བཤད་རྒྱག་གོ་ར། འབྲི་ཆུ་རྒྱལ་མོ་རྔུལ་ཆུ་འགྲེལ་བཤད་རྒྱབ་རྒྱབ་རྒྱབ་མཐའ་མ་དེ། དེ་ལ་ཁྲང་ཅང་ལབ་གི་རེད་ལབ་གོ་ར། བྱས་ཙང་དེ་ཚོ་མ་རེད། འདི་ལ་འགྲེལ་བཤད་ག་རེ་བརྒྱབ་རེད་ཟེར་དུས་ཚང་མ་རྒྱལ་མོ་རྔུལ་ཆུ་དང་ཉག་ཆུ་གཉིས་ཨ་ནི་ཁོ་གཉིས་མཉམ་དུ་འདྲེས། དེ་ནས་མ་བྱས་བྱས་ཨ་ནི་མཐའ་མ་དེ་ཁྲང་ཅང་ལབ་དགོས་རེད་ཟེར་ཅིག་ལབ་འདུག་བྱས་ཙང་འགྲེལ་བཤད་དེ་འདྲ་དེ་ཡ་མཚམས་འདི་གཉིས་འགྲིག་གི་ཡོད་མ་རེད། དེའི་སྒང་ལ་ཁོ་གཉིས་ལ་ཁྲང་ཅང་ཟེར་ས་འགྲོ་གི་མ། ཁྲང་ཅང་ཟེར་དེ་འབྲི་ཆུ་རེད། འབྲི་ཆུ་ལོགས་ཀ་ལས་གི་ཡོད་རེད། ཁོ་འདུག་སེ་མར་ལས་ཡོང་དུས་ཚང་མ། རྒྱལ་མོ་ཉག་ཆུ་འདི་ནས་ཚུར་འདུག་སེ་ལས་ནས་མཐའ་མ་དེ་འབྲི་ཆུ་ནང་ལ་འབབ་གི་རེད། ཕར་ཕྱོགས་ནས་རྒྱལ་མོ་རྔུལ་ཆུ་འདི་འདུག་སེ་མར་འབབ་ནས་ཡང་འབྲི་ཆུ་ནང་ལ་ལས་གི་རེད་མ་གཞི། ཁོ་གཉིས་འདྲེས་བྱས་ཨ་ནི་ཁྲང་ཅང་ཆགས་ཀྱི་ཡོད་མ་རེད། འབྲི་ཆུ་ཆགས་ཡོད་མ་རེད། བྱས་ཙང་འགྲེལ་བཤད་དེ་འོ་དེ་འདྲ་ཡོད་རེད་ཟེར་ནས། ཡང་འཛམ་གླིང་རྒྱས་བཤད་ནང་ལོགས་འདི་འདྲ་འོ་ད་ལྟ་འདི་དེ་གཅིག་པ་འདྲ་བ་ཆགས་སོང་། འདི་གཅིག་རེད། འབྲི་ཆུའི་ནང་ལོགས་ལ་འབྲི་ཆུ་ལ་འགྲེལ་བཤད་ག་རེ་བརྒྱབ། འདི་ལ་ཡང་འཛམ་གླིང་རྒྱས་བཤད་ནང་ལོགས་ལ། ཆང་གི་འབྲི་ཆུ་ཟེར་ཡ་དེ་མཐོ་སྒང་གི་ཡུལ་ནས་ལས་རེད། ད་ལྷོ་མཐའ་ནས་གངས་རི་ཞིག་ནས་ཐོན་ཡོད་རེད་ཟེར་ཡ་ཅིག་ལབ་འདུག་བ། དེ་ནས་ལྷོ་ཕྱོགས་སུ་དྲང་པོར་ལྡན་ཁོག་དང་སྡེ་དགེ་སོགས་བརྒྱུད་ནས་རོ། ཨ་ནི་མཐའ་མ་འཛར་དང་ལའོ་སི་ས་མཚམས་སུ་འབབ་པ་དང་ཡུན་ནན་ཞིང་ཆེན་གྱི་ལྷོ་རྒྱུད་ནས་ལའོ་སི་ལབ་འདུག་བྱས་ཙང་དེ་ལ་ཡང་འགྲེལ་བཤད་ག་རེ་བརྒྱབ་ན། འབྲི་ཆུ་དེ་འགྲེལ་བཤད་བརྒྱབ་བརྒྱབ་ཀྱི་མཐའ་མ་ལའོ་སི་དང་ཨ་ནི་དེ་ཚོ་འབབ་གི་རེད་ཟེར་ཡ་ཅིག་ར། དེ་རྫ་ཆུ་ར། བྱས་ཙང་དེ་འདྲ་གི་འགྲེལ་བཤད་བརྒྱབ་དུས་ཚང་མ་ངས་ད་འདི་གི་གཙང་པོ་གི་ངོས་འཛིན་ཟེར། གཙང་པོ་ངོས་འཛིན་ནས་དུས་ཚང་མ་འཁྲུག་གི་ར། དེ་ལས་སླ་བོ་ཡོད་མ་རེད། ངོ་མ་ཡིན་ན་ང་ཚོ་ནང་བཞིན་གི་མཐུན་རྐྱེན་ཡོད་མ་རེད། ཨ་ནི་གཙང་པོ་གཅིག་གི་མགོ་ནས་མཇུག་བར་དུ་མི་གཅིག་འགྲོ་དགོས་ན་ནི་དཀའ་ལས་ཁག་པོ་རེད། བྷི་རི་ཊི་ཤི་ཨིན་ཌི་ཡ་གི་སྐབས་ཐོག་ལ་བཏང་འདུག་ཨ། ཁོ་ཚོ་སོ་པ་བཏང་འདུག་ང་ཚོ་རང་བཙན་མ་ཤོར་སྔོན་ལ་མི་བསྐུར་གྱི། མི་བསྐུར་ནས་ག་རེ་རེད། ཡར་ཀླུང་གཙང་པོ་དང་བྷར་མ་པུ་ཏྲ་གཉིས་ཆ་ཆུ་བོ་གཅིག་ཡིན་གཉིས་ཧ་གོ་གི་མི་འདུག་ཨ། ཤེས་གི་མ་རེད་བ། བྱས་ཙང་བྷི་རི་ཊི་ཤི་ལྟ་ནས་ཁོ་ཚོ་དེའི་ཆེད་དུ་ཞིབ་འཇུག་ཅིག་བཏང་ཤག་བོད་ནང་ལ་སོ་པ་བཏང་ཤག་ཁོ་མགོ་ནས་མཇུག་བར་མཐའ་མ་དེ་བྷི་རི་ཊི་ཤི་གི་ཡིག་ཆ་གི་ནང་ལོགས་ལ་དེབ་ཅིག་གི་ནང་བྲིས་འདུག་ཁོ་ཚོ་ཡིག་ཆ་དེ་ཚོ་ཀོ་པི་བྱས་ཤག་དེའི་ནང་ལོགས་ལ་ཁོ་ཀོན་ཕོམ་བྱས་འདུག་མཐའ་མ་དེ་ཁོ་ཡར་ཀླུང་གཙང་པོ་དང་བྷར་མ་པུ་ཏྲ་གཉིས་གཅིག་པ་རེད་ཤག་ཟེར། འོ་ད་དེ་ནས་ཧ་གོ་ཡ་ཅིག་འོ་ལེ་ད་དེ་གཉིས་གཅིག་པ་རེད་ཤག་ལབ་ཡ་ཅིག་དེ་མ་ཤེས་ང་ཚོ་ཧ་གོ་གོ་མ། དེ་འདྲ་འགྲོ་དེ་ཡང་ཁག་པོ་མ་རེད། དེ་འདྲའི་གནད་འགག་ཡོང་ཡ་དེ་ཁག་མི་འདུག་བསམ་གི་འདུག་ར། འོ་དེ་འདྲ་འདྲ་བ་ཅིག་རེད་ཤག་འོ་ད་དེ། ད་ད་ལྟ་དེ་ངས་མདོ་ཁམས་ཀྱི་ཆུ་བོ་ཆེན་པོ་བཞི་ངོ་སྤྲོད་བྱས་སོང་ཨ། ད་སྒང་ལ་སྟོད་ཀྱི་ཆུ་བོ་ཆེན་པོ་བཞི་རེད། ད་དེ་མ་ཡིན་པ་གི་གཙང་པོ་མང་པོ་རེད། ད་དེ་ཚོ་ངས་དེབ་ཅིག་སྤྲོད། དེའི་ནང་ལོགས་ལ་སྤྱིར་བཏང་གི་ངོ་སྤྲོད་འདྲ་བོ་ཐུང་ཐུང་རེ་བྱས་ཡོད་རེད། ད་འདི་ལ་ག་རེ་ལབ་ན་ང་ཚོ་གཙང་པོ་དེ་ཚོ་གི་རིང་ཚད་དང་ཨ་ནི་གཙང་པོ་གཞན་པ་འདི་ལ་ཨོ་སི་བྲིས་བཞག་ཡོད་རེད། ད་འདི་འདྲ་ཡོད་རེད། ད་འདི་ང་ཚོ་འབྲི་ཆུ། འདི་རྨ་ཆུ། འབྲི་ཆུ། ཡར་ཀླུང་གཙང་པོ་འདི་ཚོ་ངོ་སྤྲོད་བྱས་ཡོད་རེད་ར། རྫ་ཆུ། རྒྱལ་མོ་རྔུལ་ཆུ། སེང་གེ་ཁ་འབབ། གླང་ཆེན་ཁ་འབབ་དེ་ཚོ། ཨ་རུན་གཙང་པོ་འདི་ངོ་སྤྲོད་བྱས་ཡོད་མ་རེད། འདི་ནེ་པཱལ་ནས་ཚུར་སླེབས་ཡ་དེ་རེད། འདི་འགོ་ཁུངས་དེ་བོད་ནས་སླེབས་ཀྱི་ཡོད་པ་དེ་རེད། ཨ་ནི་རྒྱལ་མོ་རྔུལ་ཆུ་ངོ་སྤྲོད་དམིགས་བསལ་བྱས་མེད། ཁོ་ཤོར་དུ་ཅིག་ལབ་རེད་མ་ཤེས་ར། རྔུལ་ཆུ་རེད། ད་ནི་ང་ཚོ་འགྲེལ་བཤད་བྱ་དེ་རྨ་ཆུ་ཁ་འབབ་བྱས་ཡོད་རེད། ཨ་ནི་ཧྲུ་ལེ་གཙང་པོ་ཟེར་དེ་ངོ་སྤྲོད་བྱས་ཡོད་མ་རེད། དེ་ཡང་འགོ་ཁུངས་དེ་བོད་ནས་སླེབས་ཀྱི་འདུག་ཕར་ཕྱོགས་ལ་འགྲོ་མཁན་གྱི་ཕལ་ཆེར་གཙང་པོ་ཞེ་དྲག་རག་གི་མི་འདུག་འདི་མ་ཤེས། དེ་གཅིག་རེད། འདི་ག་བ་སྐྱོར་དང་ནི། འདི་ཕ། ཤིན་ཅང་ཆུ། ཤིན་ཅང་ཕྱོགས། ཤིན་ཅང་ཕྱོགས་ཟེར་གོ་རེད། ཤིན་ཅང་རང་ཡང་མ་རེད། ང་ཚོ་ཀན་སུའུ་ས་ཆ་ནས་ཏུན་ཧོང་འདུག་ཨ། ཏུན་ཧོང་གི་གཙང་པོ་ཡང་དེའི་ནང་ལོགས་ལ་འདྲེས་བྱས་ཨ་ནི་ཁོ་ཕར་འགྲོ་དགོས་པ་རེད། དེ་འདྲ་འགྲོ་གཙང་པོ་ཆེ་རེད། དེ་ཕར་ཕྱོགས་ལ་འགྲོ་མཁན་དཔེ་དཀའ་ལས་ཁག་པོ་རེད། ཨ་ནི་ཉག་ཆུ་ཡང་ང་ཚོ་འགྲེལ་བཤད་དམིགས་བསལ་གལ་ཆེ་བ་མ་སོང་ཆུ་ལ་སོགས། འོ་འདི་གཙང་པོ་དེ་འདྲ་ཡོད་རེད། འདི་ཚོ་སྤྱིར་བཏང་ནི་ཁ་ཤས་ཅིག་ད་འདི་གཙང་པོ་ས་ཁྲ་སྒང་ལ་ངས་འདི་འདྲ་ཅིག་ཕབ་བཞག་ར། ག་རེ་ཟེར་ན་འདི་ངས་འདི་ལ་བསྟན་འདུག་འདི་ཧྲུ་ལི་གཙང་པོ་འདི་རྡོ་སུ་འགྲོ་དགོས་རེད་ཁོ། རེད་བ། ད་ཕར་ལ་ད་ཤིན་ཅང་ནང་སོགས་འདྲ་བོ་ཅིག་འགྲོ་གི་འདུག་འདི་ཏུན་ཧོང་གི་གཙང་པོ་དེ་འདི་རེད། འདི་ནས་ཕར་ཅིག་ཁོ་ཆུ་ལག་ཆགས་འགྲོ་གི་རེད། ཨོ་དེ་འདི་རྨ་ཆུ་རེད་བ། དེ་ནས། ད་ལྟ་ང་ཚོ་འདི་ནང་ལོགས་ད་དེ་མ་ཡིན་པ་ངས་འདི་ནང་ལོགས་ལ་གཙང་པོ་ག་ལ་ང་ཚོ་མང་པོ་ཅིག་ཡོད་རེད། ང་ཚོ་ངོ་སྤྲོད་བྱེད་ཡ་ཡིན་པ་ན་འདི་རེད། རྒྱལ་རོང་རྒྱལ་མོ་རྔུལ་ཆུ་འདི་ཡོད་རེད། ཉག་ཆུ་འདི་ལ་ཡོད། ཉག་ཆུ་གི་ཚུར་ཕྱོགས་ལ་འདི་ཡོད་མ་རེད། ཉག་ཆུ་གི་མགོ་སྟོད་ཅིག་འདུག་འདི་ཚོ་ལ་མང་ཆེ་བ་ག་རེ་ཟེར་གི་རེད། མགོ་སྟོད་ས་གི་ས་ཆ་འདི་བ་ལ་ཨ་ནི་འདི་འཁེལ་གི་འདུག་ང་ཚོ་རྫ་ཆུ་ཁ་བ་དང་དུ་བ་འཁེལ་ཡོང་དུས་ཚང་མ་ཨ་ནི་རྫ་ཆུ་ཟེར་གི་འདུག་ཡང་། རེད་བ། ཨ་ནི་རྫ་ཆུ་ཁ་བ། རྫ་ཆུ་ཁ་བ་དང་དེ་ནས་མར་ལེན་ཡང་དེ་དུས་རྫ་ཆུ་ཟེར་གི་འདུག་བྱས་ཙང་རྫ་ཆུ་གཉིས་ག་འདྲ་ཟེར། རྔུལ་ཆུ་གཉིས་ག་འདྲ་ཟེར་རེད་བ། དེ་ཚོ་ཚང་མ་དངོས་གནས་བྱས་ནས་ག་འདྲ་ཟིག་བྱུང་རེད་ཟེར་ཅོ་ར། ཧ་གོ་གོ་ར། རྫ་ཆུ་ཁ་ནས་འགྲོ་གི་ཙང་རྫ་ཆུ་ཡང་ལབ་གི་ཡོད་ས་རེད། ཡིན་ན་ཡང་དངོས་གནས་རྫ་ཆུ་དེ་དེ་རེད་བ། དེ་ཅི། ཨ་ནི་རྫ་ཆུ་དེ་མཐའ་མ་དེ་ཉག་རོང་ས་ཆ་དང་དེ་ནས་མར་བབས་དུས་ཚང་མ་དེ་ལ་ཉག་ཆུ་ཟེར་གི་འདུག་མཐའ་མ་དེ་ངས་ཟེར་གི་འདུག་འདི། ཉག་ཆུ་དང་རྒྱལ་མོ་རྔུལ་ཆུ་གཉིས་ད་འདི། བཙན་པོ་རྒྱལ་རབས། བཙན་པོ་རྒྱལ་རབས་མ་རེད། འདི་ག་རེ་ཟེར། འཛམ་གླིང་རྒྱས་བཤད་ནང་ལོགས་ལ་བྲིས་ཡ་དེ་ཉག་ཆུ་དང་རྒྱལ་མོ་རྔུལ་ཆུ་གཉིས་ཆ་འདུས་བྱས། ཨ་ནི་ཁྲང་ཅང་ཟེར་གི་ཡོད་རེད། མཐའ་མ་དེ་དེ་འབྲི་ཆུ་ཡིན་པ་འདྲ་བོ་བཤད་གི་འདུག་དེ་གཉིས་དེ་འདྲ་ཆགས་མ། འབྲི་ཆུ་ཁོ་རང་འདི་ནས་སླེབས་དགོས་རེད། ཉག་ཆུ་འདི་ནས་མར་ཕྱིན་འབྲི་ཆུ་ལ་འདྲེས་གི་རེད། རྒྱལ་མོ་རྔུལ་ཆུ་འདི་ནས་ཕར་འདྲེས་གི་རེད། ཁོ་འབྲི་ཆུ་ད་ག་རང་འདི་ནས་འགྲོ་དགོས་རེད། འགྲོ། ཡོངས་གྲགས་དེ་རྒྱལ་མོ་རྔུལ་ཆུ་དེ་རྔུལ་ཆུ་གི་ཆགས་དེ་ལས། ད་ལྟ་ཡོངས་གྲགས་འདི་འདྲ་བོ་ཅིག་ངོས་འཛིན་བྱེད་མི་འདུག་ཡོངས་གྲགས་ད་ལྟ་ང་ཚོ་རྒྱལ་མོ་རྔུལ་ཆུ་ཟེར་བ། བྱས་ཙང་རྒྱལ་མོ་རྔུལ་ཆུ་དེ། རྔུལ་ཆུ་གི་ད་ལྟ། ཨོ་དེ་དེ། དེ་ངས་ད་འདི་གསལ་བཤད་བྱས་སོང་། ཁྱོད་ཉན་ཡོད་ས་མ་རེད། འདི་ལ་རྒྱལ་མོ་རྔུལ་ཆུ་ལབ་གི་ཡོད་རེད་དེང་སང་། ཡིན་ན་ངས་དེ་ལབ་གི་མེད། རྒྱལ་མོ་རྔུལ་ཆུ་དངོས་གནས་བྱས་ན་འདི་རེད། དེ་ཡིན་པ་གི་རྒྱུ་མཚན་ག་རེ་ཟེར་དུས་ཡིག་ཆ་རྙིང་པ་ནང་དེ་རྔུལ་ཆུ་མི་ཤེས་རྒྱལ་མོ་རྔུལ་ཆུ་ཡོད་མ་རེད། རྒྱལ་མོ་རྔུལ་ཆུ་འདི་ག་རེ་བྱས་ནས་རྒྱལ་མོ་རྔུལ་ཆུ་ལབ་དགོས་རེད། འདི་རྒྱལ་མོ་རྔུལ་ཆུ་ཡོད་རེད། འདི་རྒྱལ་རོང་ལ་བཞུར་གི་ཡོད་རེད། ལྷ་མོ། རྒྱལ་རོང་ས་ཆ་གི་ལྷ་མོ་དམུ་རྡོ་ཟེར་ཡ་དེ་གི་ཨ་ནི་སྐད་གྲགས་ཆེན་པོ་རི་གཅིག་འདུག་ཁོ་རྒྱལ་རོང་ས་ཆ་ཞིག་བརྩི་གི་འདུག་དེ་ལ་ད་ལྟ་ཡིན་ན་མཆོད་པ་ཕུལ་གི་འདུག་ཁོ་ཚོ་མཆོད་པ་ཕུལ་ནས་ཁོ་རྦད་དེ་ཕེ་སི་ཊི་ཝལ་ང་ཚོ་ཡིན་ན་འདི་དུས་སྟོན་འདྲ་ཚོགས་གོ་རེད། ཚོགས་དུས་ཚང་མ་ཁོ་ཚོ་དེ་ལ་ག་རེ་བཤད་དགོས་རེད། གླིང་སྒྲུང་ནང་ལ་ཡང་མང་པོ་སླེབས་ཀྱི་འདུག་འདི་སྐོར་ག་རེ་ལབ་ན། རྒྱལ་མོ་དམུ་རྡོ་དེ་ཨ་ནི་རྒྱལ་རོང་ས་ཆ་བཀའ་དྲིན་ཆེན་པོ་ཡིན་པ་དང་། རྒྱལ་མོ་དམུ་རྡོ་གིས་ཨ་ནི་དཀའ་ལས་ཞེ་པོ་ཁག་ནས་དཀའ་ལས་ཀྱི་ཨ་ནི་དཀའ་ངལ་སྐུ་ངལ་གྱི་རྔུལ་ཆུ་ཅིག་ཡོད་ར་དེ་ཡིན། ཁོ་ཚོ་གི་ཆུ་དེ། བྱས་ཙང་རྒྱལ་མོ་རྔུལ་ཆུ་ཟེར་དེ་རྒྱལ་མོ་དམུ་རྡོ་གི་རྔུལ་ཆུ་ཡིན། དེ་ཟེར་གི་འདུག་ དེ་གཅིག་ནི་དངུལ་ཆུ་གི་ཆུ་ཡིན་ཟེར་གླིང་སྒྲུང་ནང་ལ་མཐོང་གི་རེད། ཡིག་ཆ་གཞན་པ་གི་ནང་འགྲེལ་བཤད་དེ་འདྲ་ཡོང་གི་འདུག་ཁོ་ཕྱོགས་མང་པོ་ནས་ལྟ་དུས་ད་ག་རང་འགྲེལ་བཤད་དེ་ཏག་ཏག་འཚམ་པོ་འདུག་ཁོ་ད་ག་རང་རེད། བྱས་ཙང་ངས་འདི་དངུལ་ཆུ་འདི་ཡིག་ཆ་ཡིན་ན་ཡང་དངུལ་ཆུ་ཟེར་ཡ་དེ་དུས་རབས་13་ནས་རག་གོ་རེད། དེ་ལས་ལྷག་ག་རག་གི་མ་རེད། རྒྱལ་མོ་དངུལ་ཆུ་ཟེར་ཡ་དེ་ཡིག་ཆ་ཡ་དེ་ག་འདི་ལ་ཡོད་མ་རེད། ཉེ་རབས་དེང་སང་ཡིན་ན་ད་རྒྱལ་མོ་དངུལ་ཆུ་དངུལ་ཆུ་དངུལ་ཆུ། བྱས་ཙང་ངས་ད་འདི་གི་རྒྱལ་མོ་དངུལ་ཆུ་གཉིས་ག་འདྲ་སེ་སླེབས་རེད། རྫ་ཆུ་གཉིས་ག་འདྲ་སེ་རེད། འདི་ཚོ་དེ་འདྲ་འཁྲུག་གཞི་མང་པོ་སླེབས་གི་རེད་རོ། ང་ཚོ་འདིའི་རྒྱབ་ལོགས་ཀྱི་ཨ་ནི་ཆུ་གི་ངོས་འཛིན་གྱི་སྟངས་དེ་དེ་འདྲ་བྱས་ན། ཨོ་དེ་འདྲ་ཅིག་རྫ་ཆུ་གཞན་པ་དེ་ག་རྫ་ཆུ་དེ་རྡོ་དེ། དེ་གཅིག་འདུག་ཨོ། གཉིས་གཉིས་པ་དེ་ག་ཨོ་འདི་ལ་རྫ་ཆུ་ངས་ད་ཉག་ཆུ་བྲིས་འདུག་རྫ་ཆུ་ལབ་གི་རེད། མགོ་ཁོང་ལ། རྫ་ཆུ་ཁ་དང་ཐོག་ནས་རྫ་ཆུ་ལབ་གོ་རེད། ཡིན་ན་མ་ལས་ཡོང་དུས་ཚང་མ་ཁོ་ཉག་ཆུ་ཟེར་གོ་ར། ཨོ་དེའི་གནད་འགག་དེ་འདྲ་ཡོད་རེད་ཟེར་གཅིག་རེད། ཨོ་དེ་འདྲ་བྱེད་དུས་ཙམ་ད་ངས་གཙང་པོའི་སྐོར་ལ་སྤྱིར་བཏང་ནས་ག་འདྲ་ཆགས་ཡོད་ཧ་གོ་མ་སོང་། རོབ་ཙིག་ཞུ་ཡིན་འདྲ་བ། དེ་མ་ཡིན་པ་གི་སྤྱིར་བཏང་གི་ངས་གཙང་པོ་དང་དེ་ཚོ་བྲིས་ནས་ཅིག་གཙང་པོ་གི་སྐོར་ལ་གང་ཐུབ་ཀློག་ཁ་ཅིག་རེད། ཡིན་ནའང་ད་དུང་ང་ཚོ་ཅིག་གོ་ཡ་དང་མ་ཤེས་དང་ཨ་ནི་ངོས་འཛིན་བྱེད་སྟངས་ཡིན་ན་འདྲ་གང་ཅིའི་ཐད་ནས་ཨ་ནི་ཅིག་པ་མང་པོ་ཡོང་གི་རེད། ཨ་ནི་ད་དུང་ཡིན་ན་ཡང་ངོས་འཛིན་སྟངས་དེ་ཚོ་གི་ནང་ལ་གསལ་ཁ་དོད་ཁ་མང་པོ་ཡོད་ར། དེ་ཅི་འདུག་ཨ་ནི་ད་འདི་ནང་ལོགས་ལ་ཁ་ནོར་ཡ་དང་འཁྲུག་པ་དང་ཨ་ནི་ཅིག་ཡང་ཆད་ལྷག་བྱུང་བ་དང་དེ་འདྲ་ན་དགོངས་ཀྱི་མེད་པ་ཆོས་སུ་ཡ་ཡིན། ཨ་ནི་ད་སོ་སོ་ངོས་ནས་གང་ཤེས་པ་དེ་ལྷག་བསམ་རྣམ་དག་ཕྱིན་མ་ཅིག་བཤད་བཤད་ཡིན་རོ། འོ་དེ་འདྲ་ཅིག་དེ་འདྲ་ཅིག་འདུག་ང་ཚོ་དུས་ཚོད་ཡང་འོ་སི་མེད་འགྲོ་བསམ་གི་འདུག་ཨ་ནི་ད་ག་རང་མཚམས་བཞག་གི་ཡིན། ལགས་སོ་ཐུགས་རྗེ་ཆེ། ད་ལྟ་འདི་ད་ང་ཚོ་བོད་པའི་གི་རི་བོ་ཟེར་དུས་གལ་ཆེན་པོ་རེད་ལབ་འོ་ར། གལ་ཆེན་པོ་རེད། ད་འདི་ང་ཚོའི་གི་བོད་པའི་གི་ད་ང་ཚོ་རིག་གཞུང་ཉར་ཚགས་དང་འདི་འདྲའི་ཆེད་དུ་ལ་ར། འདི་གལ་ཆེན་པོ་ཡིན་པས་གལ་ཆེན་པོ་རེད་པས་ལབ་ཡ་ཞུ་ར། ཨ་ལེ། གལ་ཆེན་པོ་ལ་ད་འདི་ཚོ་ད་ཆུ་འདི་ཚོ་སྐོར་ལ་ར། འདི་ཁྱེད་རང་གི་ག་རེ་བསམ་བློ་རེ་ག་འདྲ་རེད་ཅེ་ག་རེ། ཨ་ལེ། ངས་ང་ཚོ་བོད་ཀྱི་གཙང་པོ་གི་སྐོར་ལ་ཉམས་ཞིབ་བྱས་ནས་བོད་ཀྱི་རིག་གཞུང་ཡིན་ན་འདྲ་བོད་པ་ཡིན་ན་འདྲ་དེ་ཚོ་ལ་ང་ཚོ་ཕན་ཐོགས་ག་རེ་ཡོད་ན་ཟེར་གྱི་ཡོད་ར། དེ་སྒང་ལ་བསམ་བློ་བཏང་ན་ངས་ཡང་འདྲི་བསམ་གི་འདུག་ནམ་རྒྱུན་ང་ཚོ་བོད་དོན་དང་དེ་འདྲ་གི་སྐོར་ལ་ཡང་སྤྱིར་བཏང་གི་ང་ཚོ་བོད་ལ་འདི་ཅིག་དགོས་ཟེར་ད་སྤྱིར་བཏང་གི་ཅིག་ཡ་སྒང་ལ་ཞུ་གཏུག་རེད་ཨ་ནི་མང་པོ་འགྲོ་གོ་ར། ཡིན་ནའང་ཕྱོགས་གཅིག་ནས་བསམ་བློ་བཏང་ན་ང་ཚོ་འདི་སྒང་ནས་སྐད་ཆ་དངོས་གནས་བཤད་ཡ་ཡོད་རེད་བསམ་གི་འདུག་དངོས་གནས་དྲང་གནས་ཨེ་ཤི་ཡའི་ནང་ལོགས་ནས་དེང་སང་ཡིན་པ་ཡིན་ན་དངོས་གནས་དྲང་གནས་གཙང་པོ་གི་སྐོར་ལ་དམག་ཤོར་འགྲོ་བྱེད་གོ་ར། ཡིན་ན་དངོས་གནས་དྲང་གནས་གཙང་པོ་ག་བ་ནས་བབས་གི་འདུག་རེད་བ། བོད་ནས་བབས་གོ་ར། ཨ་ནི་གཙང་པོ་གི་དེ་ཚོ་གི་སྒང་ནས་ཨ་ནི་ཁོར་ཡུག་ལ་གནོད་སྐྱོན་ག་འདྲ་ཐེབས་གི་འདུག Global warming དང་དེ་ཚོ་ལ་ཤུགས་རྐྱེན་ག་འདྲ་སླེབས་གི་འདུག་ཨ་ནི་གཙང་པོ་ལབ་དུས་ང་ཚོ་གཅིག་ནི་གཙང་པོ་བྱེད་དུས་ཚང་མ་གཙང་པོ་ལ་བསྡད་མཁན་གྱི་མི་དུང་ཕྱུར་མང་པོ་དཀའ་ངལ་འཕྲད་ཀྱི་ཡོད་པ་གང་ཞིག་ཨ་ནི་དེ་དང་ལྷན་དུ་གཙང་པོ་དཀའ་ངལ་འཕྲད་ཀྱི་འདུག་ཟེར་དུས་ཚང་མ་དེའི་འབྱུང་ཁུངས་ལ་དཀའ་ངལ་འཕྲད་དགོས་ར། དེའི་འབྱུང་ཁུངས་ག་རེ་ཟེར་དུས་གངས་རི་རེད་བ། འཁྱགས་རོམ་རེད་བ། འཁྱགས་རོམ་ཞུ་འགྲོ་གི་འདུག་ཟེར། འཁྱགས་རོམ་ཞུ་ཡོང་གི་འདུག་ཚང་མ་འཁྱགས་རོམ་གྱི་ནང་ལོགས་ལ་ང་ཚོ་འདི་མེ་ཐེན་དང་དེ་འདྲ་གི་ཨ་ནི་རྫས་འགྱུར་མང་པོ་ཅིག་ངོ་མ་རྦད་དེ་ག་རེ་ཟེར་དགོས་རེད། བསྐལ་པ་ལ་ཉར་བསྡད་དེ་དེང་སང་ཤུར་ནས་ཨ་ནི་རླངས་པ་ཐོན་དེ་ཡང་ global warming ལ་ཤུགས་རྐྱེན་ཆེན་པོ་ཐེབས་ཀྱི་འདུག་ཟེར་གྱི་འདུག་བ། བྱས་ཙང་ང་ཚོ་སྒང་ནས་གཅིག་གཙང་པོ་བཤད་རེད། གཉིས་ནས་ཁོ་དེ་ལ་བརྟེན་ནས་ global warming དང་དེ་ཚོའི་སྐོར་དེ་འབྲེལ་ནས་བཤད་པ་ཡིན་པ་ན། དེའི་གནད་དོན་དེ་ཆགས་ཡོང་དུས་རང་བཞིན་གྱིས་ང་ཚོའི་གནད་དོན་ཆགས་འགྲོ་གི་རེད། ང་ཚོ་བོད་ཀྱི་གནད་དོན་ཆགས་རོགས། དེ་ཆགས་གོ་རེད། དེ་ས་ཆ་དེ་ག་རེ་རེད། བོད་མདོ་དབུས་མཐོ་སྒང་རེད་བ། དེ་གལ་ཆེན་པོ་ཆགས་པ་ཆགས་ཡང་གལ་ཆེན་པོ་དེ་ཡིན་པ་རེད། ཡིན་ན་དེ་གོ་རྟོགས་དེ་ཕར་སྤེལ་གྱི་དེ་གསལ་པོ་ཆགས་ནས་དེ་ལ་གལ་ཆེན་པོ་རང་བཞིན་ལྟ་བ་ཡིན་པ་ཡིན་ན། དེ་སྒང་ལ་གལ་ཆེན་པོ་གཟིགས་པ་ཡིན་པ་ན་རྒྱལ་སྤྱི་གང་ཡིན་ཁ་གང་ཡིན་པ་ཡིན་ན། དེའི་གཟིགས་ས་དེ་ག་རེ་རེད། ཁོ་ཚོ་བོད་མདོ་དབུས་མཐོ་སྒང་རེད། རང་བཞིན་གྱིས་ང་ཚོ་ག་རེ་ཟེར་དགོས་རེད། ལ་ཕན་ཐོགས་དགོས་ར། དེ་གཅིག་རེད་བསམ་གི་འདུག་གཉིས་ནས་ང་ཚོ་ཞིབ་འཇུག་བྱེད་ཡོང་དུས་ཚང་མ་ནམ་རྒྱུན་ང་ཚོ་ཞིབ་འཇུག་དང་དེ་འདྲ་བྱེད་ཡོང་དུས། ད་ཅིག་སྐད་ཡིག་དང་ལོ་རྒྱུས་དང་ཨ་ནི་ཅིག་རྩོམ་རིག་ཟེར་ད་དེ་འདྲ་ཞིབ་འཇུག་མང་པོ་བྱེད་དགོས་ར། ཡིན་ན་ང་ཚོ་དེ་འདྲ་སྐོར་ལ་ཞིབ་འཇུག་ག་རེ་བྱེད་དགོས་མ་རེད། བྱེད་དགོས་གོ་ར། ཁོར་ཡུག་སྐོར་ལ་དེ་བྱེད་དགོས་རེད། ཡིན་ན་ཡང་ངས་ད་འདི་ལ་ཡ་གི་ཨ་ནི་ང་ཚོ་གཙང་པོ་དང་ང་ཚོ་རིག་གཞུང་གི་བར་གྱི་འབྲེལ་བ་ག་འདྲ་ཟིག་རེད། ཨ་ནི་ང་ཚོ་ད་ལྟ་ངས་འདི་གཙང་པོ་གི་སྐོར་ལ་ཨ་འདྲ་འདྲ་བོ་བྱས་ནས་བཤད་རེད། གཙང་པོ་དང་འབྲེལ་ནས་ཅིག་བཤད་ཁ་ཅིག་རེད། དེ་འདྲ་ནང་བཞིན་ང་ཚོ་རི། བོད་ལ་རི་དེ་འདྲའི་སྐད་གྲགས་ཆེན་པོ་རེད། ག་རེ་ཟེར་དགོས་རེད། གངས་རི་དང་དེ་འདྲའི་སྐད་གྲགས་ཆེན་པོ་རེད། དེ་ཚོ་དང་ང་ཚོ་གི་བར་ལོགས་ཀྱི་རིག་གནས་ཀྱི་འབྲེལ་བ། གངས་རི་དང་དེ་ཚོ་སྒང་ལ་ཉམས་ཞིབ་བྱས་ནས་ཡང་དེ་འདྲ་འདྲ་བོ་གི་འགྲེལ་བཤད་རྒྱག་ཐུབ་པ་ཡིན་པ་ན། དེ་ཚོ་ལྟ་སྟངས་ལོགས་ཀ་ཅིག་རང་ཡང་གཞན་པ་ཅིག་བྱས་ཙང་དེ་སྒང་ནས་ཧང་སང་འགྲེལ་བཤད་རྒྱག་ཡོད་རེད་བསམ་གི་འདུག་ས་བབ་ཀྱི་སྒང་ནས་བཤད་པ་ཡིན་པ་འདྲ་ན། ཨ་ནི་ཕྱོགས་མང་པོ་ནས་ང་ཚོ་བསམ་བློ་བཏང་བ་ཡིན་པ་ན། འདི་སྒང་ནས་ང་ཚོ་ལྟ་བ་ཡིན་པ་ན། གཅིག་ བོད་ཀྱི་གཙང་པོ་རེད། ད་གཉིས་ནི་བོད་ཀྱི་གནད་དོན་ལ་ཡང་ཕྱོགས་གཞན་པ་ཅིག་ཕན་གི་རེད་བསམ་གི་འདུག་ར། ང་ཚོ་བསམ་བློ་བཏང་སྟངས་གཞན་པ་ཅིག་རེད་བསམ་གི། ལགས་སོ། ཐུགས་རྗེ་གནང་། དྲི་བ་གཅིག་ད་ལྟ་ག་ཞུ་རེད། གངྒཱ་འདི་བོད་ནས་བྱུང་རེད་ལབ་ནས་ད་ཅིག་ལོ་རྒྱུས་ནང་ལ་གསལ་གྱི་འདུག་ཟེར་ནས་འདི་ཅིག་གསུངས་སོང་། དམིགས་བསལ་ད་ལྟ་གངྒཱ་འདི་ངའི་བསམ་ཚུལ་ལ་བཙན་པོའི་དུས་རབས་སྐབས་དུ་ཅིག་བཙན་པོའི་གི་སྲིད་དབང་འོག་ལ་ད་རྒྱ་གར་གྱི་གངྒཱ་ཕྱོགས་དང་ཨ་ནི་ཨུ་ཏ་ར་ཁཱན་དང་དེ་ཚོ་བཙན་པོའི་གི་དུས་རབས་སྐབས་དུ་ད་ཅིག་འདི་ཚང་མ་འཇུ་བའི་གི་དེ་འདྲའི་ཡང་ཅིག་གསལ་འགྲོ་འདུག་ཡང་འདི་དང་འབྲེལ་བའི་གི་བོད་པའི་གི་དེ་དུས་ད་བོད་ལབ་དུས་སྐབས་དུ་བོད་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། ད་ད་ལྟ་གི་ང་ཚོའི་གི་སྐབས་བབ་ཀྱི་བོད་དེ་མ་རེད་བ། ད་དེ་ཨུ་ཟ་བེ་ཀི་སི་ཐན་གྱི་ད་ལྟ་ས་མར་ཀན་ནས་བྱས་ནས་རྒྱ་ནག་གི་ག་ཞུ་བ་རེད། རྒྱལ་ས་ཤི་ཨན་བར་དུ་ད་དེ་འདྲའི་འགྲོ་བྱས་མ་གངྒཱ་བར་དུ་འཇུས་ཡོད་རེད་འགྲོ་བྱས་ཨེ་འདྲ་ལབ་དུས་སྐབས་དུ་ཡང་དེ་དུས་བོད་ལབ་དུས་སྐབས་དུ་བོད་ཆེན་པོ་དེ་ད་མིག་ལ་ད་ཅིག་གི་སྣང་བ་ལ་ཤར་བྱས། དེ་འདྲའི་འདྲ་བོ་ཅིག་ངས་མིན་ན་བསམ་ནས་ད་ཅིག་གི་སྔར་གྱི་ད་ལྟ་ང་ཚོ་ལོ་རྒྱུས་ནང་ལ་དེ་འདྲ་ཅིག་ཁྱོད་ཀྱི་རྒྱུ་མཚན་དེ་དེ་འདྲའི་འདྲ་བོ་ཅིག་མེད་ན་བསམ་གྱི་འདུག་རོ། དེ་ད་ལྟ་ང་རང་གི་བསམ་ཚུལ་རང་བྱས། གཉིས་པ་དེ་ལ་ད་ལྟ་ཉེ་ཆར་ག་ཞུ་བ་རེད། ཡང་ཅིག་གི་མཆན་འདྲ་བོ་ཞིག་ནང་ལོགས་ལ་ཅིག་ཀློག་དུས་གོ་དུས་ཁོ་ཚོ་ཡང་ཅིག་ག་ཞུ་ལབ་ན་ད་ལྟ་བཙན་པོའི་གི་དུས་རབས་ད་600་ནས་900་བར་དུ་ཅིག་བྱུང་རོ། འདི་མ་ནུབ་པའི་གི་རྒྱུ་མཚན་དེ་ཨ་ནི་ཁོར་ཡུག་འགྱུར་བ་འགྲོ་ནི། ཁོར་ཡུག་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་རེད། དེ་གོང་ལ་ད་ལྟ་བོད་ཀྱི་ཅིག་ད་བོད་སྐམ་ས་ཆེན་པོ་ལ་ཐུག་བར་དུ་ཁོར་ཡུག་འདི་ནང་ལོགས་ལ་ཅིག་ང་ཚོ་སྔོ་ཚལ་རིགས་དང་ཚང་མ་སྐྱེ་ཐུབ་ཡས་ཡོད་རྒྱུ་དེ་འདྲས་ཅིག་ཁོར་ཡུག་ཅིག་ཆགས་བསྡད་ཡོད་རེད། ཨ་ནི་འདི་ཨ་ནི་ཁོར་ཡུག་དེ་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་དུས་ཨ་ནི་དེ་འདི་ག་ཞུ་བར་ད་ང་ཚོའི་ཕྱི་ལོ་800་ནང་ལོགས་ལ་ཨ་ནི་ཅིག་གི་ད་ལྟ་བཙན་པོའི་གི་དུས་རབས་འདི་མར་ཉམས་རེད་ལབ་ཅིག་དེ་འདྲའི་འདྲ་བོ་ཅིག་གི་ཡང་ད་ཨར་ཊི་ཀལ་དང་མ་སོང་ནས་ད་གསར་པ་ཅིག་སླེབས་འགྲོ་གི་འདུག་ར། དེ་དེ་ཡང་ལྷ་མོ་སྐྱབས་ལགས་ཀྱིས་དེ་གཉིས་དེ་སྒང་ལ་དགོངས་འཆར་ག་འདྲའི་འདྲ་བོ་བྱས་ན་འོ་འདི་ཅིག་བཀའ་འདྲི་ཞུ་འདོད་སོང་། ད་དེ་དམིགས་བསལ་གྱི་དྲི་བ་འདི་ལན་ད་ཕོག་དེ་ར་ཡིན་པ་ནས་བསམ་ཚུལ་འདྲ་བོ་ཅིག་ག་འདྲའི་འདྲ་བོ་ཅིག་ན། ཡ་ཡ་ཡ། རེད་རེད། ད་དེ་སྒང་ལ་བསམ་ཚུལ་འདྲ་བོ་ཅིག་ཞུ་ཡ་ཡིན་ན་ར། དང་པོ་དེ་དེ་རེད། གངྒཱ་གི་སྐོར་དེ། གངྒཱ་དེ་ག་རེ་ཟེར་ན། ང་ཚོ་བཙན་པོའི་སྐབས་སུ་ཨ་ནི་ཨུ་ཏར་ཁཱན་གྱི་ས་ཆ་དང་དེ་ཚོ་འཇུ་རེད། བྱས་ཙང་དེ་བྱས་ནས་ང་ཚོ་ལབ་གི་མེད་འགྲོ་ཟེར། གངྒཱ་ང་ཚོ་ཟེར་ཡ་ཅིག་ཡོད་ར། དེ་སྒང་ལ་ངས་བསམ་ཚུལ་བྱས་ན། བཙན་པོ་གི་སྐབས་སུ་ང་ཚོ་གངྒཱ་བར་དུ་འཇུ་རེད་ཟེར་ཡ་ཅིག་ཡོད་ར། ལྷག་པར་དུ་གངྒཱ་བརྒལ་ནས་འགྲོ་ཡ་དང་དེ་འདྲ་བཤད་ཡ་ཅིག་ཤོད་ཡོད་རེད། ཡིན་ན་ཡང་དེ་ཡིག་ཆ་ལ་ཡ་བལྟས་པ་ཡིན་པ་ཡིན་ན། ཏུན་ཧོང་ཡིག་རྙིང་ནང་ལོགས་ལ་རག་མ་རེད། རག་མ་རེད། དེའི་ཁུངས་དེ་ག་ནས་རག་རེད། ང་ཚོ་དེ་རྩད་གཅོད་གཏོང་དགོས་རེད། དེ་ཕྱིས་སུ་བྱུང་བའི་ཨ་ནི་ཆོས་འབྱུང་ནང་ལ་རག་གོ་ར། བྱས་ཙང་དེ་ཡང་ཁུངས་ག་ཚོད་དག་ཡོད་མེད་དཔེ་དཀའ་ལས་ཁག་པོ་རེད། རེད་བ། དེ་གཅིག་རེད། གཉིས་ནི་དེ་འདྲ་གི་སྲོང་བཙན་གྱི་སྐབས་སུ་ཡིག་ཆ་གི་སྒང་ནས་ད་རྒྱ་མི་གི་ནང་ལོགས་ནས་ཐང་ཡིག་གི་ནང་ལོགས་ལ་ཟེར་ཡ་ཅིག་ཡོང་གོ་རེད། དེ་ག་རེ་ཟེར་ན་ད་ལྟ་ང་ཚོ་རྒྱ་ནག་གི་ཁོང་ཚོ་གི་བློན་པོ་དང་དེ་ཚོ་རྒྱ་ནག་རྒྱ་གར་ལ་ཡ་ཅིག་མངགས་ནས་ཨ་ནི་དེ་འཕྲོག་བཅོམ་བྱས་ནས་ཚང་མ་དེ་སྲོང་བཙན་སྒམ་པོ་ལ་ལན་བྱས་ནས་སྲོང་བཙན་སྒམ་པོ་གིས་ཨ་ནི་རྦད་དེ་ཁོ་རང་ད་ཅིག་ཡུལ་500་སུ་བཅོམ་ཡིན་ཟེར། དེ་ཡིག་ཆ་དེ་དེ་ཚོ་ཁུངས་བཙན་པོ་རེད་བསམ་གི་འདུག་དེ་ཡུལ་500་དེ་བཅོམ་ཡིན་ཟེར་གི་ད་གྲོང་པ་500་རེད་བསམ་གི་འདུག་གྲོང་པ་500་དེ་ང་ཚོ་དེང་སང་བཤད་པ་ཡིན་པ་ཡིན་ན། ད་དེ་ཅིག་རྒྱ་གར་གི་ས་ཆ་འདྲ་བོ་ཆགས་ཀྱི་ཡོད་རེད་བ། བྱས་ཙང་དེ་ཡུལ། ད་དེ་ང་ཚོ་ཅིག་ཁུངས་བཙན་པོ་རེད་བསམ་གི་འདུག་མ་གཞི་གི་ད་ལྟ་ང་ཚོ་གངྒཱ་གི་ས་ཆ་དེ་ཨུ་ཏར་ཁཱན་གི་མགོ་སྟོད་ད་ཡིན་ཆོག་གི་རེད་ད། ཡིན་ནའང་དེང་སང་ང་ཚོ་གངྒཱ་ཡོད་ས་བོ་ཅིག་ཡོད་ར། ད་འདི་ཡང་དེ་ཚོ་དཀའ་ལས་ཁག་པོ་རེད་བསམ་གི་འདུག་ཡིན་ནའང་ད་དེ་ཚོ་ལྟ་ཡ་རེད། དེ་གཅིག་བྱས། གཉིས་པ་དེ་ག་རེ་ཟེར་ན། ད་ང་རང་བསམ་ཚུལ་རེད་ད། གཉིས་པ་དེ་ག་རེ་ཟེར་ན། གཉིས་པ་ད་ག་རེ་དྲི་བ་དེ་དྲན་པ་ཅིག་ བཙན་པོའི་དུས་རབས་དེ་མར་ཉམས་དགོས་ཡས་ཀྱི་ ཨོ། ཉམས་དགོས་ཡས་ཀྱི་རྒྱུ་མཚན་དེ་ཁོར་ཡུག་ཟེར། ཁོར་ཡུག་ཡིན་པ་གི་རྒྱུ་མཚན་དེ་ང་ཚོ་འདི་ཏུན་ཧོང་ཡིག་རྙིང་ཡིན་ན་འདྲ། ད་དེ་ཚོ་ང་ཚོ་ཡིག་ཆ་ཁུངས་ཆེ་ཤོས་དེ་རྡོ་རིང་དང་ཏུན་ཧོང་ཡིག་རྙིང་དང་ཅིག་ཡོད་ར། ང་ཚོ་ཡིག་ཆ་མང་ཆེ་བ་ད་དེ་ཚོ་ལ་ཁུངས་བཅོལ་དགོས་ར། བཙན་པོ་ཡིན་ན། དེ་བྱེད་དུས་ཚང་མ་ཨ་ནི་རྡོ་རིང་གི་ཡིག་རྙིང་རེད། ད་ཅིག་ཤོག་དྲིལ་དང་དེ་ཚོ་ཁུངས་བཅོལ་དགོས་རེད། དེ་ཚོ་ནང་ལ་ད་ཁོར་ཡུག་ཅིག་ཉམས་ཡས་ཀྱི་རྒྱུ་རྐྱེན་ཟེར་གི་མི་འདུག་ཨ། དེའི་སྒང་ལ་ཁོ་ཟེར་གི་རྒྱུ་མཚན། ཁོ་ཉམས་ཡས་ཀྱི་རྒྱུ་མཚན་དེ་ནམ་རྒྱུན་ང་ཚོ་བཤད་ཡ་ཡོད་རེད། དེ་ཚོ་རྒྱུ་རྐྱེན་མང་པོ་ཡོད་རེད། དེ་རྒྱུ་རྐྱེན་མང་པོ་ཡོད་རེད། དེ་ཚོ་རེད་བསམ་གི་འདུག་མ་གཞི་ཁོར་ཡུག་རང་ད་རེད་མ་རེད་བསམ་གི་འདུག་རེད་བ། དེའི་སྒང་ལ་ང་ཚོ་ཉམས་ནུས་རྗེས་ལ་རྦད་དེ་རྒྱལ་རྒྱུད་ལངས་ཡ་མེད་རྒྱུ་ཆགས་ཡ་དེ་ཡང་། དེའི་རྗེས་ལ་ཁོར་ཡུག་ཡག་པོ་ཆགས་ན་ང་ཚོ་རྒྱལ་རྒྱུད་དེ་སླར་གསོ་བྱས་ན་འགྲིག་རེད་བ། ཡིན་ནའང་དེ་མ་ཡོང་བའི་རྒྱུ་མཚན་དེ་ཁོར་ཡུག་ད་རེད་བསམ་གི་མི་འདུག་དེང་སང་དེ་འདྲ་ཅིག་ངས་ངོ་མ་ཅིག་ཅིག་མཐོང་སོང་། དེ་ཡིན་ནའང་ངོ་མ་ངོ་མ་གི་རྡོ་ཆས་ཀྱི་དུས་རབས་དང་དེ་འདྲ་ཡིན་པ་ཡིན་ན་ཁོར་ཡུག་གི་ཟེར་དུས་ཚང་མ་ལོ་1000་རིང་དེ་སྐབས་སུ་ཁོར་ཡུག་གི་འགྱུར་ལྡོག་དེ་འདྲ་མང་པོ་བྱུང་འདུག་དཔེ་ཆུ་ནི་ཆགས་པ་ཆགས་ཡ་དང་དཔེ་ཅིག་དེ་འདྲ་ཡིན་ན་ཡིན་ཆོག་གི་རེད་བསམ་གི་འདུག་ཡིན་ནའང་བཙན་པོ་གི་སྐབས་ཐོག་དང་བསྟན་པ་སྔ་དར་དང་ཁྱེད་ཚོའི་བར་ལོགས་ལ་ཤུགས་ཤུགས་ཅིག་ཡོད་མ་རེད། བྱས་ཙང་དེའི་བར་ལོགས་དེ་འདྲ་ཡོད་ན་ཅིག་གི་དེ་ཚོ་ཡང་ཤུགས་ཆེན་པོ་བྲིས་གི་ར། ཅིག་ཁོར་ཡུག་དེ་འདྲ་བྱས་ང་ཚོ་ཆགས་ནས་ཨ་ནི་རྦད་དེ་རྒྱལ་སྤྱི་ང་ཚོ་རྫིག་པོ་དེ་ནུབ་ཤར་ཟེར་གྱི་ར། དེ་ཁྱོན་ནས་མཐོང་གི་མི་འདུག་ཁོ་ནུབ་སྟངས་དེ་དེ་ལ་ཆོས་ལུགས་ཀྱི་ངོས་ནས་འགྲེལ་བཤད་རྒྱག་སྟངས་དང་ཨ་ནི་ཆབ་སྲིད་ཀྱི་ངོས་ནས་འགྲེལ་བཤད་ལོ་རྒྱུས་འགྲེལ་བཤད་རྒྱག་སྟངས་དེ་ཚོ་ལོགས་ཀ་ཡོང་གི་རེད། མ་གཞི་དེ་ཚོ་འབྲེལ་བ་ཡོད་རེད་བསམ་གི་འདུག་ང་ཚོ་བན་བོན་གྱི་འབྲེལ་བ་དང་ཆུ་དེ་གཅིག་རེད། རྙོག་དྲ་མང་པོ་ཡོད་རེད་བ། རྙོག་དྲ་དེ་ཚོ་ཚང་མ་འབྲེལ་བ་ཡོད་རེད་བསམ་གི་འདུག་དེ་བྱས་ཙང་དེ་ལ་རྒྱུ་མཚན་གཞན་པ་ངོས་ནས་ང་རེད་བསམ་གི་རེད་ད། ལགས་སོ། ཐུགས་རྗེ་གནང་། ད་ལྟ་དྲི་བ་གཅིག་དེ། ལགས་སོ། གཅིག་དེ་ད་ལྟ་ད་དེ་ང་ཚོས་གཅིག་ག་ཞུ་བ་རེད། ད་སའི་གི་དྲོད་སའི་དྲོད་དེ་ད་འཕར་འགྲོ་གི་རེད་ཟེར་ནས་ད་global warming་ལ་འདི་གསུངས་གསུང་བཞིན་པ་རེད། རེད་རེད། འདི་དང་འབྲེལ་བའི་གི་བོད་ནང་ལོགས་ལ་ཡང་ང་ཚོ་ཆུ་བོ་ཆུང་ཆུང་དེ་འདྲའི་སྐམ་འགྲོ་རྒྱུ་དང་ཅིག་ཆུ་བོ་ཡང་ཅིག་ནམ་རྒྱུན་རྒྱུག་ཡོད་རྒྱུ་དེ་ཚོ་དེ་ས་ད་ཅིག་ཨ་ཧྥི་རི་ཀ་དང་ཅིག་ག་ཞུ་དགོས་རེད། ད་ས་ཆ་མང་པོ་ཅིག་ལ་སྔོན་མ་ཨེ་འདྲ་ཡོད་རེད། ས་འདི་ཆུ་བོ་དེ་ཚོ་ཚང་མ་ཡོད་མ་རེད་ལབ་ཞོར་བ། རེད་རེད། དེ་འདྲའི་འདྲ་བོ་ཡང་ང་ཚོ་བོད་ནང་ལོགས་ལ་ཁྱེད་རང་གི་ཉམས་ཞིབ་ཀྱི་བརྒྱུད་རིམ་ལ་ཡང་དེ་འདྲའི་འདྲ་བོ་ཅིག་མཐོང་ཡོད་ན་ལ་དེ་འདྲའི་ཅིག་བྱས། གཉིས་པ་དེ་ད་ལྟ་སྟོད་ཀྱི་ཆུ་བོ་བཞི་བརྗོད་རོགས་འདི་ལ་མིང་ཏག་ཏག་མ་འདྲ་མང་པོ་བྱས། ཨ་ནི་གཅིག་གི་ཁ་ཤས་ནུབ་ལ་རྒྱུ་ད་ལྟ་ཁ་ཤས་བྷར་མ་པུ་ཏྲ་འདྲ་བོ་ནི་རྒྱུ་གས་དེ་ཕ་གཅིག་ཁ་ཤས་ང་ཚོ་ཤར་ཕྱོགས་ལ་རྒྱུ་གོ་རོགས། ཡང་དེ་ནུབ་ཕྱོགས་ལ་རྒྱུ་གོ་རོགས། འདི་ང་ཞེ་དྲག་ཡག་པོ་གོ་ཚོད་མ་སོང་། དེ་ཡིག་ཆ་ག་ནས་དེ་ཡིག་ཆ་འདི་གལ་སྲིད་ཁུངས་བཙུན་པོ་མེད་ན་དེ་ལྟ་མ་དགོས་རེད། རེད་རེད། དེ་ངས་མང་པོ་རེ་གསུངས་སོང་། དེ་ངེད་ཀྱིས་ཅིག་གི་ད་ང་ཚོ་དེང་དུས་ཡིན་པ་ཡིན་ན་ཅིག་ག་ཞུ་སེ་ཊི་ལའིཊ་བརྒྱུད་བྱས་ད་ཚང་མ་རབ་བྱེད་ཆགས་འགྲོ་རོགས། དེ་འདྲས་ཀྱི་ཡིན་ན་ཡང་འདི་ཅིག་ག་ཞུ་དགོས་རེད། ང་ཚོས་འདི་བརྒྱུད་རིམ་འདི་ཤེས་དགོས་ཡ་འདི་གལ་ཆེན་པོ་ག་འདྲས་བྱས་ནས་གལ་ཆེན་པོ་ཡིན་ན་འདི་ཅིག་བཀའ་འདྲི་ཞུ་བསམ་སོང་། ལགས་སོ་ལགས་སོ། དང་པོ་དེ་དེར་ཁོར་ཡུག་དང་འབྲེལ་བ་བྱས་ནས་ཨ་ནི་དཀའ་ངལ་འཕྲད་རྒྱུ་དེ་འདྲ་ཅིག་མཐོང་ཡོད་ན་ཟེར་ཡ་ཅིག་ར། ད་ངས་འདི་སྤྱིར་བཏང་ད་དེ་འདྲ་འགྲོ་རག་གི་ཡོད་རེད། ངས་ཁོར་ཡུག་གི་སྒང་ལ་ཨ་ནི་ངའི་དེབ་དེའི་ནང་ལ་ཁོར་ཡུག་གི་སྐོར་དེ་དེ་ཚིག་ཡང་ཅིག་ས་བཅད་ཆུང་ཆུང་ཅིག་བྲིས་ཡོད་ར། ཡིན་ན་ངས་དེ་ལ་ཡང་ད་འདི་ཅིག་བྲིས་ཡོད་ན་ངས་ཤེས་མེད། ད་དེ་ཁ་ཤས་ཁ་ཤས་མ་ཤེས་ནས་འགྲོ་ཡོད་ར། དཔེ་ཆ་བཞག་པ་ན་ད་རྨ་ཆུ་གཅིག་པོ་དཀའ་ངལ་འཕྲད་ཆོག་རེད་ད། རྨ་ཆུ་གཅིག་པོ་ཟེར་དགོས་ན་འདི་ད་རྨ་ཆུ་གཅིག་པོ་མ་རེད། ད་རྨ་ཆུ་ལ་འདི་གཅན་ཚ་རྫོང་ཟེར་ད་མདོ་སྨད་ཀྱི་གཅན་ཚ་རྫོང་ཐོག་ནས་རྨ་ཆུ་ནང་ལ་འབབ་ཡ་གི་ཨ་ནི་གཙང་པོ་བཅུ་དེ་འདྲ་གི་རྦད་དེ་འབབ་ཀྱིན་ཆ་རེད་ཟེར་ཡིག་ཆ་ནང་ལ་འཁོད་དགོས་རེད། དེ་འདྲ་ང་མཐོང་སོང་། གཅིག་དེ་ལ་ཆུ་མ་ལེབ་ཟེར་ཡ་གི་རྫོང་དེ་ལ་དུས་རབས་20་གི་ནང་ལོགས་ལ་གཙང་པོ་ཨ་ནི་ང་རྫོང་དུས་རབས་20་ལ་དུས་ཚོད་མ་ལོ་རབས་དེ་དུས་རབས་20་པའི་ལོ་རབས་50་རེད་དང་དུས་རབས་20་ལ་ཙང་ང་ཚོ་དུས་རབས་20་ནས་ལོ་རབས་50་ནས་50་གི་བར་ལོགས་ལ། ཆུ་བོ་དེ་འདྲ་ཅིག་གི་ད་ཆུ་ཕྲན་ཡིན་གྱི་རེད། ཆུ་བོ་ལ་ཆེན་པོ་ད་མིན་གྱི་རེད། དེ་འདྲ་ཅིག་གི་500་ལྷག་ཡོད་རེད། ཡིན་ན་ཡང་ལོ་རབས་90་གི་ནང་ལོགས་ལ་དུས་རབས་20་གི་ལོ་རབས་90་སླེབས་དུས་ཚང་མ་དེ་ཚོ་ཡོངས་རྫོགས་ཕལ་ཆེར་སྐམ་ནས་དུས་ཚིགས་རང་བཞིན་ཅན་གྱི་ཆུ་ཁྱེར་བཞག་འདི་འདྲ་ཡིག་ཆ་ནང་འཁོད་དགོས་རེད། དེ་བོད་ནང་དུ་འཇུག་ཡིག་ཆ་དེ་འདྲ་རེད། བྱས་ཙང་དེ་ཚོ་ཤུགས་ཛ་དྲག་ཆེན་པོ་རེད་དོ་དེ། དེ་ནི་ཕྱི་ལོ་1997་ལོ་ལ་རྨ་ཆུ་གི་བཞུར་རྒྱུན་ཆད་ནས་ཉི་མ་ག་ཚོད་རེད། 226་ཉིན། སྤྱི་ལེ་ག་ཚོད་རེད། ཀི་ལོ་མི་ཊར་700་ལྷག་ཙམ་ལ་རྨ་ཆུ་རྦད་རྒྱུག་ཡོད་མ་རེད། བབས་ཡོད་མ་རེད། འདི་ཚོ་ཕྱི་ནང་ཚ་བ་རེད། རྨ་ཆུ་ལབ་ན་ང་ཚོ་གི་ནང་ནས་ཆུ་ཆེན་གཉིས་པ་དེ་རེད། དེ་འདྲ་ལས་གོ། ཧྲན་ཏུང་ཞིང་ཆེན་གཅིག་པོ་དཔལ་འབྱོར་གྱི་གྱོང་གུད་དེ་ག་ཚོད་ཐེབས་རེད་ཟེར་ན་ཁོ་ཚོ་ག་རེ་ལབ་གོ་རེད། དུང་ཕྱུར་འདི་ག་ཚོད་དེ་སྐབས་སུ་ཐེབས་རེད་ཟེར་གོ་རེད། དེ་སྐབས་ཐོག་དེ། རྒྱུན་ཆད་ཤག་རེད་དེ་དེ། རྒྱུན་ཆད་ནས་མ་བབས་རེད་ཟེར་གོ་རེད། འོག་ནས་ཡིན་སྒང་རེད་འོག་རེད། འོག་གཅིག་ནས་རྒྱུན་ཆད་ལེན་བསམ་སོང་འོག་ནས། བར་ལོགས་གཅིག་ནས་ད་རྒྱུན་ཆད་ནས་ད་མ་ནམ་རྒྱུན་རྒྱུག་ཡས་དེ་རྒྱུག་མ་ཐུབ་ནས་རྫོགས་རེད་ད། རྨ་ཆུ་ནམ་རྒྱུན་རྒྱ་མཚོ་འགྲོ་དགོས་རོ། རྒྱ་མཚོ་འབབ་དགོས་ར་དེ་ཟེར་གོ། ང་ངོ་མ་ཧང་སངས་སོང་། རྨ་ཆུ་ལ་ན་གང་ག་འདྲ་བོ་དེ་འདྲ་གི་འགྲམ་ནས་ལྟ་ར་རྨ་ཆུ་འདྲ་རྒྱུན་ཆད་རེད་ཟེར་གོ། ད་བསམ་དང་ད་ཤེས་ནང་ཚ་བོ་རེད་བསམ་ཡ་ཆོ། འདི་རེད་གཅིག་ཕྱི་ལོ་1999་ལོ་ར་རྨ་ཆུ་གི་ཆུ་མགོ་ནས་ཐང་སྟོང་པོ་འབབ་རྒྱུན་ཆད་ཟེར་ག་ལ་ན་རྨ་ཆུ་གི་ཆུ་མགོ་ཅིག་ར་དེ་ནས་ཡང་ཁོ་བཞུར་ཡ་གི་རྒྱུན་གཅིག་ཆད་རེད་ཟེར། ཕྱི་ལོ་1900། འོ་དེ་འདྲ་གི་གནད་དོན་ཡོང་གོ་རོ། འདི་ཚོ་ཁོ་ངས་འདི་ཁོང་དེ་འདི་ལ་ཡི་གེ་བྲིས་མེད། ད་ངའི་དེབ་ནང་ལོགས་ལ་དེ་ཚོ་ཡང་ཁོང་དང་ཁོ་རང་ག་བ་ནས་རག་ཡིན་མིན་གི་ཁོང་དེ་ཡོད་རོ། དེ་གཅིག་ཡིན། དེ་ནས་ད་ལྟ་གཉིས་པ་དེ་ག་རེ་ཟེར་ན་ཁྱོད་ག་རེ་སྐོར་ལ་དྲིས་རོགས། སྟོད་ཀྱི་ཆུ་བོ། སྟོད་ཀྱི་ཆུ་ཆེན། འོ་དེར་སྟོད་ཀྱི་ཆུ་ཆེན་བཞི་སྐོར་ལ་ངས་ཁ་འབབ་བཞི་དེ་སྔ་ཕྱི་གཉིས། ད་དེ་ངས་དེབ་ཅིག་བྲིས་ཡ་ཟེར་གི་ནང་ལོགས་ནས་གཙོ་བོ་ཤུགས་རྒྱག་ས་དེ་དེ་ངས་ལོ་ཁ་ཤས་ལ་དེ་ཤུགས་རྒྱབ། བྱས་ཙང་ངས་ད་ལྟ་དེ་མདོར་བསྡུས་མ་ཤེས་བཤད་མེད། ག་རེ་ལབ་ན་དེ་བཤད་བསྡད་ཡ་ཡིན་ན། ད་ལྟ་དེ་ཆུ་རང་སྐོར་ལ་བཤད་དགོས་དོན་མེད། དེ་རྒྱབ་ལོགས་ཁ་འབབ་བཞི་ཟེར་གི་རྒྱབ་ལྗོངས་ཆུ་ར་དེ་དེ་ཚོ་རྙོག་དྲ་ཚ་བོ་འདུག་ཨ། རྙོག་དྲ་ཚ་བོ་ཡིན་དུས་ཚང་མ་ངས་དེ་མདོར་བསྡུས་མ་ཤེས་བཤད་མེད། ད་བཤད་མེད། ད་དེ་ཅི་ནི་དེ་ཚོ་མགོ་ཁྲིད་ཟེར་ཟེར་ཅི་བ་ར་དེ་རྙོག་དྲ་ཚ་བོ་འདུག་རྙོག་དྲ་ཚ་བོ་ཡོད་རེད། ཡིན་ན་ངས་དེ་ནང་ལོགས་ནས་ག་རེ་ཟེར་དགོས་རེད། ངས་དེ་ཁ་འབབ་བཞི་ངོས་འཛིན་གཉིས་བྱུང་ཤག་ཟེར་དེ་ངའི་བསམ་ཚུལ་ཙམ་མ་རེད། དངོས་གནས་བྱས་ན་ཁ་འབབ་བཞི་ངོས་འཛིན་གཉིས་བྱུང་རེད་ཟེར་དེ་ཡིག་ཆ་གི་ཁ་གྲག་འདུག་ལེ། ཡིག་ཆ་ག་འདྲ་ཁ་གྲག་འདུག་ཟེར་བ་ཡིན་པ་ན། ད་འདི་ངས་ཟེར། ནམ་རྒྱུན་ང་ཚོ་ཡིག་ཆ་དེ་གོང་བསྒྲིགས་ནས་ངས་དང་པོ་དང་པོ་ངས་ཁ་འབབ་བཞི་གི་སྐོར་ལ་ལྟ་དུས་ཚང་མ་ཁ་འབབ་བཞི་གི་སྐོར་ལ་རྒན་བྱམས་པ་བསམ་གཏན་ཡོད་རེད། རྒན་བྱམས་པ་བསམ་གཏན་གཅིག་ཏུ་ད་ཅིག་ལྟ་ད་ཕལ་ཆེར་ཁ་འབབ་བཞི་ཟེར་ཁ་འབབ་བཞི་ཟེར་གི་མིང་དེ་ང་ཚོ་གི་ཅིག་བསམ་བློ་བཏང་སྟངས་ཤིག་ཡིན་ས་མ་རེད། ད་དེ་འདྲ་ཅིག་ལབ་རེད། ད་རྒན་ལགས་དེ་འདྲ་ཅིག་ལབ་རེད། མ་གཞི་ད་རྒན་ལགས་དེ་སྐོར་ལ་དམིགས་བསལ་ཉམས་ཞིབ་ཅིག་ཡོད་མ་རེད་བ། དེ་ཅི་འདུག་ད་ངས་དེ་སྐོར་ལ་དེབ་ཀློག་རེད། ད་དེབ་ཀློག་ཀློག་ཡོང་དུས་ཚང་མ་ད་དཀར་འཇོ་དམར་འཇོ་མཐོང་གོ། དཔེར་ན། མཚམས་མཚམས་སེང་གེ་ཁ་འབབ་ཟེར་དུས་ཚང་མ། སེང་གེ་ཁ་འབབ་ཟེར་དུས་ཚང་མ་ཨ་ནི་ཅིག་ལ་དྭགས་ཀྱི་ཆུ་སྟོད་ཡིན་པ་གང་ཞིག་སིན་དུ་ཡིན་པ་ཆགས་གོ། མཚམས་མཚམས་ཡིག་ཆ་གི་ནང་ལ་སེང་གེ་ཁ་འབབ་ལབ་དུས་ཚང་མ་སི་ཏ་ལབ་གོ། ད་ག་རེ་རེད་ཟེར་ཤེས་གོ། མཚམས་མཚམས་རྨ་བྱ་ཁ་འབབ་ལབ་ཡ་ཅིག་ལབ་གོ། མཚམས་མཚམས་ཨ་ནི་གླང་གི་ཁ་འབབ་ལབ་གོ་རེད། མཚམས་མཚམས་རྟ་མཆོག་ཁ་འབབ་ལབ་དུས་ཚང་མ་ཡར་ཀླུང་གཙང་པོ་གོ་གོ་རེད། མཚམས་མཚམས་དེ་འདྲ་གི་ཅིག་འགལ་བ་ཅིག་གོ་ར། ཁྱོན་ནས་ཡོང་ཐུབ་གོ་མ་རེད། ད་འདི་ངས་བསྟན་པ་ནང་བཞིན། ད་ནི་ད་ངས་ག་རེ་རེད། ཡིག་ཆ་དེ་ཚོ་སྔ་ཕྱི་གོང་རིམ་འདྲ་བོ་བསྒྲིགས་ཅིག་གོང་རིམ་བསྒྲིགས། སྔ་མ་སྔ་མ་ཡིག་ཆ་ག་རེ་སྔ་བ་རེད། རེད་བ། ད་ང་ཚོ་ཞིབ་འཇུག་བྱེད་དུས་ཚང་མ་ཅིག་གཡས་སུ་གཡོན་སུ་ལྷུང་ཡ་ཡོད་མ་རེད་བ། ད་དངོས་གནས་བྱས་ན་དྲང་པོ་བྱས་ནས་ལྟ་ཡ་གལ་ཆེན་པོ་རེད། ད་དཔོན་དང་དཔོན་པོ་གི་ཡིག་ཆ་ཟེར་ཡ་ཡོད་མ་རེད། ཁོ་གང་ཡིན་པ་དེ་རེད། བྱས་ཙང་དེ་ལབ་དུས་ཚང་མ་ཡིག་ཆ་སྔ་ཤོས་དེ་ངས་གོང་བསྒྲིགས་ལབ་དུས་ཚང་མ་ཐེག་པ་ཆེན་པོ་གི་དེ་ཐུག་གི་འདུག་ཟེར་དེ་རེད། ག་ལེ་གོང་བསྒྲིགས་བསྒྲིགས་བསྒྲིགས་ལབ་དུས་ཚང་མ་ཐེག་པ་ཆེན་པོ་གི་ཡིག་ཆ་དཔེར་ན་འདུལ་བ། ཨ་ནི་མདོ། འདི་ཚོའི་རིགས་དེ། ང་ཚོ་ཐེག་པ་ཆེན་པོ་ཅིག་ཡིན་པ་ཡིན་ན་གཅིག་ལ་ར་སྤྲོད་དགོས་ན་སངས་རྒྱས་ཀྱི་གསུང་རེད་ཟེར་གི་རེད། ཡིན་ན་ཞིབ་འཇུག་པ་ཅིག་ཡིན་པ་ཡིན་དུས་ཚང་མི་གཞན་པ་ལ་ངོ་སྤྲད་དགོས་དུས་ཚང་མ། དེ་སངས་རྒྱས་ཀྱི་གསུང་རེད་ལབ་ན་མི་གིས་ཁས་ལེན་གི་མ་རེད། ཡིན་ན་ཡིག་ཆ་རང་ཐོག་ནས་ཞིབ་འཇུག་པ་གི་ངོས་ནས་ཡང་ཕར་ཁོ་ཐེག་པ་ཆེན་པོ་ག་དུས་བྱུང་རེད། དེ་མདོ་དང་དེ་ཚོ་ཁུངས་དྲངས་པ་ཡིན་པ་ན་མང་ཆེ་བ་ཅིག་སྐུ་ཆེན་81་སྐབས་ཐོག་ལ་རྒྱག་གི་ཡོད་ར། བྱས་ཙང་། མདོ་དང་དེ་ཚོའི་ནང་ནས་རག་གཉིས་ནི། འཇིག་རྟེན་དག་པ་དང་། དེ་ནས་མངོན་པ་མཛོད་དང་། མངོན་པ་མཛོད་དང་ཨ་ནི་སློབ་དཔོན་དབྱིག་གཉེན་དང་དེ་ཚོ་ད་མཐར་གཏུགས་ན་ཡང་དུས་རབས་ལྔ་པ་ཙམ་ཡིན་པ་ད་ཚང་མས་ཁས་ལེན་དགོས་ར། དེ་ཡང་ང་ཚོ་བཙན་པོ་གི་དཔེ་དེ་སྔོན་ལ་སྔོན་ར་ད། དེ་ཚོ་ནང་ལས་བོར་དེ་ཚོ་ང་ཚོ་ཡིག་ཆ་བོད་ནང་གི་བོད་ཀྱི་ཡི་གེ་ཁོ་རང་བྱུང་མི་འདུག་བ། བྱས་ཙང་དེའི་སྐབས་ཐོག་ནས་ཡོད་ཡིག་ཆ་དེ་ཚོ་སྔ་ཤོས་བརྩི་དགོས་ར་ད། སྔ་ཤོས་ར་བ། བྱས་ཙང་དེ་རེད་ཟེར། བྱས་ཙང་ཁ་འབབ་བཞི་ཟེར་གི་ཀོན་སེབ་དེ་ཚོའི་ནང་ལས་རག་ཡ་གི་ཡིག་ཆ་དེ་ཚོའི་ནང་ལས་རག་ཡ་གི་ཁ་འབབ་བཞི་གི་སྐོར་དང་མིང་ཐོགས་ཚུལ་རེད། དེ་ཚོ་ཚང་མ་འགལ་བ་མི་འདུག་ཟེར། གཅིག་པ་རེད། ཁོ་ཚོ་ནང་ལ་གསལ་གི་མིང་ཡིན་ན་འདྲ་འགལ་བ་ཡོད་མ་རེད། བྱས་ཙང་ཨ་ལས་ཡིག་ཆ་སྔ་མ་དེ་ཚོ་འགལ་བ་མི་འདུག་བྱས་ཙང་ཁ་འབབ་བཞི་ཟེར་ཡ་དེ་ཡིག་ཆ་དེ་གཅིག་པ་ཡིན་ས་རེད་ཟེར་དེ་དེ་ནས་ཧ་གོ་རེད། གཉིས་ནས་ག་རེ་ཟེར་ན་ཨ་ལས་དེ་ཡིན་དུས་ཚང་མ་དེའི་ཡིག་ཆ་དེ་ག་རེ་ལབ་དུས་ཚང་མ་དེའི་ཡིག་ཆ་དེ་ང་ཚོ་བོད་ཀྱི་ཡིག་ཆ་མ་རེད། དེ་ག་རེ་རྒྱ་གར་ནས་ཚུར་བསྒྱུར་བསྒྱུར་ར། ཐེག་པ་ཆེན་ནང་པ་གི་ཡིག་ཆ་རེད། ཐེག་པ་ཆེན་པོ་གི་ཡིག་ཆ། དེ་ན་ཐེག་པ་ཆེན་པོ་གི་ཡིག་ཆ་ཡིན་དུས་ཙང་ཨ་ལས་དེ་རྒྱ་གར་གི་རིག་གནས་དང་འབྲེལ་བ་འདུག་ཟེར་དེ་ཧ་གོ་གི་རེད། དེ་ནི་རྒྱ་གར་གི་རིག་གནས་དང་འབྲེལ་བ་ཡོད་པ་ན་རྒྱ་གར་ནང་ལོགས་ནས་ནང་པ་ཡིན་པ་གང་ཞིག་ཡ་ད་ནང་པ་ང་ཚོ་ག་རེ་ཟེར་དགོས་རེད། ནང་པ་ཡིན་ན་ནང་པ་ལ་མང་པོ་ཡོད་རེད་བ། ད་དཔེར་ན་རྩ་བའི་ཆ་ནས་ད་ཆེན་པོ་གཅིག་དབྱེ་བ་ཆེན་པོ་གཉིས་དབྱེ་བ་ཡིན་པ་ན་གནས་བརྟན་སྡེ་པ་དང་ང་ཚོ་ཐེག་པ་ཆེན་པོ་གཉིས་ཡོད་རེད། དེ་ཚོ་ད་གནས་བརྟན་སྡེ་པ་ལ་གཅིག་བྱས་ན་ཡོད་སྲིད་པ་རེད། ག་རེ་ལབ་ནང་པ་འབྲེལ་བ་འདུག་གནས་བརྟན་སྡེ་པ་འབྲེལ་བ་ཡོད་ཀྱི་ཡིག་ཆ་དེ་ཚོ་ཡང་རྔོག་དེ་འདྲ་འདྲ་བོ། ཨ་ནི་བསྒྱུར་བཅོས་དང་དེ་ཚོ་ནང་ལས་རྔོག་དེ་འདྲ་ཅི་ཡིན། མངོན་པ་དང་འབྲེལ་བ་ཡོད་ཀྱི་དེ། གནས་བརྟན་སྡེ་པ་ནང་ལས་ད་ལྟ་ཁ་འབབ་བཞི་སྐོར་དེ་རག་གི་མི་འདུག་ང་རག་མ་སོང་ད། རེད་བ། གལ་ཆེ་ཤོས་དེ་ནི་རག་མ་སོང་། དཔེར་ན་གནས་བརྟན་སྡེ་པ་གི་ནང་ལ་མངོན་པ་གལ་ཆེ་བ་དེ་ག་ལ་སློབ་དཔོན་སངས་རྒྱས་དབྱངས་ཟེར་ཁོང་གིས་བརྩམས་རྒྱུ། མངོན་པ་ཅིག་ཡོད་རེད། དཔེ་སྐད་གྲགས་ཆེན་པོ་རེད། ང་ཚོ་མངོན་པ་མཛོད་ནང་བཞིན་ཡོད། ནང་ལོགས་ལ་མངོན་པ་གི་སྐོར་གྱི་སེམས་སེམས་བྱུང་དང་རྟེན་འབྲེལ་གྱི་སྐོར་གྱི་རྣམ་གཞག་དེ་ཚོ་དཔེ་རྒྱས་པོ་ཡོད་རེད། ཡིན་ན་ག་རེ་འདིའི་སྐོར་དེ་མི་འདུག་འདི་ཚོ་ག་ནས་སླེབས་ཀྱི་རེད། འཇིག་རྟེན་ཆགས་ཚུལ་གྱི་རྣམ་གཞག་སླེབས་ཀྱི་རེད། འཇིག་རྟེན་ཆགས་ཚུལ་གྱི་རྣམ་གཞག་གི་ས་བཅད་ཁོ་རང་མི་འདུག་དེ་འདྲ་གི་ཡོད་རེད། དེ་བྱེད་དུས་ཚང་མ་དེ་ག་རེ་ཟེར་དགོས་རེད། དེ་འདྲ་ཅིག་ད་གང་ལྟར་ མདོར་བསྡུ་ན་དེ་ནང་མ་རོ་དུ་ཚང་མ་ཨ་ནི་ངས་ག་རེ་ལབ་རེད། ཁམས་པ་ཤི་ཟེར་གི་བཤད་སྟངས་དེ། ཁམས་པ་ཤི་ཟེར་དེ་དབྱིན་ཇི་སྒང་ནས་ཞུ་ན་ཁོན་སེབ་ཅིག་རེད། གཙང་པོ་ཆུ་བོ་ཆེན་པོ་བཞི་ཟེར། ཁམས་པ་བཞི་ཟེར་སྐབས་ཐོག་ཅིག་ལ་གྲགས་ཆེན་པོ་རེད། དེང་སང་ཡིན་ན་བོད་ནང་ལོགས་ནས་རྒྱ་མིའི་ནང་ལོགས་ནས་གཙང་གསུམ་གཙང་གསུམ་ཟེར་ཅིག་བཤད་ཀྱི་འདུག་ག་རེ་ལབ་ན་དེ་དེང་སང་ཁོན་སེབ་ཅིག་རེད། ཁོ་ཚོ་རྒྱ་མིའི་ནང་ལ་ཡིག་ཆ་མང་པོ་ལས། ག་རེ་ལབ་ན་གཙང་གསུམ་ཟེར་དེ་འབྲི་ཆུ་རྫ་ཆུ་རྨ་ཆུ་གསུམ་དེ་རེད། དེ་ཚོ་གི་མགོ་ཁུངས་དེ་ཁོ་རང་ཚོ་གི་སྲུང་སྐྱོབ་བྱེད་ཀྱི་ཆེད་དུ་གཙང་གསུམ་ཟེར། གཙང་གསུམ་གཙང་གསུམ་གཙང་གསུམ་ཟེར་དཔེ་ཡིག་ཆ་ནང་མང་པོ་སླེབས་ཀྱི་འདུག་དེ་སྐབས་ཐོག་གཅིག་ལ་ཁོན་སེབ་ཅིག་རེད། དེའི་ཡིག་ཆ་དེ་རང་བཙན་མ་ཤོར་གོང་གོང་གི་ཡིག་ཆ་གི་ནང་ཁོ་ཚོ་རག་གི་མ་རེད། ད་རྗེས་མ་ཉམས་ཞིབ་བྱེད་མཁན་ཅིག་ཡིན་ན། རྗེས་ལ་ཉམས་ཞིབ་ད་ཨ་ལས་ད་གཙང་གསུམ་ཟེར་ཡ་དེ་རྗེས་ལ་རྡོ་བ་གཅིག་ལ་ད་བྱུང་ཤག་ཟེར་ཡ་གཅིག་སླེབས་ཀྱི་རེད། དེ་འདྲ་བོ་རེད། ད་ངས་ཟེར་ཁམས་པ་ཤི་ཟེར་ཡ་དེ་ངོ་མ་ཅིག་སྐད་གྲགས་ཆེན་པོ་བྱུང་ཤག་ཟེར། ག་ནས་བྱུང་འདུག་ལབ་དུས་དེ་ཐག་པ་ཆེན་པོ་འབྲེལ་བ་འདུག་ཟེར། ཁུ་ཤིང་རྒྱ་ཆེ་སྐབས་ཐོག་རྡོ་བ་གཅིག་ལ་ད་བྱུང་ཤག་ཟེར། ངས་དེ་ལབ་རེད། བྱས་ཙང་ཁམས་པ་ཤི་ཟེར་གི་ཆུ་གི་མིང་ཁོ་རང་ལྟ་ད་ཟེར། སིནྡྷུ་ཟེར། བོད་པ་གི་མིང་བཏགས་ན་སིནྡྷུ་ཟེར་བཏགས་རེད་བས། གངྒཱ་ཟེར་བཏགས་རེད་བས། པག་ཤི་ཟེར་དེ་འདྲ་བཏགས་རེད། བཏགས་མ་རེད། དེ་རྒྱ་གར་གི་མིང་རང་རེད། ཡིན་ན་རྒྱ་གར་གི་མིང་ལ་ལབ་ན་ཡང་འགྲིག་གི་མ་རེད། རྒྱ་གར་མང་པོ་རེད། ཡིན་ན་སྐབས་ཐོག་ག་རེད་ལབ་དུས་ཙམ་པ། རྒྱ་གར་ཁུ་ཤིང་གི་སྐབས་ཐོག་རྡོ་བ་གཅིག་ནས་ད་ཐོགས་ཤག་ཟེར། ནང་པ་འབྲེལ་བ་འདུག་བྱས་ཙང་ནང་པའི་ཡིག་ཆ་རྐྱང་རྐྱང་ལབ། ནང་པ་གི་ཐག་པ་ཆེན་པོ་ཟེར་དེ་ངས་ཁུངས་དེ་ཕྱོགས་གཅིག་རེད། དེ་ན། ད་ལྟ་ཁམས་པ་ཤི་ལབ་དུས་ང་ཚོ་བོད་ཀྱི་ཆུ་ཆེན་པོ་ཞིག་ཡིན་ཤག་བརྩི་གི་འདུག་དེ་ག་འདྲ་ལས་རེད་ཟེར་བ་རེད། དེ་ལས་དུས་ཙམ་པ་ཨ་ལས་ད་དེའི་ཡིག་ཆ་སྔ་ཤོས་དེ་ག་རེད་འདུག་ད་འཚོལ་དགོས་ར། ད་འདི་འགལ་བ་མི་འདུག་དེ་ཏག་ཏག་ང་སོབ་བྱས་སོང་ཟེར་ཆོག་ར། ད་དེའི་རྗེས་ལ་ཡ་ད་ཡིག་ཆ་དེའི་རྗེས་ལ་བོད་ཀྱི་ཆུ་ཆེན་པོ་ཞིག་ལ་ཁམས་པ་ཤི་ངོས་འཛིན་ག་འདྲ་བྱས་རེད། ད་ཡིག་ཆ་འཚོལ། ད་ཡ་དེ་གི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 ་འགྲོ་ར། བཙན་པོའི་སྐབས་སུ་ཡིག་ཆ་རྐང་གཅིག་རག་གི་མི་འདུག་ད་ག་བ་རག་རེད། བསྟན་པ་ཕྱི་དར་གི་སྐབས། ཕལ་ཆེར་ད་ལྟའི་བོན་གྱི་ཡིག་ཆ་གི་ནང་ནས་རག་གི་འདུག་ད་ཕྱིས་སུ་ང་ཚོ་ནང་པ་གི་ཡིག་ཆ་ནང་ལོགས་ནས་མངོན་པ་མཛོད་ཀྱི་འགྲེལ་བ་བོད་ཀྱི་བརྩམས་ཆོས་ཀྱི་འགྲེལ་བ་དེ་འདྲ་གི་ནང་ལ་ཡོད་རེད། ཕྱིས་སུ་བྱུང་བྱུང་ནང་ལོགས་ད་རྗེས་ལ་ད་དེ་ནི་ཁམས་པ་ཤི་བོད་ཀྱི་ཆུ་བོ་ཆེན་པོ་ཞིག་ངོས་འཛིན་བྱས་པ་མ་ཟད། ད་དུང་ཨ་ནི་ག་རེ་ཟེར་དགོས་རེད། དེ་ངོས་འཛིན་བྱས་པ་མ་ཟད་དེ་དང་འབྲེལ་ནས། ད་ཅིག་ཤར་ལྷོ་ནུབ་བྱང་རེད། ཁོ་ཁམས་པ་ཤི་ངོ་མ་ཡིན་ན་འདི་ཤི་རེད། གླང་གི་ཁམས་པ། གླང་ཆེན་ཁམས་པ། སེང་གེ་ཁམས་པ། རྟ་མཆོག་ཁམས་པ་ར། ཕྱིས་སུ་ད་ཁམས་པ་གི་སེམས་ཅན་དེ་ཡང་ད་མ་འདྲ་མ་འདྲ་བྱུང་རེད། ད་ཅིག་མ་ཤ་ཁམས་པ་ཟེར་ཡ་དེ་འདྲ་བྱུང་བ་རེད། ད་ལྟ་གི་ཁྱུང་གི་ཁམས་པ་ཟེར་ཡ་ད་འདྲ་མི་འདྲ་དེ་འདྲ་ཡང་བྱུང་བ་རེད། དེ་འདྲ་གི་ད་ཅིག་ཡོད་ར། ད་དེའི་རྙོག་དྲ་དེ་རྙོག་དྲ་ཟེར་ན་དེའི་ངོས་འཛིན་བྱེད་སྟངས་ཕྱི་ལ་སུ་བྱུང་ནས་ཨ་ནི་རྙོག་འཛིང་ཅན་ཆགས་རེད། ད་དེའི་སྒྲུབ་བྱེད་དེ་ད་འདི་ངས་བཤད་གི་ནང་བཞིན་ད། ངོ་མ་གི་དེ་ཡིག་ཆ་དེ་ཚོ་ནང་གསལ་པོ་གསལ་རྐྱང་བ་རེད། པག་ཤུ་ཟེར་ཡ་དེ་ག་རེ་རྟ་མཆོག་ཁམས་པ་རེད། དེ་ཤར་ཕྱོགས་ལ་འགྲོ་དགོས་རེད། ལབ་དགོས་ར། ད་ཕྱིས་སུ་ད་བོད་ཀྱི་ཆུ་བོ་ཆེན་པོ་ཞིག་ངོས་འཛིན་བྱས་ནོ་རྗེས་ལ་པག་ཤུ་གི་གཙང་པོ་དེ་རྟ་མཆོག་ཁམས་པ་རེད། རྟ་མཆོག་ཁམས་པ་དེ་བོད་ཀྱི་ཡར་ཀླུང་གཙང་པོ་ངོས་འཛིན་བྱས་ར། ཡིན་ནའང་ད་ངོ་མ་ཡིག་ཆ་མཐུན་གི་མ་རེད། ག་རེ་བྱས་མཐུན་གི་མ་རེད། ཡར་ཀླུང་གཙང་པོ་རྟ་མཆོག་ཁམས་པ་ནུབ་ཕྱོགས་ལ་འགྲོ་དགོས་རེད། རྟ་མཆོག་ཁམས་པ་ཤར་ཕྱོགས་ལ་འགྲོ་དགོས་རེད། དེ་ངོས་འཛིན་ཡིན་ནའང་ཕྱིས་སུ་ང་ཚོ་ངོས་འཛིན་བྱས་རེད། ཁྱེད་ཚོ་ངོས་འཛིན་གཉིས་དེ་ཧ་གོ་སོང་ན་དཀའ་ངལ་ཡོད་མ་རེད་ཟེར་གྱི་ར། འོ་དེ་རེད་ད། དེ་དེ་ཟེར་འགྲོ་ཡོད་གི་རེ་བ་ཡོད། དེ་འདྲ་ཅིག་ཡིན། ཐུགས་རྗེ་གནང་། འདི་འདྲས་བྱས་ནས་ང་ཚོ་དེ་རིང་གི་ཁ་ཤོ་རེད། ད་ལྟ་ཅིག་བོད་དོན་གོ་རྟོགས་ཀྱི་གཏམ་བཤད་ཀྱི་གཏམ་གླེང་གི་ལས་རིམ་འདི་དེ་རིང་གི་གཏམ་བཤད་འདི་འདི་འདྲས་བྱས་ནས་གྲུབ་པ་ཡིན། ཨ་ནི་ལྷ་མོ་ལགས་ཀྱིས་དེ་རིང་བརྗོད་གཞི་ཐོག་ལ་མང་བས་དངོས་གནས་ཅིག་གཏིང་ཟབ་པོ་ཞེ་པོ་ཅིག་མང་དམིགས་བསལ་གྱི་ང་ཚོའི་ཅིག་བོད་པའི་གི་སྲོལ་རྒྱུན་དང་འབྲེལ་བ་བཏགས་བྱས་ནས་མང་ཅིག་ཞེ་པོ་ཞིབ་ཚགས་པོ་དང་འདི་འདྲས་ཞེ་པོ་ཞིག་གསུངས་གནང་སོང་། ཨ་ནི་ངས་ཀྱི་ཐུགས་རྗེ་གནང་སོང་ལབ་ནས་ཞུ་ཡ་ཡིན། ཨ་ནི་མཐའ་དོན་འདི་ལ་ང་ཚོའི་ཅིག་བོད་ཀྱི་འགྲེམས་སྟོན་ཚན་པའི་གི་ད་ལྟ་འགན་འཛིན་སྟོབས་ལྡན་ལགས་ནས་ཅིག་གཏོང་མིན་ཙམ་གྱིས་ཨ་ནི་ལྷ་མོ་སྐྱབས་ལགས་ལ་ཐུགས་རྗེ་ལེགས་འབུལ་གྱི་མཚོན་དོན་ཆེད་དུ་དེ་རིང་ཅིག་ཕྱག་རྟགས་ཤིག་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་གནང་།